མིག་ཞེ་དྲག་མཐོང་གི་མི་འདུག་ཁོ་ཚོ་དེ་ནི་བློ་ཤུགས་ཆེ་རུ་གཏོང་ཡ་ཟེར་བ་ལ། བློ་ཆེ་བཏང་ཡ་བྱས་ནས་འོ་ད་དེ་དཀར་པོ་ཡིན་གྱི་རེད་ཅིག་མེད་འགྲོ། དེ་ལས་དཀར་བྱས་ནས། ཤུགས་ཆེ་དེ་ཡིན་གྱི་མ་རེད། ཕ་གིར་འདུག་ཕ་གིར་དཀར་པོ་དཀྱིལ་དེ་ལ་འདུག་དེ་ནང་བཞིན་གསལ་པོ་མེད། གཅིག་པ་རེད། གཅིག་པ་རེད། བློ་ཤུགས་ཆེན་པོ་འདུག་པ་མི་འདུག་ཨུ་ཚུགས་ཞུ་བཞག་འགོ་བཙུགས་བཞག་གསོལ་ཇ་གཞན་དག་དེ་ཅིག་ཟེར་མ་རེད། རེད། རྐུབ་བཀྱག་འདི་ཐོག་དང་ནི། ཟླ་བ་ལགས་སྒྲ་སླེབས་ཀྱི་འདུག་ཨ། སྐད་ཆ་བཤད་ས་དེ་མང་པོ་འདུག་ཨ། དེ་ཅི་མ་ཡོད་སོང་། གསར་འགོད་པ་མང་པོ་སླེབས་སོང་ད་ད་རེས། འགོ་བཙུགས་བཞག་ཐོག་མ་དེ་རིང་འདི་གཞི་རིམ་དང་བླངས་མི་མང་ལས་འགུལ་ཚོགས་པའི་གི་ཨ་ནི་གསར་འགོད་གསལ་བསྒྲགས་ལ་ཕེབས་མཁན་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་དེ་བཞིན་གྱི་ཨ་ནི་གསར་འགོད་པ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཡང་ང་ཚོའི་གི་ད་དེ་རིང་གི་མཛད་རིམ་ཁག་ཅིག་མར་སྙན་སྒྲོན་ཞུ་ཆོག་ག་བྱེད། དང་བླངས་མི་མང་ལས་འགུལ་ཚོགས་པའི་གསར་འགོད་གསལ་བསྒྲགས་ཀྱི་མཛད་རིམ་ཁག་གཤམ་གསལ། ཕྱི་ལོ་2025ཕྱི་ཟླ་7པའི་ཚེས་25ཉིན་མངའ་གཞུང་གསོལ་མགྲོན་ཁང་དུ་སྔ་དྲོའི་ཕྱག་ཚོད་10པའི་ཐོག་སྐུ་མགྲོན་རྣམ་པ་དང་གསར་འགོད་པ་རྣམས་ཚང་འཛོམས་གནང་སྟེ། བཞུགས་གྲལ་དུ་འཁོད་མཚམས་གསོལ་ཇ་དང་ཞལ་ཏོག་འདེགས་འབུལ་ཞུ་རྒྱུ་ཡིན། ཨ་ནི་གསོལ་ཇ་དེ་ཚོ་གྲ་སྒྲིག་གནང་རོགས་ཞུ། གསོལ་ཇ་དེ་ཚོ་བཀྱག་རོགས་གནང་། གཉིས་པ་དེ་ལ་དང་བླངས་མི་མང་ལས་འགུལ་ཚོགས་པའི་ཚོགས་གཞོན་གྱི་ཕྱག་རོགས་ངག་དབང་དཔལ་བཟང་ནས་གསར་འགོད་གསལ་བསྒྲགས་སྒྲོག་སྦྱང་གནང་རྒྱུ། གསུམ་པ་དེ་ལ་ཡང་ཨ་ནི་སློབ་སྟོན་པའི་ཚོགས་གཙོའི་ལས་རོགས་ཕུར་པ་དཔོན་ལགས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕུལ་བའི་ཁ་མཆུ་ཞུ་སྦྱོར་རྩ་རྫོགས་དང་འབྲེལ་བའི་གསལ་བཤད་གནང་རྒྱུ། བཞི་པ། རྒྱུན་ལས་འགོ་དཔོན་ཡོན་ཏན་རྒྱ་མཚོ་ལགས་ནས་དབུ་མའི་ལམ་གྱི་བྱུང་རབས་དང་འབྲེལ་བའི་དབུ་མའི་ལམ་གྱི་གྲུབ་འབྲས་ཇི་ཐོན་སྐོར་གསལ་བཤད་གནང་རྒྱུ། ལྔ་པ། ཚོགས་གཙོ་གཞོན་པ་བློ་བཟང་དཔལ་ལྡན་ལགས་ནས་ཐུགས་རྗེ་ཆེའི་གསུང་བཤད་གནང་རྒྱུ། ཆུ་ཚོད་12ཐོག་མཛད་སྒོ་གྲོལ་རྒྱུ་བཅས་ཀྱི་མཛད་རིམ་གཤམ་གསལ། གསོལ་ཇ་དེ་ཚོ། གསོལ་ཇ་མ་ར་དེ་དེ་མ་ཞུ་གི་ཞུ་གི་བྱེད་བྱ། གསོལ་ཇ་བྱེད་དོ། ག་ལེ་ག་ལེ་ལགས། སྔོན་ལ་ཡ་ད་ལྟ་ང་ཚོ་གི་དེ་རིང་གི་གསར་འགོད་གསལ་བསྒྲགས་ཀྱི་ནང་དོན་དུ་མ་སྙན་སྒྲོན་ཞུ་ཆོག་ག་ཅེ། དང་བླངས་མི་མང་ལས་འགུལ་ཚོགས་པ་ནས་ཕྱི་ལོ་2025ཕྱི་ཟླ་4པའི་ཚེས་11ནས་བཟུང་ཁེ་ན་ཌ་རང་བཙན་ཚོགས་ཆེན་ལ་མཉམ་ཞུགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ལ་ཟུར་ཟ་དང་འཁྱོག་བཤད། ཁྱད་གསོད་བྱེད་མཁན་གྱི་ལས་ཐོག་སྤྱི་འཐུས་རྣམ་པ་བདུན། བཅའ་ཁྲིམས་ལ་བརྩི་མེད་དང་། སྤྱི་འཐུས་ཀྱི་འོས་ཆོས་མ་ཚང་བའི་སྐོར་ཁྲིམས་ཞིབ་ཁང་ལ་སྙན་ཞུ་ཕུལ་བ་དང་། དེ་བཞིན་བཟང་སྤྱོད་ཀྱི་སྒོ་ནས་སྤྱི་འཐུས་རྣམ་པ་བདུན་དགོངས་ཞུ་དགོས་པའི་སྙན་སྐུལ་ཇི་ལྟར་ཞུས་ཀྱང་གསན་བཞེས་གཏན་ནས་མ་གནང་བར་བརྟེན། ཕྱི་ལོ་2025ཕྱི་ཟླ་5པའི་ཚེས་24ཉིན་གསར་འགོད་གསལ་བསྒྲགས་མ་ཞུ་ཐབས་མེད་བྱུང་བ་དང་། དུས་མཚམས་དེ་ནས་ཉིན་10འི་ནང་ཚུད་མཐའ་མའི་དགོངས་བཞེས་གང་ཡང་མ་གནང་ཚེ། ཁྲིམས་ཐོག་ནས་ཞུ་གཏུག་བྱ་རྒྱུ་ཞེས་གོ་སྐབས་ཕུལ་ཡང་། སྐབས་དེར་བརྡ་ལན་གང་ཡང་བྱུང་མེད་པ་བཅས་ལ་བརྟེན་ནས། སྤྱི་དམངས་གཏུག་བཤེར་ཁྲིམས་ལུགས་ཀྱི་དགོངས་དོན་གཞིར་བཟུང་ཕྱི་ལོ་2025ཕྱི་ཟླ་6པའི་ཚེས་4ཉིན་ནས་ཕྱི་ལོ་2025ཕྱི་ཟླ་7པའི་ཚེས་18བར། ཡིག་འབྲེལ་ཐེངས་11གི་ལམ་ནས་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་གི་སྙན་ཞུ་ཕུལ་ཡང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་ལས་ཁུངས་ནས་སྤྱི་དམངས་གཏུག་བཤེར་གྱི་འགྲོ་ལུགས་ཀྱི་ཁྲིམས་ཡིག་དོན་ཚན་13དང་24འགྲོ་དོན་འཐུས་ཚང་བྱུང་མེད་པ་ཁོ་ན་གསུངས་ནས་ཕྱིར་སློག་བྱས་པར་བརྟེན། དང་བླངས་མི་མང་ཚོགས་པའི་ངོས་ནས་གསར་འགོད་གསལ་བསྒྲགས་ཞུ་རྒྱུར། དང་པོ། སྤྱི་དམངས་གཏུག་བཤེར་ཁྲིམས་ཡིག་དོན་ཚན་13གྱི་འབྲུ་དོན་གཞིར་བཟུང་། ཁྲིམས་དོན་ཞུ་རྒྱུའི་སྙན་ཞུ་རིམ་པ་ཕུལ་བའི་ནང་དོན། སྐབས་16པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་གསུམ་དུས་གཅིག་ཏུ་གནས་དབྱུང་བཏང་བ་དང་། ཁྲིམས་དཔོན་རྣམ་གསུམ་བསྐྱར་དུ་ལས་གནས་ནས་ཕེབས་པར་གྲོས་ཚོགས་ཀྱི་ཡིག་ཆ་ཨང་39རྙེད་དེ། ལུགས་མཐུན་ངོས་བཞེས་མ་གནང་བ་དང་། ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་བགྲེས་ཡོལ་ཕེབས་རྗེས། སྐབས་17པའི་གྲོས་ཚོགས་ནས་དུས་ཐོག་འདེམས་བསྐོ་གནང་ཐུབ་མེད། ཁྲིམས་ཞིབ་པ་གཞན་གཅིག་སྟེ་སྐུ་ངོ་བསྟན་འཛིན་ལུང་རྟོགས་ལགས་ཁྲིམས་ཁང་ནང་བཙན་འཛུལ་བྱེད་མཁན་དང་ཁྲིམས་འཛུལ་རེད་ཅེས་གསུང་བ་ལ་སོགས་པའི་གྲོས་ཚོགས་ཀྱི་ཡིག་ཆ་ཨང་39པ་ལུང་དྲངས་ཏེ་དགག་བྱ་སྣ་ཚོགས་བྱས་པ་བཅས། གོང་གསལ་བྱུང་རིམ་དེ་དག་གི་རྐྱེན་པས་ཕྱི་ལོ་2025ལོའི་སྤྱི་འཐུས་གྲོས་ཚོགས་ཐེངས་དགུ་པའི་བར་ཆེས་མཐོའི་ཁྲིམས་ཞིབ་པ། གསུམ་བསྐོ་གཞག་གནང་ཐུབ་མེད་པ་མ་ཟད། གྲོས་ཚོགས་དང་སྤྱི་འཐུས་རྒྱུན་ལས་ནས་ཁྲིམས་ཞིབ་པ་སྐུ་ངོ་བསྟན་འཛིན་ལུང་རྟོགས་མཆོག་ཁྲིམས་མཐུན་ཡིན་པའི་ངོས་བཞེས་གནང་བའི་ཚད་ལྡན་ཡིག་ཆ་གང་ཡང་མེད་པ་ཡོངས་གྲགས་གནས་སྟབས། དེའི་རྐྱེན་པས་སྐབས་དེར་གུས་ཕྱག་གིས་སྙན་ཞུ་ཕུལ་ཡང་བདག་སྤྲོད་གནང་མཁན་མེད་པ་ས་རིས་ཐང་གསལ་རེད། གཉིས་པ། མི་མང་ནས་མཁྱེན་རྟོགས་སླད་སྤྱི་མང་གཏུག་བཤེར་གྱི་འགྲོ་ལུགས་ཀྱི་ཁྲིམས་ཡིག་དོན་ཚན་13དང་24ངོས་སྦྱོར་ཞུ་རྒྱུར། ཁྲིམས་ཡིག་དོན་ཚན་13པ། ཁྲིམས་ཞིབ་བྱ་རྒྱུ་གཞི་རྩའི་ཆ་རྐྱེན་ནང་གསེས་ག་པའི་དོན་ཚན་འདིའི་ནང་། ཀ་4པའི་ནང་གསེས་བཅས་པའི་ཆ་རྐྱེན་བྱ་ཡུལ་ནི། སྤྱིར་ཁག་འཇུག་གང་འདྲ་ཞིག་ཡིན་རུང་ཞུ་འབྱོར་བས་གང་སྔ་བྱ་རྒྱུར་འབད་བརྩོན་བྱེད་དགོས་པ་དང་། འོན་ཀྱང་རྩོད་གཞི་གང་དེ་བྱུང་བ་ནས་བཟུང་ཞུ་འབྱོར་བྱེད་པའི་བར་ཟླ་བ་8ལས་འགྱངས་ན་མི་འགྲིག་གལ་ཏེ་དེ་ལས་འགྱངས་པ་ཡིན་ན་གྱང་དོན་རྒྱུ་མཚན་དང་འབྲེལ་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་ཞུ་དགོས་པ་དང་། བཀའ་འཁྲོལ་ཞུ་ཉིན་དོ་བདག་དེར་ཁག་མེད་པའི་གནས་ཚུལ་བྱུང་བ་དང་། གྱོད་གཞིའི་ངོ་བོའི་ཆ་ནས་རང་མཚམས་ཀྱི་རྒྱུ་མཚན་གང་ཡང་མཐོང་ན། རྒྱུ་མཚན་གང་དེ་ཁྲིམས་ཞིབ་ཁང་གི་རྩ་འཛིན་འོག་བཞག་ཐོག་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་སྤྲོད་ཆོག་པ་ཡིན། དོན་ཚན་20པ། ཞུ་འབྱོར་དེབ་འགོད་ལྔ། ཞུ་འབྱོར་ཡིག་ཆར་ཁྲིམས་ལུགས་གང་རུང་ཞིག་མ་འགྲིག་པའི་ཞུ་རྩ་དེ་དེབ་འགོད་མ་བྱས་པར་ཕྱིར་སློག་བྱས་པ་ཞིག་ལ་ཞུ་འབྱོར་བའི་རྗེས་སུ་སླར་ཡང་ཞུ་འབྱོར་བྱས་ཏེ་ཁྲིམས་མཐུན་བྱེད་སྒོ་རྣམས་འགྲིག་ཡོད་ན་དེབ་འགོད་བྱས་ཆོག་པ་ཡིན། གོང་གསལ་འབྲུ་དོན་གཞིར་བཟུང་ཐོག་ཁྲིམས་དྲུང་ལས་ཁུངས་སུ་མགྲིན་པ་ས་བབ་ཀྱི་ཐོག་ནས་སྙན་ཞུ་ཐེངས་11ཕུལ་ཡང་ངོས་བཞེས་མ་གནང་བར་ཁྲིམས་ཡིག་དོན་ཚན་13དང་22ཀྱི་འབྲུ་དོན་བསྐང་ཐུབ་མིན་ལ་གསུངས་ཏེ་ཕྱིར་སློག་གནང་བྱུང་། གསུམ་པ། ཕྱི་ལོ་2024ཕྱི་ཟླ་བདུན་པའི་ཚེས་13ནས་ཚེས་15འི་བར་ཁེ་ན་ཌར་ལྐོག་ཚོང་བྱས་པའི་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་ནང་སྤྱི་འཐུས་རྣམ་པ་བདུན་སྐུ་མགྲོན་དུ་གཙོ་ཕེབས་གནང་ནས་གཞུང་མང་གཉིས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཁྱད་གསོད་དང་ཟུར་ཟ་འཁྱོག་བཤད་གནང་བ་དེ་ནི། བཅའ་ཁྲིམས་ཀྱི་ལེའུ་ལྔ་པ་དོན་ཚན་57པ་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར། སྤྱི་འཐུས་འོས་འདེམས་ཟིན་པའི་སྐྱེ་བོ་གང་ཞིག་བཅའ་ཁྲིམས་ཀྱི་དོན་ཚན་38པའི་ནང་གསལ་བའི་སྤྱི་འཐུས་ཀྱི་འོས་ཆོས་གང་རུང་མ་ཚང་བར་གྱུར་པའམ། སྤྱི་འཐུས་ལྷན་ཚོགས་ནས་འཕོ་འགྱུར་བྱ་རྒྱུ་རྩ་འབོར་གསུམ་ཆ་གཉིས་ཡན་གྱིས་ཐག་གཅོད་བྱུང་བ་བཅས་ཀྱི་སྐབས་སྐོར། རང་ཉིད་སྤྱི་འཐུས་ནས་འཕོ་དགོས་ཞེས་དང་། ཡང་གོང་གསལ་ལེའུ་ལྔ་པ་དོན་ཚན་38པ་སྤྱི་འཐུས་ཀྱི་འོས་གཞི་ཞེས་པའི་དོན་ཚན་8པ་དང་9པའི་ནང་དུ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་འོས་བསྡུའི་ཁྲིམས་ལུགས་སམ་ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ་ཞེས་གསལ་ཡོད་པ་ཞིག་ལ། སྤྱི་འཐུས་ཀྱི་ལས་འགུལ་དང་དམ་བཅའ་གནང་མཁན་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས་སྤྱི་འཐུས་ཀྱི་ལས་འགུལ་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་ཞུ་རྒྱུའི་དམ་བཅའ་དང་ཡོངས་སུ་འགལ་ཡོད། གཉིས་པ། བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་ཆེས་མཐོའི་ཁྲིམས་ཞིབ་ནས་གཏན་འབེབས་གནང་བའི་དབུ་མའི་ལམ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་བཞེད་གཞིས་བྱེས་བོད་མི་རྣམས་ནས་བརྒྱ་ཆ་69.60ལྷག་གིས་རྒྱབ་སྐྱོར་ཞུས་པ་དང་། བོད་མི་མང་ཆེས་མཐོའི་ཁྲིམས་ཞིབ། ཆེས་མཐོའི་གྲོས་ཚོགས་སམ་ཁྲིམས་བཟོ་ལྷན་ཚོགས་ནས་འོས་འདེམས་བྱ་མ་དགོས་པར་སྤྱི་མོས་ཀྱིས་ཡང་གཏན་འབེབས་གནང་བའི་སྲིད་བྱུས་དང་། སྤྱི་འཐུས་རྣམ་པ་བདུན་གྱིས་མཁྱེན་བཞིན་དུ་ཁྱད་གསོད་དང་ཁེ་ན་ཌར་ལྐོག་ཚོང་བྱས་པའི་རང་བཙན་ཚོགས་ཆེན་ཐེངས་བདུན་པ་ཟེར་བའི་ཚོགས་འདུའི་ཐོག་སྤྱི་འཐུས་ལས་ཐོག་དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་གཙོས། སྨོན་ལམ་མཐར་ཕྱིན་གཙོ་མགྲོན་དང་དེ་བྱིངས་སྤྱི་འཐུས་ལས་ཐོག་རྣམས་མཉམ་ཞུགས་བྱས་པ་མ་ཟད། དོན་དངོས་དང་མ་མཚུངས་པའི་དབུ་མའི་ལམ་གྱི་གྲུབ་འབྲས་མ་སོན་པའི་ལོ་རྒྱུས་གང་བྱུང་དུ་བཤད་དང་བཤད་བཞིན་རང་བཙན་གྱི་གཞུང་ཞིག་གསར་འཛུགས་བྱ་རྒྱུའི་ཡིད་བཟོ་བསྟན་པ་ལ་སོགས་པའི་གནང་ལམ་དེའི་རྐྱེན་པས་རང་རེའི་སྤྱི་ཚོགས་ནང་གི་ཅོལ་ཆུང་བསམ་མེད་ཁ་ཤས་ཀྱིས་བོད་རང་བཙན་ཁ་འཁྱེར་ནས་༸གོང་ས་མཆོག་ལ་མཚན་སྨད་སྒྲོ་སྐུར་རྒྱས་དུ་ཞུ་བ་མ་ཟད། མགོན་པོ་མཆོག་གི་སྐུ་ཕྱྭ་ལ་ཡང་ཇི་མི་སྙམ་པའི་ཐོག་མཐོ་འཚམ་བྱེད་རྒྱུའི་འཇིགས་སྐུལ་ཞུས་ཡོད་པའི་ཚད་དུ་སླེབས་ཡོད་པ་དེ་དག་ཆུ་མགོ་ནས་རྙོག་པ་ངན་འབྲས་ཡིན་པར་ས་རིས་ཐང་གསལ་དུ་བྱུང་ཡོད་སྟབས། ཁོང་རྣམ་པ་བོད་མི་མང་སྤྱི་འཐུས་ཀྱི་མཚན་གནས་བཞེས་རྒྱུའི་འོས་འཚམ་གཏན་ནས་མེད། བཞི་པ། གོང་གསལ་གྱི་གནད་དོན་དེ་དག་གཙང་སེལ་མ་བྱུང་བར་དེ་མུར་འཇོག་ཐབས་རྩ་བྲལ་སོང་། རྒྱ་བལ་གཉིས་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་པའི་དང་བླངས་མི་མང་ངོས་ནས་ མུ་མཐུད་ཁྲིམས་མཐུན་གྱི་ལས་འགུལ་སྤེལ་རྒྱུའི་གསར་འགོད་གསལ་བསྒྲགས་སུ་དང་བླངས་མི་མང་ལས་འགུལ་ཚོགས་པ་ནས་ཨ་ནི་རྐུབ་དེ་ལ་ཡ་ཁ་སྣོན་ཅིག་གང་ཡིན་ཟེར་ན་ང་ཚོ། འདི་གསར་འགོད་གསལ་བསྒྲགས་དེ་བྱེད་པའི་སྐབས་དེ་ལ་ཡ་མཐའ་མ་དེ་ནས་མ་ཨ་ནི་ཅིག་སྐབས་བབ་ཀྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ཚུད་བསྡད་པའི་ལས་ཐོག་མི་ཉུང་བ་ཅིག་གིས་ཨ་ནི་རང་བཙན་ཁ་ལ་འཁྱེར་བྱས་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་ཨ་ནི་ཁྱད་གསོད་བྱེད་ཡ་དེ་འདྲའི་གནད་དོན་ཐོན་ཡོང་དུས་ཙམ་པ་སོ་སོ་མ་བདེ་བ་ཅིག་དང་གཟུགས་པོའི་རྩ་བཞི་ཚང་མ་འཁྲུག་བྱས་ཅིག་ང་རྒྱལ་གྱི་རྣམ་པ་འདྲ་བོ་དེ་འདྲ་ཐོན་ཡོང་ཡ་དང་ཅིག་ལུས་པོ་འདར་ཡོང་ཡ་དེ་འདྲའི་རྣམ་པ་ཡོང་གི་འདུག་དེའི་ཐོག་ནས་སྤྱི་འཐུས་རྣམ་པ་ཚོས་དེའི་ཐོག་ལ་ཡ་དགོངས་བཞེས་ངེས་པར་དུ་གནང་དགོས་ཀྱི་རེད་ཟེར་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། གསོལ་ཇ་མཆོད་བཤམས། གསོལ་ཇ་མཆོད་བཤམས། གསོལ་ཇ་མཆོད། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་སྟོན་པ། འཕགས་མཆོག་སྤྱན་རས་གཟིགས་ལ་མཆོད་པ་འབུལ། ཨ་ནི་གསུམ་པ་དེ་ད་ལྟ་ང་ཚོ་སློབ་སྟོན་པ་ཚོགས་གཙོའི་ལས་ཚབ་ཕུར་བ་དཔོན་ལགས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཕུལ་བའི་ཁ་མཆུ་ཞུ་སྦྱོར་སྒྲོག་སྦྱང་དང་འབྲེལ་བའི་ཨ་ནི་གསུང་བཤད་གནང་རྒྱུ། གསལ་བཤད་གནང་རྒྱུ། ད་ད་རེས་དེ་ལ་དང་བླངས་མི་མང་ལས་འགུལ་ཚོགས་པ་གི་ངོས་ནས་གསར་འགོད་གསལ་བསྒྲགས་ཅིག་ཞུས་པ་རེད། དེའི་ཐོག་ལ་ཕེབས་པའི་གི་གཞོན་ནུ་གཙོས་པའི་དབུས་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་གསར་འགོད་པ་རྣམ་པ། དེ་བཞིན་དུ་ང་ཚོ་ད་ལྟ་དང་བླངས་མི་མང་ལས་འགུལ་ཚོགས་པ་གི་རྒྱུན་ལས་རྣམ་པ། དེ་ནས་ཚང་མ་འདི་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ངས་དེ་ནས་མཛད་རིམ་གཞིར་བཟུང་བྱས་ནས་ང་ཚོ་ད་བར་འདི་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྤྱི་ཟླ་5་པའི་ཏ་རིག་24་ནས་བྱས་ནས་ད་བར་འདི་ལ་ཡ་ཟླ་བ་གཅིག་དང་ཉི་མ་20་ཙམ་གྱི་རིང་ལ་ཞུ་གཏུག་བྱས་པའི་གི་མཐའ་མའི་གི་ག་རེ་ཟེར་ན། ཐེངས་མ་11་ཡར་ཞུ་མར་གནང་བྱས་པའི་གི་མཐའ་མའི་གི་མཇུག་སྡོམ་འདྲ་པོ་རེད། དེ་གི་ཐོག་ལ་ད་ང་ཚོ་ཁྲིམས་ཞིབ་ཁང་ལ་ག་རེ་ཞུས་པ་རེད། ག་རེ་གཏུགས་པ་རེད། སྤྱིར་བཏང་ད་ལྟ་དེ་ནི་མ་གསར་འགོད་གསལ་བསྒྲགས་ནང་ལ་ཞུས་ཡོད་རེད། རྣམ་པ་ཚོ་གིས་གསན་ཡོད་རེད། ཡིན་ན་ཡང་གཞི་རྩའི་གི་ཅིག་ང་ཚོའི་ཞུ་རྩ་ག་རེ་ཆགས་ཀྱི་ཡོད་རེད། ཁྲིམས་ཞིབ་ཁང་ལ་ག་རེ་ག་རེ་ཕུལ་ཡོད་རེད། འོ་དེ་ཚང་མ་གི་མཁྱེན་རྟོགས་ཀྱི་ཆེད་དུ་དེ་ནས་མར་སྒྲོག་སྦྱང་ཞུ་གི་ཡིན། མི་ཚེ་ད་བར་དུ་ལ་ཡང་ང་ཚོ་ཁྲིམས་ཞིབ་ཁང་ལ་ཅིག་སྤྱི་འཐུས་རྣམ་པ་བདུན་དང་མཉམ་དུ་ལ་ཡ་ཁ་མཆུ་ཅིག་འགྲོ་བསྡད་ཀྱི་ཡོད་པ་ཅིག་རེད། མི་ཚེ་ཅིག་གི་གཞི་རྩའི་ག་རེ་རེད། ཞུ་གཏུག་ག་རེ་བྱེད་ཀྱི་ཡོད། ག་རེ་གསུང་གི་ཡོད། ཞུ་གཏུག་བྱེད་ཡག་གི་རྒྱུ་མཚན་འདྲ་པོ་དང་ཆ་རྐྱེན་ག་རེ་ག་རེ་ཚང་གི་ཡོད་རེད། ཚང་གི་ཡོད་མ་རེད། དེ་ཚོ་གི་ཐོག་ལ་གསལ་པོ་མཁྱེན་གྱི་ཡོད་མ་རེད། ང་ཚོ་དེ་ཚོ་ད་ཅིག་ག་རེ་ཟེར་གི་རེད། འོ། འདུག་སེ་བྱས་བྱས་ཨ་ལེ་སྔོན་ལ་རྒྱ་འདྲ་བོད་འདྲ་འདྲ་པོ་མ་བྱས་པ་བྱས་འདུག་སེ་བྱས་ནས་བཞུགས་བསྡད་ཡོད་རེད། ད་ད་རེས་མཐའ་མ་འདི་ལ་ཡང་ང་ཚོ་ད་བར་འདི་ལ་ཞུ་གཏུག་བྱེད་བསྡད་ཡག་གི་ཁྲིམས་ཞིབ་ཁང་ལ་ཕུལ་ཡག་གི་རྒྱུ་མཚན་དེ་ཚོ་ག་རེ་ཡིན་མ་ཡིན་དེ་མ་ངས་མར་སྒྲོག་སྦྱང་ཅིག་ཞུ་ཆོག་པ་རྗེས་སུ་འོ་དེ་ཡིན། དེ་བྱེད་དུས་ང་ཚོ་ད་བར་དུ་ཕུལ་བསྡད་ཡ་སྤྱི་ཟླ་5་པའི་གི་ཏ་རིག་སྤྱི་ཟླ་6་པ་གི་ཏ་རིག་4་ནས་བྱས་ནས་འགོ་བཙུགས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕུལ་བསྡད་ཡ་གི་ཞུ་རྩ་ངོ་མ་དེ་འདི་རེད། དེ་ད་ལྟ་ངས་མར་ལྗགས་ཀློག་ཞུ་གི་ཡིན། དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ལྷན་རྒྱས་མཆོག་གི་ཞབས་དྲུང་དུ། གུས་ཞུ་སྦྱོར་བ་ཐུན་མོང་ནས་ཞུ་སྙིང་། ཞུ་སྙིང་ག་རེ་ཟེར་ན། རྡོག་རྡོག་འདྲ་པོ་དེ་ག་རེ་ཟེར་ན། བཅའ་ཁྲིམས་ལ་འགལ་བ་དང་སྤྱི་འཐུས་ཀྱི་འོས་ཆོས་མ་ཚང་བ། གྱོད་གཞི། གྱོད་གཞི་གི་འགོ་བརྗོད་མིང་འདི་ལ་བཅའ་ཁྲིམས་དང་། བཅའ་ཁྲིམས་ལ་བརྩི་མེད་དང་། སྤྱི་འཐུས་ཀྱི་འོས་ཆོས་མ་ཚང་བ་གྱུར་པ་ཟེར་འོ་འགོ་བརྗོད་དེ་ག་རང་རེད། ག་རེ་ཟེར་ན། ཞུ་སྦྱོར་འདེགས་སྐུལ་བྱེད་རྒྱུ་དེ་ལ་ཐོག་མ་དེ་ལ། ག་རེ་ཞུ་གཏུག་བྱེད་ཀྱི་ཡོད་མེད་དེ། ཁ་གསལ་པོ་བྱས་ནས་གོ་དགོས་ཀྱི་ཡོད་རེད། དེ་བྱེད་དུས་དེ་ལ་ག་རེ་ཟེར་ན། བཅའ་ཁྲིམས་ལ་བརྩི་མེད་དང་སྤྱི་འཐུས་ཀྱི་འོས་ཆོས་མ་ཚང་བ། འོ་དེ་གི་འོག་ལ་ནི་ང་ཚོ་ག་རེ་ཞུ་སྦྱོར་བ་ཐུན་མོང་ནས་ཞུ་སྙིང་། ཀ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ ཁྲིམས་ཁང་ཁྱབ་ཚད་འོག་ལ་གནས་ཡོད་པའི་གསལ་བཤད། ག་རེ་ཟེར་ན་ང་ཚོ་ཞུ་གཏུག་བྱེད་ཡ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྱབ་ཁོངས་ལ། ཁྲིམས་ཞིབ་བྱེད་ཡག་གི་ཁྱབ་ཁོངས་ལ་ཚུད་དུ་ཡོད་ཟེར། དེ་གི་རྒྱུ་མཚན་ག་རེ་ཡིན་ཟེར་ན། གུས་འབངས་དང་བླངས་མི་མང་ལས་འགུལ་ཚོགས་པའི་ཚོགས་མི་ཡོང་ཁུངས་ཨ་རི་དང་ཡུ་རོབ། རྒྱ་གར་དང་བལ་ཡུལ་བཅས་ནས་ཡིན་པ་དང་། ཚོགས་མི་རྒན་གྲས་རང་ལོ་93ཅན་གྱིས་སྣེ་ཁྲིད་པའི་གི་ཚོགས་མི་བརྒྱ་ཆ་90ཐམ་པ་རང་ལོ་60ཡན་ཡིན། གུས་དང་བླངས་མི་མང་ལས་འགུལ་ཚོགས་པའི་འཐུས་ཚབ་ཞུ་འབྱོར་བ་གསུམ་རྡ་ས་དང་མོན་པ་ཏི་བལ་ཡུལ་བཅས་ནས་ཡིན། ཁྲིམས་ཁང་རང་ལ་འགྲོ་མཁན་ང་ཚོ་མི་ལྔ་ཡོད། འོ་མི་ལྔ་བྱེད་དུས་འདི་ལ་རྡ་རམ་ས་ལ་ནས་མི་གསུམ། མོན་པ་ཏི་ནས་གཅིག་བལ་ཡུལ་ནས་གཅིག་འོ་འདུག་སེ་ཡིན། ཁ། གྱོད་ཡ་རྩོད་ལེན་པ་སྤྱི་འཐུས་རྣམ་པ་བདུན། བཞུགས་གནས་རྡ་རམ་ས་ལ་གངས་སྐྱིད་དུ་ཡིན། ག་གུས་དང་བླངས་མི་མང་ལས་འགུལ་ཚོགས་པའི་འཐུས་ཚབ་ཞུ་འབྱོར་བ་གསུམ། རྡ་ས་དང་མོན་པ་བལ་ཡུལ་བཅས་ནས་ཡིན། ང་གྱོད་གཞི་བའི་རྐྱེན་རྩ་འབྱུང་ས་དང་དུས་ཚོད་ཀེ་ན་ཌ་ཀྲོ་རོན་ཀྲོ། 2024ཕྱི་ཟླ་7པའི་ཚེས་12ནས། འོ་རེད་ད། 13ཡིན་སོང་། ཚེས་13ནས་མིག་གིས་ཡག་པོ་མཐོང་གི་ཡོད་རེད། ཚེས་13ནས་ཚེས་15བར་འཚོགས་པའི་རྒྱལ་སྤྱི་ཡི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པ། འོ་ཟེར་ཡ་དེ་རེད། ད་ང་ཚོ་གྱོད་རྩ་ངོ་མ་དེ་འབྱུང་ས་འོ་དུས་ཚོད་དང་དུས་ཚོད་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱི་ལོ་2025ཟླ་བ་7པའི་ཚེས་14ཉིན་ཡིག་ཆ་ཨང་ད་དེ་ད་རེས་མཐའ་མ་དེ་རེད། མཐའ་མ་དེ་ཡིག་ཆ་ཨང་། ཇ། གཅིག་ནང་ས་2025་26་59ནང་འཁོད་གཅིག་གུས་ཅག་གིས་ཕྱི་ལོ་2024ཟླ་བ་9པའི་ཚེས་10ཉིན་གྱི་ཡིག་ཨང་ABC374_4ནང་གསལ་ཡིན་ཟེར། དེ་ག་རེ་ལབ་དགོས་རེད་ཟེར་ན། གཞི་རིམ་མི་མང་གིས་2023ལོ་ལ་སྤྱི་ཟླ་9པ་ནང་ལ་སྤྱི་མོས་ཀྱི་གྲོས་ཆོད་ཅིག་བཞག་ཡོད་རེད། གྲོས་ཆོད་དེ་གི་ཡིག་ཆ་དེ་གི་ཨང་གྲངས་འདི་རེད། གྲོས་ཆོད་དེ་ནང་ལ་ག་རེ་གསལ་གྱི་ཡོད་རེད་ཟེར་ན། ཀེ་ན་ཌ་ཁ་པར་དེ་ནང་ལ་ཀེ་ན་ཌ་ཚོགས་འདུ་འགྲོ་མཁན་སྤྱི་འཐུས་བདུན་དེ་ཁྲིམས་ཐོག་ལ་སྐྱེལ་དགོས་ཀྱི་ཡོད་ཟེར། དེ་བཞག་ན་འགྲིག་གི་མེད་ཟེར་ནས་གཞི་རིམ་མི་མང་གིས་ཐོག་མ་གླེང་གཞི་དེ་རེད། འོ་དེ་བྱས་ཙང་ཨང་གྲངས་དེ་འོ་དེ་གི་ཨང་གྲངས་རེད། ཡིག་ཆ་དེ་གི་ཨང་གྲངས་རེད། ང་ཚོ་ཁྲིམས་ཞིབ་ཁང་ལ་ཕུལ་ཡོད་རེད། གཞི་རིམ་མི་མང་གི་རེ་འབོད་ཚོགས་ཆུང་གིས་སྤྱི་མོས་བསམ་འཆར་ནང་གསེས་ཁ་པའི་ནང་ཀེ་ན་ཌར་རང་བཙན་ཚོགས་འདུར་སྤྱི་འཐུས་ཉིན་བཞིན་དུ་ཚོགས་འདུར་ཕེབས་མཁན་རྣམ་པ་དགོངས་པ་ཞུ་དགོས་ཞེས་པར། ཁྲིམས་ཞིབ་ཁང་ལ་ཁ་མཆུ་ཞུ་གཏུག་གི་ཆ་རྐྱེན་དུ་འབྲེལ་བ་ལྟ་ཐབས་མེད། རྒྱུ་མཚན་ནི་སྐབས་དེ་དུས་ཁྱེད་ཅག་ཐུན་མོང་དང་། ཁྲིམས་རྩོད་པའང་གྱོད་ཡ་ངོ་ཚབ། གྱོད་ཡ་འཐུས་མི་བཅས་སུ་ཡིན་ནས་ཁྲིམས་ཞིབ་ཁང་ལ་སྙན་ཞུ་ཕུལ་བའི་གནས་ཚུལ་གང་ཡང་མི་འདུག་ཅེས་འཁོད་པར། དེ་ཁྲིམས་ཞིབ་ཁང་ང་ཚོ་ལ་ཡི་གེ་དེ་མ་གནང་གི་ཡོད་རེད། སྐབས་དེ་དུས་ལ་ཁྱེད་རང་ཚོ་གི་གྱོད་ཡ་དང་གྱོད་ཡ་ངོ་ཚབ་དང་ཡང་མིན་ན་སུ་ཡིན་ནའི་གཅིག་གི་ཁྲིམས་ཞིབ་ཁང་ལ་ཨ་ནི་དེ་འགྲིག་གི་མི་འདུག་ཟེར་ནས་སྐབས་དེ་དང་དུས་དེ་ལ་ཁྱོད་རང་ཚོ་གི་སྙན་ཞུ་ཕུལ་བཞག་ལས་རྩ་བ་ནས་མི་འདུག་དེ་བྱེད་དུས་དེ་ལ་ངོས་བཞེས་གནང་ཐུབ་ཀྱི་མི་འདུག་གསུངས་རེད། ད་དེ་གི་ཞུ་ལན་དེ་ལ་ང་ཚོ་ག་རེ་ཞུས་པ་རེད་ཟེར་ན། ཅེས་འཁོད་པར། སྐབས་དེར་སྐབས་16པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་གསུམ་དུས་གཅིག་ཏུ་གནས་དབྱུང་བཏང་བ་དང་། ཁྲིམས་དཔོན་རྣམ་གསུམ་བསྐྱར་དུ་ལས་གནས་སུ་ཕེབས་པ། གྲོས་ཚོགས་ཀྱི་ཡིག་ཆ་ཨང་39པ་རྙེད་དེ་ལུགས་མཐུན་ངོས་བཞེས་མ་གནང་བ། ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་བགྲེས་ཡོལ་དུ་ཕེབས་རྗེས་སྐབས་17པའི་གྲོས་ཚོགས་ནས་དུས་ཐོག་འདེམས་བསྐོ་གནང་ཐུབ་མེད་པ། ཁྲིམས་ཞིབ་པ་གཞན་གཅིག་དེ་སྐུ་ངོ་བསྟན་འཛིན་ལུང་རྟོགས་མཆོག་ལ་ཁྲིམས་ཁང་ནང་བཙན་འཛུལ་བྱེད་མཁན་དང་ཁྲིམས་འཛུལ་རེད་ཅེས་གསུངས་པ་ལ་སོགས་པའི་གྲོས་ཚོགས་ཀྱི་ཡིག་ཆ་ཨང་39ལུང་དྲངས་ཏེ་དགག་བྱ་སྣ་ཚོགས་གནང་བ་བཅས་གོང་གསལ་གྱི་བྱུང་རིམ་དེ་དག་གི་རྐྱེན་པས་ཕྱི་ལོ་2025ལོའི་སྤྱི་འཐུས་གྲོས་ཚོགས་ཚོགས་ཐེངས་དགུ་པའི་བར་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་གསུམ་བསྐོ་གཞག་གནང་ཐུབ་མེད་པ་མ་ཟད། གྲོས་ཚོགས་དང་སྤྱི་འཐུས་རྒྱུན་ལས་ནས་ཁྲིམས་ཞིབ་པ་སྐུ་ངོ་བསྟན་འཛིན་ལུང་རྟོགས་མཆོག་ཁྲིམས་མཐུན་ཡིན་པའི་ངོས་བཞེས་གནང་བའི་ཚད་ལྡན་ཡིག་ཆ་གང་ཡང་མེད་པའི་ཡོངས་གྲགས་གནས་སྟངས་དེ་ཡི་རྐྱེན་པས་སྐབས་དེར་གུས་ཅག་གི་སྙན་ཞུ་ཕུལ་ཡང་བདག་སྤྲོད་གནང་མཁན་མེད་པ་ས་རིས་ཐང་ས་དུ་ཡིན། ང་ཚོའི་རྒྱུ་མཚན་དེ་རེད། ཁོང་རྣམ་ཚོ་ག་རེ་ཟེར་ན། སྐབས་དེ་དུས་དང་ཡང་སྙན་ཞུ་མ་ཕུལ་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་གསུང་གི་རེད། ཁྲིམས་ཞིབ་ཁང་གིས་དེའི་རྐྱེན་གྱིས་ལེན་ཐུབ་ཀྱི་མི་འདུག་གསུང་གི་རེད། ང་ཚོའི་རྒྱུ་མཚན་ད་ལྟ་ངོ་མ་ཀློག་བསྡད་ཡ་དེ་རེད། དེ་སྐོར་ས་རིས་ཐང་ཚད་ཀྱི་གནས་ཚུལ་ཡོངས་གྲགས་རེད་མི་ཤེས་ཀྱི་ང་ཚོས་དེ་ནས་རྩོམ་བཞག་ཡ་དང་བཟོས་བཞག་ཡ་དང་། གང་བྱུང་མང་བྱུང་སྒྲུག་བཞག་ཡ་ཁྱོན་ནས་མ་རེད། ཡིན་ན་ལ། ད་དེ་ལ་བཀག་བྱས་ནས་ཀྱི་ཨ་ནི་ད་བར་དུ་ལ་ཉི་མ་ག་ཚོད་སླེབས་ཡོད་ན། ཉི་མ་45 46་ཙམ་གྱི་འགྲོ་གི་འདུག་ཁྲིམས་ཞིབ་ཁང་ལ་ཐེངས་མ་11་བཅར་ནས་ཀྱི་ཨ་ནི་མཐའ་མ་བཀའ་དེ་གནང་བསྡད་ཀྱི་ཡོད་རེད། ང་ཚོས་ཡ་དེ་ཞུ་བསྡད་ཀྱི་ཡོད་རེད། འོ་ད་དེ་རེད། ཁྲིམས་ཞིབ་ཁང་གི་ཁོ་རང་ཚོ་ཁྲིམས་ཁུངས་ཁྱབ་ཚད། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་13་དང་24་གཉིས་ལ་ལུང་དྲངས་བྱས་ནས་ཀྱི་ང་ཚོ་ལ་དགག་བྱ་དེ་གནང་བསྡད་ཀྱི་ཡོད་རེད། ང་ཚོ་གི་དངོས་ཡོད་གནས་ཚུལ་སྐོར་ཡ་ཞུ་གི་ཡོད་རེད། དེ་གཉིས་དེ་བར་ལ་འདི་ལ་ཨ་ནི་ད་ལྟ་ཁྲིམས་ཁུངས་ཁྱབ་ཚད་ནང་ལ་ཚད་དང་ལྡན་པ་བྱུང་མ་འདུག་ཚོ་ངོས་བཞེས་གནང་ཐུབ་མ་སོང་ཙང་དོན་དག་རྡོག་རྡོག་ངོ་མ་གཅིག་དེ་རེད། ད་དེ་ནི་ང་ཚོ་ག་རེ་ཞུས་པ་རེད་ཟེར་ན། ད་ཞུ་རྩ་ངོ་མ་དེ། ད་ཞུ་རྩ་ངོ་མ་ལ་སླེབས་ཀྱི་རེད། འདི་ག་རེ་ཟེར་ན་ཁྲིམས་ཁུངས་ཁྱབ་ཚད་ནང་ཚུད་དང་མ་ཚུད་དང་ང་ཚོས་ཞུ་ག་རེ་ཟེར་རེད། ཁ་མཆུ་གཏུག་ཡ་དེ་ཁ་མཆུ་དངོས་གཞིའི་འདེད་སྐུལ་གནང་ཐུབ་དང་མ་ཐུབ་ཀྱི་རྐྱེན་རྩ་དེ་གཉིས་ལ་ཐུག་པ་རེད་ཟེར་ད་གསལ་བཤད་ཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོ་ཡ་ཞུ་ཡ་དང་ཆ། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་9་ག་ནང་གསལ། རྩོད་གླེང་ནང་དགོས་གལ་ཆེ་བའི་དམིགས་བསལ་རྒྱུ་མཚན་ཡོད་ན་མ་གཏོགས། ཐོག་མའི་གཏུག་བཤེར་ས་གནས་ཁྲིམས་ཞིབ་ཁང་དུ་བྱ་དགོས། བྱ་རྒྱུ་གཙོ་འདོན་བྱེད་དགོས་ཞེས་གསལ་བ་ལྟར། དགོས་པ་རྒྱུ་མཚན་གལ་ཆེ་ཡོད་ན། མི་ཞིག་གིས་ས་གནས་ཁྲིམས་ཞིབ་ཁང་ལ་གཏུག་དགོས་རེད་ཟེར་གསུངས་ཡོད། དགོས་པ་རྒྱུ་མཚན་གལ་ཆེ་བ་ག་རེ་ཟེར་ན། འདི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་གཞིས་བྱེས་བོད་མི་ཡོངས་རྫོགས་ཀྱིས་དབུ་མའི་ལམ་ལ་རྒྱབ་སྐྱོར་ཞུ། བཀའ་སྤྱི་གཉིས་ཀྱི་གྲོས་ཚོགས་རིམ་པ་གི་ནང་ལོགས་འདི་ལ་གཏན་འབེབས་གནང་བཞག་ལ་གི་སྲིད་བྱུས་དེ་ད་དགོས་གལ་དེ་ལས་ཆེ་བ་ང་ཚོ་གི་འདི་དེ་ལས་གལ་ཆེ་བ་ཞིག་མཐོང་གི་ཡོད་མ་རེད། འོ་བྱས་ཙང་འོ་དེའི་གི་དེ་དང་འགལ་གི་འདུག་ཟེར་ནས་ང་ཚོ་ཞུ་གཏུག་རྒྱག་གི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་དགོས་པའི་རྒྱུ་མཚན་བཅའ་ཁྲིམས་ལེའུ་2་པ་ཆེས་མཐོའི་ཁྲིམས་ཞིབ་ཁང་ཨང་21་ནང་གསལ་དང་81། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཁྲིམས་ཡིག་ཁག་གི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་ལ་བརྟེན་པའི་རྩོད་གླེང་ཞེས་གསལ་བ་དང་། བཅའ་ཁྲིམས་ལེའུ་5་པ་38་ནང་གསེས་ཨང་8་པའི་འོས་བསྡུ་བའི་སྒྲིག་གཞི་དང་ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ་ཞེས་པའི་ནང་བོད་མི་ཡི་རྩ་དོན་དབུ་མའི་ལམ་གྱི་སྲིད་བྱུས་དེ་བཞིན་གྲོས་ཚོགས་རིམ་པས་གཏན་འབེབས་གནང་བ་དེ་ཁྲིམས་སྒྲིག་ནང་ཚུད་ཀྱི་ཡོད་མེད་སྐོར་གྱི་རྩོད་གླེང་དང་འབྲེལ་བའི་བཅའ་ཁྲིམས་ལེའུ་6་པ་དོན་ཚན་66་པ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་ཀ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་ལ་བརྟེན་པའི་རྩོད་གླེང་ཞེས་གསལ་བ་ལྟར་དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་བྱེད་ཀྱི་ཡོད། ང་ཚོ་རྒྱུ་མཚན་དེ་རེད། དེ་ལུང་དྲངས་ནས་ཀྱི་ཨ་ནི་ང་ཚོ་ཁྲིམས་ཞིབ་ཁང་ལ་ཞུ་རོགས་བྱེད་ཟེར་བའི་གཏུག་པའི་རྒྱུ་མཚན་དེ་ཡིན། དེ་གི་ཐོག་ལ་དམིགས་བསལ་གྱི་དགག་བྱ་གང་ཡང་གནང་ཡོད་མ་རེད། ད་གང་ལྟར་ཁྲིམས་ཁུངས་ཁྱབ་ཚད་འགྲིག་གི་མི་འདུག་སོགས་བྱས་ནས་དེ་གི་ནི་དགག་བྱ་གནང་དེ་རེད། ཞུ་དོན་དང་པོ་བཅའ་ཁྲིམས་ལེའུ་5་པ་དོན་ཚན་57་པ། སྤྱི་འཐུས་བྱེ་བྲག་པ་འཕོ་འགྱུར། སྤྱི་འཐུས་སུ་འོས་འདེམས་བྱས་པའི་སྐྱེ་བོ་གང་ཞིག་བཅའ་ཁྲིམས་འདི་ཡི་དོན་ཚན་38་གསལ་བའི་སྤྱི་འཐུས་ཀྱི་འོས་ཆོས་གང་རུང་མ་ཚང་བར་གྱུར་པའམ། སྤྱི་འཐུས་ལྷན་ཚོགས་ནས་འཕོ་འགྱུར་བྱ་རྒྱུར་རྩ་འབོར་གསུམ་ཆ་གཉིས་ཡན་གྱི་ཐག་གཅོད་བྱུང་བ་བཅས་ཀྱི་སྐབས་རང་ཉིད་སྤྱི་འཐུས་ནས་འཕོ་དགོས་ཞེས་དང་། ཡང་གོང་གསལ་ལེའུ་5་པ་དོན་ཚན་38་པ། སྤྱི་འཐུས་ཀྱི་འོས་ཆོས་ཞེས་པའི་ནང་གསེས་ཨང་8་པ་དང་9་པའི་ནང་དུ། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་འོས་བསྡུ་བའི་ཁྲིམས་ལུགས་སམ་ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ་ཞེས་ས་རིས་ཐང་གསལ་དུ་ཡོད་པ་ཞིག་ལ། བཅའ་ཁྲིམས་ལ་རྩིས་མེད་བཏང་ནས། ལས་ཐོག་སྤྱི་འཐུས་རྣམ་པ་རང་བཙན་ཚོགས་ཆེན་གྱི་གཙོ་མགྲོན་ལ་ཞུགས་པ་དེ་སྤྱི་འཐུས་ཀྱི་ལས་ཁུར་དམ་བཅའ་ནང་གསལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས་སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་ཞུ་རྒྱུ་བའི་དམ་བཅའ་དང་ཡོངས་སུ་འགལ་ཡོད་པ་རེད། ད་དེ་ངས་འདུག་ཚུགས་པ་ཀློག་བཞག་ན་རྣམ་པ་ཚོ་གིས་ཕལ་ཆེར་མཁྱེན་བསྡད་ཀྱི་རེད། ཡིན་ན་ཡང་ང་ཚོ་ད་ལྟ་ཐད་གཏོང་དེ་ཕྱི་དྲ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་གསུམ་བྱས་པ་ཅིག་གི་ཚང་མ་འདི་གི་ནང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་བྱེད་དུས་གཞི་རིམ་མི་མང་གི་སྐད་ལ་ཡང་མ་ཀློག་བཞག་རེད་ཚོ་ག་རེ་ག་རེ་ཡིན་དོན་དག་ངོ་མ་དབུ་མ་ཚུགས་མཁན་ཏན་ཏན་ཡོང་སྲིད་ཀྱི་རེད། དེ་འདྲ་བྱས་ཙང་ག་རེ་ཟེར་ན་ང་ཚོས་ག་རེ་ཞུ་གི་ཡོད་རེད་ཟེར་ན། བཅའ་ཁྲིམས་དང་འགལ་ཡོད་རེད། སྤྱི་འཐུས་ཁོ་རང་ཚོ་གི་དམ་བཅའ་དང་འགལ་ཡོད་རེད་ཟེར་ནས་ ཨ་ནི་དེ་ནང་གལ་ཆེ་ཤོས་ཅིག་ལ་བཅའ་ཁྲིམས་རིན་པོ་ཆེ་ལ་རྩིས་མེད་བཏང་པ་རེད། འགལ་ཡོད་རེད་ཟེར་ང་ཚོ་དེ་ཞུ་གི་ཡོད་རེད། དེ་ང་ཚོ་ད་ག་ཚོད་ཀྱི་ཀྲོང་ལུང་པ་ལ་ལ་ཅིག་བཤད་བསྡད་པ་དང་ངོ་དེབ་ནང་ལ་བཤད་བསྡད་པ་ནང་དང་ཡང་དེ་འདྲ་སྐད་འཕྲིན་དེ་འདྲ་ནང་ལ་རྩིས་རྒྱག་བསྡད་པ་ནང་བཞིན་མ་རེད། ང་ཚོ་ཁྲིམས་དང་ལམ་དང་ལུགས་སྲོལ། ལྷག་པར་དུ་བཅའ་ཁྲིམས་རིན་པོ་ཆེ་གཙོ་བོ་ལ་བཞག་ནས་ཡིན་པའི་ལུང་དྲངས་པ་རྐྱང་རྐྱང་ཡིན། དེ་བྱེད་དུས་འདི་ལ་ཨ་ནི་ཁོང་རང་ཚོ་གི་དམ་བཅའ་དང་ཡང་འགལ་དུ་ཡོད་རེད། ག་རེ་རེད། བཅའ་ཁྲིམས་རིན་པོ་ཆེ་ལ་ཡིད་ཆེས་བློ་གཏད་ཀྱི་དམ་བཅའ་འབུལ་གི་ཡིན་ཟེར་ནས། ཨ་ལེ། ཐ་མ་ཐ་མ་འདི་ལ་ཁོ་རང་ཚོ་གི་དམ་བཅའ་འདི་བཅའ་ཁྲིམས་རིན་པོ་ཆེ་ལ་ཡིད་ཆེས་བློ་གཏད་བྱེད་ཀྱི་ཡིན་ཟེར་ཡ་དེ་རེད། བཅའ་ཁྲིམས་རིན་པོ་ཆེ་ལ་ཡིད་ཆེས་བློ་གཏད་བྱེད་ཀྱི་ཡོད་མ་རེད། བཅའ་ཁྲིམས་རིན་པོ་ཆེ་གི་ནང་གི་དོན་ཚན་56་དང་38་དང་འགལ་གྱི་ཡོད་རེད། ལྷག་པར་དུ་བཅའ་ཁྲིམས་རིན་པོ་ཆེ་གི་ནང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་དགོངས་ལ་བརྩི་བཀུར་ཞུ་བྱས་ནས་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡ་དེ་བཅའ་ཁྲིམས་རིན་པོ་ཆེ་གི་འགོ་བརྗོད་ཁོ་རང་རང་ལ་༸སྐྱབས་མགོན་རིན་པོ་ཆེ་ཨ་ནི་ལམ་སྟོན་པ། བོད་མི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལམ་སྟོན་པ་ཡིན་ཟེར་བཅའ་ཁྲིམས་ཁོ་རང་རང་ཡོད་པ་རེད། ཨ་ནི་དེ་ལས་བརྩི་གི་མི་འདུག་བ། འོ་བྱས་ཙང་མདོར་བསྡུས་ན་ཁོ་རང་ཚོ་དམ་བཅའ་དང་འགལ་སོང་ཟེར་ང་ཚོ་དེ་ཞུས་པ་རེད། ཞུ་དོན་གཉིས་པ། བོད་མི་ཡི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་ཆེས་མཐོའི་གྲོས་ཚོགས་ནས་གཏན་འབེབས་གནང་བའི་དབུ་མའི་ལམ་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་རླབས་ཆེན་དགོངས་གཞི་ལ་གཞིས་བྱེས་མི་མང་བརྒྱ་ཆ་64་དང་ཚེག་60་ལྷག་གིས་རྒྱབ་སྐྱོར་ཞུས་པ་དང་། བོད་མི་མང་སྤྱི་འཐུས་གྲོས་ཚོགས་སམ་ཁྲིམས་བཟོ་ལྷན་ཚོགས་ནས་འོས་བསྡུ་བྱེད་མ་དགོས་པར་སྤྱི་མོས་ཀྱིས་ཡང་ཡང་གཏན་འབེབས་གནང་བའི་སྲིད་བྱུས་ལ། སྐབས་17་པའི་ཁོ་རང་ཚོ་ལས་ཐོག་འདི་རེད། ད་སྐབས་17་པའི་སྤྱི་འཐུས་རྒྱུན་ལས་ནས་ཁྱད་བཞིན་ཁྱད་གསོད་ཀྱིས་ཕྱི་ལོ་2023་ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐོང་ཚོགས་བྱས་པའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པར་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཏུ་སྤྱི་འཐུས་སྲི་ཐར་ཚུལ་ཁྲིམས་ཅན་བཏང་གནང་མཛད་པ་དང་། ཕྱི་ལོ་2024་ལོར་ལས་ཐོག་སྤྱི་འཐུས་ཉུང་ཤས་ཤིག་གིས་ལྷན་ཚོགས་ཀྱི་གྲོས་ཆོད་བཞག་པའི་དབུ་མའི་ལམ་ལ་རྩིས་མེད་གནང་སྟངས་དེ་དག་རྒྱ་ཡན་དུ་སོང་སྟེ། ཕྱི་ལོ་2024་ལོའི་སྤྱི་ཟླ་བདུན་པའི་ནང་ཀེ་ན་ཌར་སྐོང་ཚོགས་བྱས་པའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པ་ཟེར་བའི་ཚོགས་ཐོག་སྤྱི་འཐུས་ལས་ཐོག་དགེ་བཤེས་སྨོན་ལམ་མཐར་ཕྱིན་གཙོ་མགྲོན་དུ་བྱས་ཏེ་སྤྱི་འཐུས་ལས་ཐོག་བདུན་མཉམ་ཞུགས་བྱས་པ་མ་ཟད། དོན་དངོས་དང་མ་མཚུངས་པའི་དབུ་མའི་ལམ་ལ་གྲུབ་འབྲས་མ་སོན་པའི་ལོ་རྒྱུས་གང་བྱུང་དུ་གཏམ་བཤད་དང་འབྲེལ། རང་བཙན་གྱི་གཞུང་ཞིག་གསར་འཛུགས་བྱ་རྒྱུ་ཡོད་བཟོ་བསྟན་པ་ལ་སོགས་པའི་གནང་སྟངས་དེ་ཡིས་རྐྱེན་པས་རང་རེའི་སྤྱི་ཚོགས་ནང་གི་ཅོལ་ཆུང་བསམ་མེད་ཁ་ཤས་ཀྱིས་བོད་རང་བཙན་ཁ་ལ་ཁྱེར་ནས་༸གོང་ས་མཆོག་ལ་མཚན་སྨད་སྒྲོ་སྐུར་བྱུང་རྒྱལ་དུ་ཞུས་པ་མ་ཟད། མགོན་པོ་མཆོག་གི་སྐུ་ཕྱྭ་ལའང་ཇི་མི་སྙམ་པ་ཐོ་ཙམ་འགྱུར་བའི་འཇིགས་སྐུལ་ཞུ་ནུས་པའི་ཚད་དུ་སླེབས་པ་དེ་དག་ཆུ་མགོ་ནས་རྙོག་པའི་ལས་ངན་འདི་ཡིན་པར་ས་རིས་ཐང་གསལ་དུ་གྱུར་ཡོད་སྟབས། ཁོང་རྣམ་པ་ཚོ་བོད་མི་མང་སྤྱི་འཐུས་ཀྱི་མཚན་གནས་བཞེས་རྒྱུར་འོས་འཚམ་གཏན་ནས་མི་འདུག་ཅེས་ཞུ་རྒྱུ་དང་། སྤྱི་འཐུས་ཀྱི་ལས་གནས་ནས་བཟང་སྤྱོད་ཀྱི་དགོངས་ཞུ་གནང་སྐྱོང་ཡོང་བ་ཞེས་ཕྱི་ལོ་2025་ལོའི་སྤྱི་ཟླ་4་པའི་ཚེས་11་ཉིན་སྙན་ཞུ་ཕུལ་བ་དེར་ད་བར་ཉིན་གྲངས་35་སོང་རིང་འདི་ཡིན་བཀའ་ལན་གང་ཡང་མ་གནང་བར་བརྟེན། ད་ལན་ཕྱི་ལོ་2025་ཟླ་བ་5་པའི་ཚེས་24་ཉིན་གསར་འགོད་གསལ་བསྒྲགས་མ་ཞུས་ཐབས་མེད་བྱུང་བ་དང་། དུས་མཚམས་དེ་ནས་ཉིན་10་ཡི་རིང་། ཉིན་10་པའི་ནང་ཚུད་མཐའ་མའི་དགོངས་གཞི་གང་ཡང་མ་གནང་ཚེ་ཁྲིམས་ཐོག་ནས་ཞུ་གཏུག་བྱ་རྒྱུ་ཞེས་གོ་སྐབས་ཕུལ་ཡང་ད་བར་བརྡ་ལན་གང་ཡང་མ་བྱུང་། ཁྲིམས་གཏུག་མ་བྱས་གོང་ལ་བྱེད་སྒོ་ཚང་མ་ཚང་དགོས་ཀྱི་ཡོད་ཟེར་ཁྲིམས་ཡིག་ནང་ཡོད་རེད། ང་ཚོ་ཉི་མ་35་ཕུལ་བ་རེད། དེ་གི་རྗེས་ལ་ཡང་བསྐྱར་གསར་འགོད་གསལ་བསྒྲགས་བྱས་ནས་ཉི་མ་10་ཕུལ་བ་རེད། ཨ་ལེ་ཡང་ཡང་ཁྱོན་ནས་མ་གནང་རེད། ཁྱོད་རང་རྡོག་ཡུག་རང་རེད། དེ་བྱས་ཙང་ང་ཚོ་ཁྲིམས་གཏུག་བྱས་པ་རེད། འོ་དེ་ཞུ་གི་ཡོད་རེད། ཁྲོ་ཐུང་ཉི་མ་45་གི་གོ་སྐབས་ཕུལ་ཡིན་ཟེར། སྤྱི་ཟླ་4་པའི་གི་ཏ་རིག་11་ནས་འོ་འགོ་བཙུགས་ནས་གི་ཁོ་རང་ཚོ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་རོགས་བྱེད་དུ་འབོད་སྐུལ་ཞུས་པ་རེད། དེ་ཉི་མ་35་ང་ཚོ་གོ་སྐབས་ཕུལ་བ་རེད། འོ་དེ་རེད། འོ་གོང་དུ་ཞུ་དེ་ཡ་དོན་དག་དེ་རེད། དེ་ནང་ནས་ག་རེ་རེད་ཟེར་ན། གཅིག་མི་མང་གི་མཁྱེན་དགོས་ཡ་གཅིག་གལ་ཆེ་ཤོས་གཅིག་ག་རེ་རེད་ཟེར་ན། ཨ་ནི་རང་བཙན་གྱི་ཁ་ལ་ཁྱེར་བྱས་ནས་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་སྒྲོ་སྐུར་ཞུ་ཡ་དང་ཟུར་ཟ་ཞུ་ཡ་དང་ཁྱད་གསོད་ཀྱི་དབུ་མའི་ལམ་ལ་ཁྱད་གསོད་ཀྱི་རྣམ་པ་མང་པོ་ཅིག་བསྟན་ཙང་། ཨ་ནི་གནས་ཚུལ་མང་པོ་ཅིག་བར་ལམ་ང་ཚོ་སྤྱི་ཚོགས་ནང་ལྷག་ཡོད་རེད། ཚང་མ་གི་མཁྱེན་གྱི་རེད། ད་དེ་ཚང་མ་གི་མཁྱེན་གྱི་རེད། ཨོ་སི་ཀྲི་ལི་ཡ་ནས་འགོ་བཙུགས་ནས་གི་སླེབས་སོང་བ། ཨོ་སི་ཀྲི་ལི་ཡ་ནས་ད་སྐྱབས་མགོན་རིན་པོ་ཆེ་ཀྲུང་དབྱང་གི་འབོད་སྒྲ་རྒྱབ་མཁན་གྱི་མི་གཅིག་ཐོན་པ་རེད། ཉེ་བའི་ཆར་ལ་ཨ་རི་ལ་ཡང་མི་གཅིག་གིས་ག་ ག་རེ་ལབ་དགོས་རེད་ཟེར་ན། རང་བཙན་ལེན་དགོས་ན་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་དགོས་ཀྱི་རེད་ཟེར་ནས། ད་དགོངས་པ་རྫོགས་དགོས་ཀྱི་རེད་དེ་ངའི་སྐད་རེད། ད་ངའི་སྐད་རེད་མི་ཚོ་མི་དེ་གི་ཤི་དགོས་ཀྱི་རེད་ལབ་ཀྱི་འདུག་འོ་དེ་རེད། ངའི་དགོངས་པ་རྫོགས་དགོས་ཀྱི་རེད་ཟེར་དེ་ངས་གི་ཞུ་གི་ཡོད། འོ་འདུག་སེ་བྱས་ནས་བཤད་ཀྱི་ཡོད་རེད། ད་ལྟ་ཡང་སྤྱི་ཚོགས་ནང་ལ་དེ་འགྲོ་དང་འགྲོ་བཞིན་པ་རེད། འོ་དེ་བྱེད་དུས་དེ་ལ་དེ་ཏོག་ཙམ་གསལ་ཁ་བསྟན་ནས་ཞུ་ན་བསམ་སོང་། དོན་དག་གཅིག་དེ་རེད། དེ་ནས་ཁྲིམས་ཞིབ་ཁང་ལ་ཞུ་དོན་གསུམ་པ་དེ། དབུ་མའི་ལམ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་རླབས་ཆེན་པོའི་དགོངས་གཞི་ལ་བོད་གཞིས་བྱེས་གཉིས་ཀྱི་མི་མང་གིས་མང་མོས་གོང་བཀུར་ཞུས་པའི་རྨང་གཞི་ཡི་ཐོག་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱིས་ཡང་ཡང་སྤྱི་མོས་གཏན་འབེབས་གནང་བའི་གྲོས་ཆོད་དང་སྲིད་བྱུས་གོང་ན་མེད་པ་ཞིག་ཡིན་པའི་བྱུང་རབས་སྙིང་བསྡུས་ཤིག་གཤམ་དུ་འབུལ་ལམ་ཞུ་རྒྱུར། ད་ལྟའི་དབུ་མའི་ལམ་གྱི་བྱུང་རབས་དང་ལོ་རྒྱུས་དེ་ཚོ་ནི་ང་ཚོ་ཡར་ཁྲིམས་ཞིབ་ཁང་ལ་ཡང་བསྐྱར་ཡར་གསལ་འདེབས་ཞུས་པ་རེད། ད་དེ་ངས་མ་གཅིག་ཀློག་དགོས་དེ་ལས་ཡིན་ན་ལ་དུ་བ་དབུ་མའི་ལམ་གྱི་ག་འདྲ་ག་འདྲ་ཡིན་མིན་ག་རེ་ག་རེ་དབུ་མའི་ལམ་གྱི་གྲུབ་འབྲས་མ་ཐོན་པའི་ཟེར་གྱི་ཡོད་ར། ཁོ་ཚོ་འོ་དེ་ལ་ལན་དེ་ཁོ་རང་གི་མ་གསུང་གི་རེད། ཡིན་ན་ཡང་ངས་དེ་རིང་མ་ཁ་ཐུག་མ་ཀློག་ཆོག་པ་བྱེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་1997ཟླ་བ་9པའི་ཚེས་18ཉིན། སྤྱི་མོས་གྲོས་ཆོད་ཀྱི་ལམ་ནས་སྙན་སེང་ཞུས་པ་དང་1988 ཕྱི་ཟླ་6པའི་ཚེས་6ནས། མ་རེད་ཨ། ཕྱི་ལོ་1994དང་99བཅས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པའི་བོད་ཀྱི་ཆབ་སྲིད་ལམ་ཕྱོགས་ག་འདྲ་ཞིག་ཏུ་འགྲོ་རྒྱུ་བའི་སྐོར་མང་མོས་ཐག་གཅོད་འོས་བསྡུ་གནང་རྒྱུ་བའི་ལམ་སྟོན་མཛད། གཉིས་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་1997ཟླ་བ་9པའི་ཚེས་18ཉིན་སྤྱི་མོས་གྲོས་ཆོད་ཀྱི་ལམ་ནས་སྙན་སེང་ཞུས་པ་དང་1988 ཕྱི་ཟླ་6པའི་ཚེས་6ནས་ཉིན་4ཡི་རིང་བོད་མི་མང་སྤྱི་འཐུས་རྣམ་པ་དང་བཀའ་བློན་རྣམ་པ། གཞུང་ཞབས། བོད་མིའི་ཟློས་གར་ཡོངས་རྫོགས་ཀྱི་ས་གནས་འགོ་འཛིན་དང་མི་མང་འཐུས་མི། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། བོད་ནས་གསར་དུ་འབྱོར་བའི་འཐུས་མི། དམིགས་བསལ་མགྲོན་འབོད་གནང་བའི་མི་སྣ་ཡོད་པའི་གལ་ཆེ་བའི་ཚོགས་ཆེན་སྐོང་ཚོགས་ཐོག་གོ་བསྡུར་སྦྱང་བཤད་གནང་མཐར་ཚང་མས་གོང་གསལ་གྲོས་ཆོད་ལ་བརྒྱ་ཆ་64དང་ཚེག་60བརྒལ་བའི་རྒྱབ་སྐྱོར་ཞུས། གསུམ་པ། ཕྱི་ལོ་1998ལོར་མང་ཚོགས་ཀྱི་མང་མོས་དང་སྤྱི་མོས་ཀྱི་སྤྱི་ལྷན་གྱི་སྤྱི་མོས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུ་དོན་ལ་༸གོང་ས་༸སྐྱབས་མགོན་ཆེན་པོས་ལོ་དེ་བའི་གསུམ་དུས་གསུང་འཕྲིན་ནང་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་མཛད་རྒྱུ་བའི་གསལ་བསྒྲགས་བསྐྱངས། དུས་མཚུངས་གྲོས་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཏན་འབེབས་གང་གནང་ལ་མང་མོས་ཐག་གཅོད་འོས་བསྡུ་བའི་ལམ་ནས་གཏན་འབེབས་བྱུང་བ་དང་ནུས་མཚུངས་བརྩི་བཀུར་ཞུ་རྒྱུ་མ་ཟད། ༸གོང་ས་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་གནང་རྒྱུ་བའི་གསལ་བསྒྲགས་བསྐྱངས་གནང་མཛད། བཞི་པ། ཕྱི་ལོ་2010ལོ་ཡི་སྤྱི་ཟླ་3པའི་ཚེས་20ཉིན་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱིས་བཞག་པའི་སྤྱི་མོས་གྲོས་ཆོད་ནང་གྲོས་ཆོད་སྣོན་མར་བསྐྱར་དུ་མཇུག་སྣོན་དང་འབྲེལ་༸གོང་ས་མཆོག་གིས་ཐག་གཅོད་དང་ཕྱག་བསྟར་གང་གནང་བ་ལ་གྲོས་ཚོགས་ཀྱིས་མོས་མཐུན་མཐའ་གཅིག་ཏུ་ཞུ་རྒྱུ་གསལ་བ་ལས་ལྷག་པའི་གྲོས་ཚོགས་ཀྱི་གཏན་འབེབས་གནང་ལམ་གཞན་ཞིག་མེད་པ་ཚང་མས་མཁྱེན་རྟོགས་ཐུབ་དགོས་ངེས་ཤིག་རེད། ཞུ་དོན་བཞི་པ། ཕྱི་ལོ་2012སྐབས་14པའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་9པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོས་བསྩལ་བའི་འཚམས་འཕྲིན་དང་འབྲེལ་བའི་གྲོས་ཆོད་ཀྱི་གྲོས་ཆོད་ཡིག་ཆ་ཨང་63པའི་གྲོས་ཆོད་དོན་ཚན་བཞི་ཅན་དུ། གཅིག་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་གནས་ཚད་དང་སྤུས་ཀ་གོང་འཕེལ་ཆེད་རང་ནུས་གང་ཡོད་ལྷག་བསམ་ཟོལ་མེད་ཀྱིས་འབད་འབུངས་ཞུ་རྒྱུ་དང་། ད་བར་ང་ཚོས་བསམ་སྤྱོད་ཀྱི་ནུས་པས་མ་འདང་བའི་རྟོག་ཞིབ་པའི་འཇུག་ལྡོག་ནོར་བ་ཐམས་ཅད་ལ་བཟོད་གསོལ་ཞུ་བ་དང་ཆབས་ཅིག་མཐོལ་བཤགས་ཞུ་རྒྱུ་དང་། འབྱུང་འགྱུར་སྒེར་འཁོན་ཕྱོགས་འཐེན་རིགས་སྤངས་ཏེ་མང་ཚོགས་ལ་འགན་འཁུར་བའི་ཐོག་ནས་སྤང་བླང་འཛོལ་མེད་ཞུ་རྒྱུ་ཡིན། གཉིས་པ། བོད་རྒྱ་འབྲེལ་མོལ་གྱི་ལས་རིམ་ནང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་གནང་བའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་ཀྱི་བསམ་འཆར་དང་འགྲེལ་བརྗོད་ཡིག་ཆའི་ནང་དོན་རྣམས་༸གོང་ས་༸སྐྱབས་མགོན་ ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་ཡོངས་སུ་མཐུན་པ་ཞིག་ཡིན་པར་ངེས་རྙེད་གོ་རྟོགས་གསལ་པོ་བྱུང་ལགས་པ་དང་། ཡིག་ཆ་དེ་དག་གྲོས་ཚོགས་ལ་གྲོས་བསྡུར་གནང་དགོས་མ་མཆིས་པར། གྲོས་ཚོགས་ཀྱི་སྤྱི་མོས་གྲོས་ཆོད་སྔ་རྗེས་ཀྱི་འབྲུ་དོན་ལྟར་ཕྱག་བསྟར་གནང་བར་ངོས་འཛིན་ཞུ་རྒྱུ། དེ་ནི་ངས་གསལ་བཤད་ཅིག་ཞུས་ན་བསམ་ཚུལ་ག་རེ་རེད་ཟེར་ན། སྐབས་དེ་ལ་ཡ་ལ་གྲོས་ཚོགས་ནང་ལ་ག་རེ་ལབ་པ་རེད་ཟེར་ན། བོད་རྒྱ་ཞི་མོལ་སྐོར་གྱི་སྐྱབས་མགོན་རིན་པོ་ཆེ་གིས་ཕར་རྒྱ་ནག་ལ་སྐུ་ཚབ་མཐའ་མ་དེ་ལ་གནང་བའི་ཕྱག་བྲིས་དེ་ཚོ་གྲོས་ཚོགས་ལ་བསྟན་མ་སོང་། དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཡིན་ག་དེའི་བར་ན་ནི་སྐུ་ཚབ་ཚོ་གིས་རྟོག་བཟོ་བྱས་བཞག་པ་ཡིན། ག་རེ་ཡིན་ཧ་གོ་གི་མེད་ཟེར་ནས་གྲོས་ཚོགས་ནང་ལ་སྤྱི་འཐུས་ཁ་ཤས་ཅིག་གིས་དེ་ལ་ཡ་ལ་གླེང་སློང་ཞེ་དྲག་ཤུགས་ཆེན་པོ་བྱུང་རེད། གླེང་སློང་དེ་བྱུང་བ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་སོང་ནས་གི་སྐབས་དེ་དུས་ཀྱི་ད་རེས་དེ་གི་གྲོས་ཚོགས་ཀྱི་ནང་ལོགས་ལ་ཕྱག་བྲིས་དེ་གནང་བྱས་ནས་གི་ཨ་ནི། དེ་ངས་ཕར་བཏང་བ་ཡིན་ཟེར་ནས་གི་བཀའ་དེ་གནང་དུས་དེ་ལ་འོ་ད་གྲོས་ཚོགས་ཀྱི་ཡང་བསྐྱར་གྲོས་ཆོད་ཁག་བཞི་དེ་བཞག་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་གནང་ན། དེ་ལ་ཡ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་གི་ཡིན། མཐའ་གཅིག་ཏུ་བརྩི་བཀུར་ཞུ་གི་ཡིན་ཟེར་ནས་ཁོ་ཚོ་དེ་ཞུས་ཡོད་རེད་བ། འོ་དེ་གི་འོ་རྒྱུ་མཚན་དེ་དེ་རེད། གསུམ་པ། ཕྱི་ལོ་1997ཟླ་བ་9པའི་ཚེས་18ལ་བཞག་པའི་སྤྱི་མོས་གྲོས་ཆོད་ཀྱི་ལམ་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་ད་བར་བོད་ཀྱི་རྩ་དོན་དང་། དེ་ཡི་སྒྲུབ་ཐབས་བཅས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ཡེ་ཤེས་དབྱིངས་དཔྱད་ཀྱི་ཐག་གཅོད་བཀའ་དྲིན་བསྐྱངས་པར་སྙིང་ནས་བཀའ་དྲིན་བསམ་ཤེས་ཞུ་རྒྱུའི་གོང་གསལ་གྲོས་ཆོད་ལ་བསྐྱར་དུ་མཇུག་སྣོན་དང་འབྲེལ། འབྱུང་འགྱུར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ཡེ་ཤེས་དབྱིངས་དཔྱད་ཀྱི་ཐག་གཅོད་གནང་རྒྱུ་བའི་ཐུགས་འགན་མུ་མཐུད་ནས་བཞེས་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐག་གཅོད་དང་ཕྱག་བསྟར་གང་གནང་ལ་གྲོས་ཚོགས་ཀྱི་མོས་མཐུན་མཐའ་གཅིག་ཏུ་ཞུ་རྒྱུ། ད་བྱས་ན་ད་ལྟ་ཁེ་ན་ཌ་ལ་ཕེབས་བསྡད་མཁན་དང་རང་བཙན་རྩོད་མཁན་གྱི་སྤྱི་འཐུས་ལས་ཐོག་རྣམ་པ་གིས་ཨ་ནི་བཅའ་ཁྲིམས་དང་འགལ་འདུག་ག་མི་འདུག་གྲོས་ཚོགས་ཁོ་རང་གི་ནང་ལ་སྐྱབས་མགོན་རིན་པོ་ཆེ་སྐབས་དེ་གི་ཐུགས་ཕམ་བྱུང་བ་གི་དེ་ལ་རྐྱེན་པས་གི་གྲོས་ཆོད་སྣོན་མ་དོན་ཚན་བཞི་ཅན་གྱི་ཐུགས་སུ་བཞག་བྱས་ནས་གི་ད་མཐའ་གཅིག་ཏུ་ལ་གྲོས་ཚོགས་ཀྱི་དེ་རྒྱབ་སྐྱོར་ཞུ་དགོས་ཟེར་དུས་དེ་ལ་ཨ་ནི་ཁོ་རང་ཚོ་དགོངས་པ་ཞུ་ནས་རང་བཙན་ཚོགས་ཆེན་ལ་ཕེབས་པ་ཡིན་ད་ག་རེད། སྤྱི་འཐུས་ལས་ཐོག་ལ་ཞུགས་ནས་གནང་བསྡད་པ་དེ་ད་འགྲིག་གི་འདུག་འགྲིག་གི་མི་འདུག་ད་དེ་རྒྱ་ཆེ་མི་མང་གི་དགོངས་པ་བཞེས། ད་དེ་འགྲིག་གི་རེད་འགྲིག་གི་མ་རེད། ད་ང་རང་ཚོ་དེ་ཚོ་ནང་ལ་ཞུགས་མཁན་ཚང་མ་འདི་གི་མཁྱེན་གི་རེད་བསམ་གི་འདུག་འོ་དེ་གཅིག་རེད། ད་མཐའ་མ་འདི་ལ་ང་ཚོ་ཞུ་དོན་ལྔ་པ་དེ་རེད། ཞུ་དོན་ལྔ་པ་ཁྲིམས་ཞིབ་ཁང་ལ་ག་རེ་ཞུས་པ་རེད་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་ལེའུ་དང་པོ། བོད་དང་བོད་མི་ཡི་མགོན་སྐྱབས་དང་མཚོན་རྟགས་བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་བྱོན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཕྲེང་14པ་ཆེན་པོ་མཆོག་ནི་འཇིག་རྟེན་ཞི་བདེ་ཡི་དེད་དཔོན་དང་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་མང་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་བླང་དོར་ལམ་སྟོན་པ། བོད་མི་ཡི་ངོ་བོ་དང་དེ་ཡི་ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་གི་མགྲིན་ཚབ་པ་བཅས་ཡིན་ཞེས་བཅའ་ཁྲིམས་རིན་པོ་ཆེ་ཡི་ནང་གསལ་ཡོད་པར་བརྟེན། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་10པའི་ཐོག་བོད་རྒྱལ་ལོ་2127་ཕྱི་ལོ་2021་ཟླ་བ་3པའི་ཚེས་30ཉིན་སྤྱི་མོས་ཀྱིས་གཏན་ལ་ཕབ་པའི་བཅའ་ཁྲིམས་ནང་ནང་གསལ་ལྟར་དང་། དེ་འབྲེལ་དབུ་མའི་ལམ་གྱི་གྲོས་འཆར་ལ་མགོན་པོ་མཆོག་གིས་མཚན་རྟགས་བཀོད་དེ་གྲོས་ཆོད་དུ་གཏན་ལ་ཕབ་པ་དེར་བཅའ་ཁྲིམས་ནས་ལོགས་སུ་འགྲེལ་བཤད་བརྒྱབ་པར། བོད་མི་རྣལ་མ་སུ་དང་གང་ཞིག་གིས་ངོས་ལེན་བྱེད་ཐབས་རྩ་བྲལ་དུ་སོང་བ་སྨོས་མེད་ལ་བརྟེན། ༸གོང་ས་དབུ་མའི་ལམ་ལ་རྩིས་མེད་ཞུ་མཁན་གྱི་སྤྱི་འཐུས་རྣམ་པ་བདུན། བཅའ་ཁྲིམས་དང་ཡོངས་སུ་འགལ་བའི་ཁྲིམས་གཏུག་མ་ཞུས་ཐབས་མེད་བྱུང་སོང་བ་ལགས་ན། དེ་དོན་ངོས་བཞེས་ཡོང་བའི་གནང་ང་མཁྱེན་མཁྱེན་མཁྱེན་ཟེར་བ་དེ་ཞུ། ད་དེ་ནང་ནས་ཁྲིམས་ཁང་ལ་གཏུགས་ཚར་རེད། ང་ཚོ་དགོས་འདུན་ཡོད་རེད། དགོས་འདུན་ག་རེ་ཞུས་པ་རེད་ཟེར་ན། ངས་ཡི་གེ་ཀློག་མ་དགོས་པ་བྱས། དགོས་འདུན་དོན་ཚན་གསུམ་ཡོད། དགོས་འདུན་དང་པོ་དེ་ག་རེ་ཡིན་ཟེར་ན། ཁོང་བདུན་དེ་བཅའ་ཁྲིམས་དང་འགལ། སོ་སོའི་དམ་བཅའ་དང་འགལ། དེ་བྱས་ཚར་རེད། ད་སྤྱི་འཐུས་ནས་གནས་དབྱུང་བཏང་དགོས་ཀྱི་ཡོད། དོན་ཚན་དང་པོ་དེ་རེད། དོན་ཚན་གཉིས་པ་དེ་ང་ཚོ་ཁམས་ཆུ་དེ་ཁྲིམས་ཐག་མ་ཆོད་ཀྱི་བར་དུ་སྤྱི་འཐུས་རྒྱུན་ལས་ཀྱི་ནང་ལ་ཁོ་རང་ཚོ་ཕེབས་ཆོག་གི་མེད། དགོས་འདུན་གཉིས་པ་དེ་རེད། དགོས་འདུན་གསུམ་པ་དེ་ག་རེ་ཟེར་ན། ང་ཚོ་དེ་ཁམས་ཆུ་གི་འགྲོ་གྲོན་ག་རེ་བྱུང་སོང་ན་དེ་གུན་གསབ་སྤྲད་དགོས་ཀྱི་རེད་ཟེར་ནོ། འོ་མཐའ་མ་དེ་ལ་དེ་རེད། དེའི་ཞུ་སྒོ་གི་ཡིག་ཆ་དེ་ཚོ་ད་ག་རེ་ཟེར་ན་རྣམ་པ་ཚོ་ལ་དམིགས་བསལ་གྱི་ཞུ་མི་དགོས་པ་བྱས། དེ་ག་རེ་ཟེར་ན་ང་ཚོ་ཁྲིམས་ཁང་ནང་ལ་འགྲོ་དུས་དེ་ལ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཀའ་ག་རེ་གནང་ན་དེ་ལ་བརྩི་བཀུར་ཞུ་གི་ཡིན། ཐག་གཅོད་ག་རེ་གནང་སོང་ན་དེ་ལ་ཡ་ཨ་ནི་ངོས་ལེན་ཞུ་གི་ཡིན་ཟེར་ཡ་དེ། འོ་ད་ག་རེ་ཟེར་གི་རེད། དཔང་ཡིག་རྐྱང་རྐྱང་རེད། དེ་བྱེད་དུས་དེ་ཕར་ཞུ་མི་དགོས་པ་བྱས། རྩ་བའི་ང་ཚོ་ཁྲིམས་ཞིབ་ཁང་ལ་ཡ་ག་རེ་ཞུས་ཡོད། ག་རེ་ག་རེ་རྒྱུ་མཚན་ག་རེ་ག་རེ་ཆགས་བསྡད་ཡོད་མེད་དེ་དེ་འདྲ་བྱས་ནས་ཕར་གསལ་པོ་ཞུ་ཆོག་པ་བྱས། ད་དེ་དང་ཞོར་དུ་ལ་ང་རང་ག་རེ་ཞུ་སྙིང་འདོད་ཟེར་ན། ཀ་མི་ཚིག་ཁ་གཉིས་གནད་འཕིགས་ཞུ་དགོས་པ་ཆགས་ཀྱི་འདུག་ག་རེ་ཟེར་ན། ད་ལྟ་ང་ཚོ་གནས་སྟངས་དེ། ད་དེ་རིང་གསར་འགོད་གསལ་བསྒྲགས་འདི་བྱས་ནས་མཇུག་བསྒྲིལ་བསྡད་དགོས་ཡོད་མ་རེད། རྣམ་པ་འགོ་བཙུགས་དགོས་ཡ་རེད། ང་ཚོ་ལས་འགུལ་འདི་འགོ་བཙུགས་དགོས་ཡ་རེད། མི་སུ་མཇུག་བསྒྲིལ་ཡོད་མ་རེད། འོ་དེ་གསལ་པོ་གསལ་རྐྱང་བྱས་ནས་རྣམ་པ་གསར་འགོད་པ་ཚོ་ལ་ཞུ་གི་ཡོད་ལ། ད་ལྟ་དེ་ང་ཚོ་ཐད་གཏོང་དུ་གསན་བསྡད་མཁན་གྱི་ད་གཞིས་བྱེས་མི་མང་། ཨ་རི་དང་ཡོ་རོབ་གཙོ་བོ་བྱས་པ་གི་རྒྱ་བལ་འབྲུག་གསུམ་བྱས་གཞིས་བྱེས་མི་མང་སུ་གིས་གསན་གྱི་ཡོད་ན་ཡང་། དེ་མཁྱེན་པ་གནང་རོགས་བྱེད་ཟེར། ང་ཚོས་འགོ་བཙུགས་ཀྱི་ཡོད་མི་སྲིད་ཞུ་གི་ཡོད་མ་རེད། འོ་དེ་གཅིག་ཡིན། ད་ལྟ་ང་ཚོ་གི་ལས་ཀ་དེ་ག་རེ་རེད་ཟེར་ན། ང་ཚོ་ད་བར་མི་ཁ་ཤས་ཀྱིས་གཅིག་པོ་མ་རེད། གནད་ཡོད་ཚང་མ་དེ་ཨ་རི་དང་ཡོ་རོབ་ལ་བཞུགས་བསྡད་ཡོད་རེད། ད་དེ་ནང་ནས་ཡོ་རོབ་ངོས་ནས་སུད་སི་གི་སྐུ་ཚབ་ཁོ་རང་གཅིག་པོ་ཅིག་ད་ལྟ་ཕེབས་བསྡད་ཡོད་རེད། ཨ་ནི་ང་ཚོ་ཚོགས་གཙོ་ངོ་མ་དེ། ཨ་ནི་འཇམ་དབྱངས་མདོ་ཚང་རེད། ཁོ་རང་ཚོས་སུ་སྐུ་གཟུགས་བདེ་མེད་བྱས་བྱས་ནས་ཀྱི་ཕ། ཨ་རི་ལ་ཕ་གཅིག་ཕེབས་དགོས་བྱུང་སོང་། ཡིན་ན་ཡང་ཁོ་རང་ཚོ་གི་ག་རེ་གསུང་གི་འདུག་ཟེར་ན། ཁོ་རང་ཚོ་གི་གསུང་བསྡད་པ་ཕྱི་རྒྱལ་ལ་བཞུགས་མཁན་གྱི་གནད་ཡོད་ཁོང་ཚོ་གི་ག་རེ་གསུང་གི་འདུག་ཟེར་ན། ཁོ་རང་ཚོ་ལམ་སང་ཚུར་ཕེབས་ཀྱི་ཡིན་གསུང་གི་འདུག་ཚུར་ཕེབས་བྱས་ནས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་དང་གྲོས་ཚོགས་ལ་ཡང་། འདམ་པ་ས་ཕབ་ཀྱི་ཞུ་བ་རྒྱག་ག་ལ་ཡོང་གི་ཡིན་ཟེར་ནས། ཁ་ཆེ་དེ་འདྲ་གི་ཛ་དྲག་གི་ཞུ་བ་གནང་གི་འདུག་ཡིན་ན་ཡང་ད་ལྟ་ཕེབས་དགོས་མ་རེད། གནམ་གཤིས་ཡག་པོ་མི་འདུག་ཚང་མ་དེ་རྒན་གཅོང་ནད་པ་རྒན་འཁོགས་རྐྱང་རྐྱང་རེད། དེ་འདྲ་བྱེད་དུས་ལ་ད་བར་ལ་ཡ་ཨ་ནི་སྐུ་ཡི་འཕྲོད་བཞེས་དང་དེ་འདྲ་གི་ཐོག་ལ་དཀའ་ངལ་འཕྲད་པ་ཡིན་ན། ཨ་ནི་ཚང་མ་ལ་བློ་ཕམ་ཡོང་ཡག་གི་གཞི་དེ་ལ་གནས་སྐབས་མ་ཕེབས་རོགས་གྱིས་ཟེར་ནས་འདུག་སེ་འབོད་སྐུལ་ཞུས་བཞག་ཡོད། མ་འོངས་པ་གི་གནས་ཚུལ་ག་རེ་ང་ཚོ་གོམ་པ་རྒྱག་དགོས་ཀྱི་ཡོད་དང་མེད། དེ་ཡང་ང་ཚོ་དེ་བ་ཁ་ཤས་ཀྱིས་ད་ད་རེས་གསར་འགོད་གསལ་བསྒྲགས་བྱས་པ་དེ་ཐེངས་མ་གཉིས་པ་དེ་རེད། དེ་གི་མཐའ་མ་དེ་ལ་ཡ་ལས་འགུལ་ག་རེ་སྤེལ་དགོས་ག་རེ་བྱེད་དགོས། ཁོང་རང་ཚོ་དང་ཕྱི་ལ་བཞུགས་མཁན་དེ་ཚོ་གི་དགོངས་འཆར་གཙོ་བོ་གྱུར་པ་ཅིག་ཨ་ནི་ང་ཚོ་ད་བར་ཡོད་མཁན་ཚོ་གི་གྲོས་བསྡུར་བྱེད་ཀྱི་ལ་ང་ཚོ་གོམ་པ་རྒྱག་གི་ཡིན། ག་རེ་ཟེར་ན་ཆུ་འགྲོ་ན་ཟམ་པ་བསྡད་བསྡད་ཀྱི་རེད། ཆུ་གི་ཟམ་པ་ཁེལ་འགྲོ་གི། དེང་སང་ཆུ་གི་ཟམ་པ་ཁེལ་གི་འདུག་ཨ། མི་ཚོ་ཆུ་འགྲོ་ན་ཟམ་པ་བསྡད་བསྡད་ཀྱི་རེད། དེ་བྱེད་དུས་ང་ཚོས་མུ་མཐུད་ནས་འདམ་པ་ས་ཕབ་གི་ག་རེ་ཞུ་གཏུག་བྱེད་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་ཡིན་ན་ཡང་དེ་ནང་ལ་གཅིག་ངས་གསལ་པོ་བྱས་ནས་ཞུ་དགོས་ཡག་དོན་དག་གཅིག་ད་ལོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་གི་གོ་སྟོན་རེད། དེ་བྱས་ཏེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལོ་གཅིག་ལ་བྱམས་བརྩེ་གི་ལོ་སྲུང་བརྩི་གནང་གི་ཡིན་གསུང་གི་ཡོད་རེད། གནས་དུས་དེ་འདྲ་ཅིག་གི་སྐབས་འདི་ལ་ང་ཚོས་ཞེ་པོ་ག་རེ་ཟེར་གི་རེད། ད་ཛ་དྲག་པོ་འདྲ་པོ་མ་གོ་བ་ཅིག་ཛ་དྲག་པོ་བ་ཅིག་མ་འོང་བ་ཅིག་སྨོན་ལམ་རྒྱག་གི་ཡོད། མི་ཤེས་ཅིག་གི་རྩ་བའི་ཆ་ལ་བཞག་ན་ད་ལྟ་ང་ཚོ་ཁྲིམས་ཞིབ་ཁང་ལ་གཏུག་བསྡད་ཡག་གི་གནས་ཚུལ་དེ་ཚོ་ང་ཚོ་གང་ཟག་སྒེར་དང་མི་སྒེར་ཅིག་དང་མི་ཚང་ཅིག་དང་ཚོགས་པ་བྱེ་བྲག་པ་ཅིག་དང་ཆོས་བརྒྱུད་བྱེ་བྲག་པ་ཅིག་གི་དོན་དག་རྩ་བ་ནས་མ་རེད། དེ་ཚང་མ་མཁྱེན་གི་རེད་བ། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དབུ་མའི་ལམ་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་རྩིས་མེད་བཏང་བྱས་ནས། སྤྱི་འཐུས་ལས་ཐོག་དེ་འདྲ་གྲོས་ཚོགས་ནང་ལ་ཞུགས་བྱས་ནས། ཨ་ནི་བཀའ་མོལ་དེ་ཚོ་གནང་གི་ཡོད་རེད། ལས་འགུལ་དེ་ཚོ་སྤེལ་གི་ཡོད་རེད། སྔ་དུང་དར་ཆ་བྱས་ནས། དེ་ཚོ་གི་ཤུགས་རྐྱེན་ངན་པ་དེ་ག་པར་ཐེབས་ཀྱི་ཡོད་ཟེར་ན་སྤྱི་ཚོགས་ནང་ལ་ཐེབས་འགྲོ་གི་ཡོད་རེད། སྤྱི་ཚོགས་ནང་ལ་ཅོལ་ཆུང་མི་དེ་ཚོ་གི་ཨ་ནི་གཞུང་གི་སྒྲིག་འཛུགས་ལ་ཁྱད་གསོད་བྱེད་ཡ། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལ་ཡང་ཐ་ན་ཐོ་བཙང་ཡག་གི་བསམ་བློ་བཏང་གི་འདུག་གནད་དོན་དེ་ག་རེ་ཆགས་ཀྱི་ཡོད་རེད། ངས་གསལ་པོ་གསལ་པོ་བྱས་ནས་ཞུ་ཡ་བྱས་ན་གནད་དོན་འདི། དབུ་མའི་ལམ་དང་བོད་མིའི་སྒྲིག་འཛུགས་ཀྱི་གནད་དོན་གཅིག་པོ་མ་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལ་ཐོ་བཙོང་ཡག་དེ་རྒྱ་གར་གཞུང་གི་སྲུང་སྐྱོབ་དང་འབྲེལ་བ་ཡོད་པ། རྒྱ་གར་གཞུང་གི་སྲུང་སྐྱོབ་ཀྱི་ནང་ལོགས་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དེ་གོང་ན་མེད་པ་དེ་རེད། རྣམ་པ་ཚོ་གི་མཁྱེན་མཁྱེན་པ་རེད། ད་ལྟ་ཡང་སྲུང་སྐྱོབ་ཐོས་པ་དགོངས་བཞེས་གནང་གི་ཡོད་རེད། བྱས་ཙང་གནས་ཚུལ་དེ་ཚོ་ཨ་ནི། ང་ཚོ་ག་རེ་བསམ་གྱི་ཡོད་རེད་ཟེར་ན་ཁ་ནང་མ་དེ་ཁ་ནང་བསུ་ཡ་ཆེ། སོ་སོའི་གཞུང་དང་སོ་སོའི་སྒྲིག་འཛུགས་སོ་སོའི་ཁྲིམས་ཁང་ཡོད་གི་ཡོད་གི་ལ་ཡ། གཞན་དག་ཅིག་ལ་ཞུ་མ་དགོས་པ། གཞན་དག་ཅིག་ལ་གཏུག་མ་དགོས་པ། དེ་གཙོ་འདོན་བྱས་ནས། དེ་སྐྱབས་མགོན་རིན་པོ་ཆེ་གིས་སྐུ་ངལ་བརྒྱ་ཕྲག་ཁྱད་བསད་བྱས་ནས་བཙུགས་བཞག་ལས་ཀྱི་སྒྲིག་འཛུགས་དེ། བཙུགས་བཞག་ལས་སྒྲིག་འཛུགས་འདི་ལ་མཚན་ཤས་མ་ཡོང་བ་ཅིག་དང་དེ་ལ་གོད་ཆག་མ་ཡོང་བ་ཅིག་བསམ་བློ་བཏང་གི་ཡོད་རེད། ཁོང་རྣམ་པ་ཚོ་སྤྱི་འཐུས་ཀྱི་མཚན་གནས་བཞེས། བཞུགས་ས་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་ནང་ལ་བཞུགས། ཨ་ནི། སྡོམ་རྒྱ་དེ་ཁྲིམས་བཟོ་ལྷན་ཚོགས་ལ་ཞུ་གི་འདུག་བ། བོད་མིའི་སྒྲིག་འཛུགས་ལ་ཞུ་གི་འདུག་བ། འོ་དེ་གནང་ཡ་དེ། ཨ་ནི་སུའི་ཆེད་དུ་བྱེད་ཀྱི་ཡོད་རེད། གང་གི་ཆེད་དུ་བྱེད་ཀྱི་ཡོད་རེད། ཕུགས་ལ་ག་རེ་ཡོད་རེད་དེ། དེ་བོད་མི་རྣལ་མ་ཞིག་གི་ལས་ཀ་མ་རེད་བ། བོད་མི་རྣལ་མ་ཞིག་མགོ་ལ་ཀླད་པ་ཡོད་མཁན་མི་གཅིག་གི་རྩ་བ་ནས་མ་རེད། ཡིན་ན་ཡང་ཀླད་པ་ཡོད་མ་རེད་གསུངས་པ་ལ་ཀླད་པ་འདུག་བ། ཡིན་ན་ཡང་ཁོ་རང་ཚོ་ཁ་ཤས་ཅིག་གི་ཀླད་པ་དེ་ནག་པོ་ནག་རྐྱང་རེད་ཤག་ཟེར་ནས་ངས་ད་རེས་གདོང་བསྟན་ནས་དེ་ཞུ་གི་ཡོད། ནག་པོ་ནག་རྐྱང་། དེ་ཚོ་ལ་རྐྱེན་བྱས་བྱས་ནས་གི། ཨ་ནི། སྐྱབས་མགོན་རིན་པོ་ཆེ་གི་སྐུ་ངལ་བརྒྱ་ཕྲག་ཁྱད་བསད་ཀྱིས་བཙུགས་བཞག་ལས་སྒྲིག་འཛུགས་འདི་ལ་མེ་ཤེད་ཡོང་ཡ་དང་། དེ་མཚན་མཐོང་བརླག་ཡ་དང་དེ་ལ་གོད་ཆག་ཕོག་ཡ་གི་ཉེན་ཁ་དེ། མངོན་སུམ་གསལ་གྱི་སྒོ་ལ་མཐོང་བསྡད་ཀྱི་ཡོད་རེད། ང་ཚོ་རིག་བསྡད་ཀྱི་ཡོད་རེད། ང་ཚོ་ག་རེ་རེད་ཟེར་ན་སྐྱབས་བཅོལ་བ་རེད། གནས་ཡུལ་གཞུང་གི་རྒྱ་གར་གཞུང་གི་བདེ་སྐྱིད་ཀྱི་འོག་ལ་གནས་བསྡད་ཡོད་རེད། གལ་སྲིད་རྒྱ་གར་གཞུང་གི་སྲུང་སྐྱོབ་དང་འབྲེལ་བ་བརྗོད་དེ་རྒྱ་གར་གཞུང་གི་ཆབ་སྲིད་དང་འབྲེལ་བ་ཅིག་སླེབས་ཡོང་པ་ཡིན་ན་ག་འདྲ་ཆགས་ཀྱི་རེད། བྱི་ཕྲུག་དཔའ་བོའི་དམ་བཅའ། བྱི་ཕྲུག་གི་ལག་པ་ན་ཟིན་བྱས་ནས། བརྩི་དང་མ་བརྩི་དེ་རྒྱ་གར་གཞུང་གི་ཕྱག་ལ་རེད། ཡིན་ན་ཡང་། ད་རེས་དེ་ང་ཚོ་རྒད་པོ་ཚོ་གི་ཞུ་བ་ག་རེ་ཟེར་ན་ཨེ་འདྲ་མ་དགོས་པ་བྱོས། ཨེ་འདྲ་མ་ཡོང་བ་བྱོས། བསམ་ནས་གི། ང་ཚོ་ཚང་མ་འདི་མི་ཆུང་ཆུང་རྐྱང་རྐྱང་རེད། རྒན་འཁོགས་རྐྱང་རྐྱང་རེད། ཡིན་ན་ཡང་ལྷག་བསམ་གྱིས་མ་བཟོད་པའི་ཐོག་ནས། ལས་ཀ་དེ་འདྲ་ཅིག་བྱེད་དགོས་པ་དང་དེ་འདྲ་ཅིག་སྡུག་པ་ཅིག་མ་མཐོང་བ་གི་ཆེད་དུ། ག་རེ་རེད་ཟེར་ན་རྒྱུ་མཚན་མེད་པ་ངས་ཞུ་གི་མེད། ཉེ་ཆར་སྤྱི་ཟླ་3་པ་ནང་ལ་ཚོགས་པའི་གི་གྲོས་ཚོགས་ནང་ལ་སྲིད་སྐྱོང་གིས་གསལ་པོ་བྱས་ནས་གསུངས་སོང་ཨ། ང་ཚོ་སྐྱབས་བཅོལ་བ་རེད། སྐྱབས་བཅོལ་བ་གནས་བབ་ལ་དཔག་པའི་གི་བསམ་བློ་བཏང་དགོས་རེད། དགོངས་པ་བཞེས་རྒྱུ་ཐད་བཏང་ན་ཡག་པོ་ཡོང་མ་རེད། གྲོས་ཚོགས་མེད་ན་ག་རེ་བྱེད་ག་ཨ་ནི་སྤྱི་འཐུས་རྒྱུན་ལས་མེད་ན་ག་རེ་བྱེད་ག་བཀའ་ཤག་མེད་ན་ག་རེ་བྱེད་ག་བཀའ་དྲུང་མེད་ན་ག་རེ་བྱེད་ག་གསུངས་སོང་ཨ། གསུངས་སོང་ཨ། ཁོག་ལ་མེ་མེད་ན་ཁ་ལ་དུ་བ་མི་ཐོན་ཟེར། མཁྱེན་གྱི་ཡོད་རེད། གསན་གྱི་ཡོད་རེད། གཟིགས་ཀྱི་ཡོད་རེད། ད་རུང་ཁོ་ཚོ་ཧམ་པ་ཁོ་རང་བཤད་བྱས་ནས་བཞུགས་བསྡད་ཀྱི་འདུག་བ། དཔེ་ཐབས་སྐྱོ་པོ་རེད། དེ་དང་འབྲེལ་བའི་དུས་ནས་མ་འོངས་པ་ལ་རྒྱ་ཆེའི་མི་མང་གིས་ཕྱི་ཡུལ་ནང་གི་སྐྱ་སེར་གཉིས་ཀྱི་སུ་འདྲ་ཅིག་ལ་འོས་ཤོག་ཕུལ་གྱི་ཡོད་ན་ལ་མི་འདི་ཚོ་བྲིས་ཏེ་མ་སླེབས་པ་ཅིག་དགོངས་པ་བཞེས་དགོས་ཀྱི་འདུག་དགོངས་པ་བཞེས་དགོས་ཀྱི་འདུག་གལ་སྲིད་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད། སོ་སོ་རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་ཡོད་ན། མི་དེ་ཚོ་དེ་ག་དེ། ད་ང་ཚོ་རྦད་དེ་གློ་བ་ཀན་སར་ཆགས་ཚར་འདུག་བ། ནད་པ་ར་མ་ཚོ་ནས་བཅོས་ཐབས་མེད་པའི་ཚད་ལ་སླེབས་ཡོང་གི་འདུག་བ། འོ་དེ་གི་ཐོག་ལ་ཚང་མ་འདི་གི་དགོངས་པ་ཅིག་བཞེས་རོགས་གྱིས་ཟེར་ནས་ད་རེས་འདི་བརྒྱུད་ནས་གི་ང་རྒད་པོ་གི་ཞུ་བ་དེ་བཏབ་གི་ཡོད། དེ་གཅིག་བྱས། དེ་ནས་ཚང་མ་འདི་ལ་ང་ག་རེ་ཞུ་སྙིང་འདོད་སོང་ཟེར་ན། ང་ཚོ་ལས་འགུལ་འདི་གཞི་རིམ་མི་མང་དང་རྩ་བ་ནས་ཁ་བྲལ་ཡོད་མ་རེད། ད་དེ་ཡང་གསལ་པོ་གསལ་རྐྱང་ཞུ་གི་ཡོད། ང་ཚོ་དེ་ལོ་ནང་ཞུགས་བསྡད་མཁན་མང་ཆེ་བ་ཅིག་ང་ཚོ་ད་ལྟ་དེ་གི་ནང་ལ་ཆ་རྐྱེན་ཚང་བ། ང་ཚོ་ག་རེ་ཟེར་གི་རེད། བློ་ལ་བབས་པ། མི་30་སོ་གྲངས་ཅིག་ཡོད་རེད། ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་གསུམ་ནང་ནས། དེ་ནང་ནས་ག་རེ་ཟེར་ན་ཚང་མ་དེ་དང་བླངས་རང་རེད། དང་བླངས་ཀྱི། དེ་ཚོ་ནང་ནས་100%ནང་ནས་90%ཐམ་པ་དེ་ད་ལྟ་གཞི་རིམ་མི་མང་ནང་ཡོད་པ་རེད། ད་ལྟ་བཞུགས་ཡོད་རེད་ཁོང་རྣམ་ཚོ། ང་ཚོའི་ཚོགས་གཙོ་འཇམ་དབྱངས་རྡོར་བཟང་ལ་གཙོ་བོ་བྱས་པ་ཅིག་ཁོ་ཚོ་ཚང་མ་གཞི་རིམ་མི་མང་ནང་ཡོད་པ་རེད། ཕ་གི་ནང་ལ། དེ་བྱེད་དུས་གཞི་རིམ་མི་མང་དང་ག་དུས་ཡང་ཁ་བྲལ་ཡོད་མ་རེད། ང་ཚོ་ལས་འགུལ་ཚོགས་ཆུང་དེ་ག་རེ་རེད་ཟེར་ན་གཞི་རིམ་མི་མང་རེ་འབོད་ཚོགས་པ་གསུངས་ཡོད་རེད། ཁོ་རང་ཚོ་རེ་འབོད་གནང་ཡ་རེད། རེ་འབོད་གནང་དུ་སོང་བ་སྐད་རྒྱབ་སོང་བ་གང་ཅིའི་དུས་ཚོད་ལ་སྐད་རྒྱབ་རེ་འབོད་གནང་ཚང་མ་བྱས་དུ་ཡོད་རེད། སྐབས་དེ་ལ་ཡང་ང་ཡང་བློ་སྟོན་པ་འདྲ་པོ་མིའི་ཁོ་ཅིག་གཞི་རིམ་མི་མང་ནང་བསྡད་དེ་ཡོད་རེད། ད་ད་ལྟ་ཁོང་རང་ཚོ་གི་ཁ་ཚ་དགོས་གཏུག་གི་ལས་འགུལ་དེ་ཨང་དང་པོ་ལ་སྤེལ་དགོས་ཀྱི་འདུག་གསུངས་ནས་ཀྱི་མ་གྲོས་བསམ་པ་གཅིག་ཐོག་གི་ཐོག་ལ་གཅིག་མཐུན་གྱི་ཐོག་ལ་ལས་འགུལ་དེ་སྤེལ་རེད། ལས་འགུལ་དེ་སྤེལ་ཙང་ང་ཁོ་རང་ཚོ་མཉམ་དུ་མཉམ་ཞུགས་བྱས། འོ་འདུག་སེ་བྱས་བྱས་ནས་གཞི་རིམ་མི་མང་གི་དམིགས་བསལ་གྱི་ཁ་ཡོད་ལག་ཡོད་ཀྱི་ལས་འགུལ་ག་དུས་སྤེལ་སོང་ན་ག་དུས་ཤོར་སོང་ན་ང་བཅར་གྱི་ཡིན། ད་ལྟ་གནས་སྐབས་ཚོད་དེ་ལ་གཞི་རིམ་མི་མང་གི་སློབ་སྟོན་པ་ནས་ང་དགོངས་པ་གནང་རོགས་གནང་ཟེར་ནས་ཨ་ནི་ང་ཁོ་རང་ཚོར་དེ་པ་ལ་ཡང་སློབ་སྟོན་པ་འདྲ་པོ་ཅིག་གི་མིང་ཁུར་བྱས་ནས། ད་ད་ལྟ་ཚོགས་གཙོ་མེད་དུས་ཚོགས་གཙོ་ལས་ཚབ་བྱེད་དགོས་རེད་གསུང་གི་འདུག་ཚོགས་གཙོ་ལས་ཚབ་ཀྱི་ཅིག་འགན་འདྲ་པོ་ཅིག་ཁུར་ཡིན་པའི་སྐད་ཆ་རེད། ཡིན་ནའི་གཙོ་བོ་ང་ཚོ་དེ་པ་རྒྱུན་ལས་མི་11་12་ཅིག་ཡོད་རེད། རྒྱུན་ལས་མི་11་ཡོད་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་བསྡད་མཁན་དེ་ཚོ་ནི་སྐུ་ན་བགྲེས་པ་རྐྱང་རྐྱང་རེད། ཁོ་རང་ཚོ་ཞིབ་པ་གི་བརྒྱུད་ནས་བསྡད་མི་ཚོ་གི་འབྲེལ་བ་ཞུ་ཡ་ཡོད་མ་རེད། འོ་དེ་འདྲ་བྱས་དུས་འོ་དེ་ད་རེས་གོ་སྐབས་འདི་བརྒྱུད་ནས་གི་ངས་ཅིག་གསལ་བཤད་ཅིག་ཞུ་ན་བསམ་སོང་། འོ་དེ་འདྲ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ང་ཞུ་ཡ་རྫོགས་སོང་། ད་ལྟ་སྐུ་ངོ་ཐུབ་དཔོན་ལགས་ཀྱིས་ད་ང་ཚོ་གི་ཁ་མཆུ་གི་བརྒྱུད་རིམ་དང་། ཨ་ནི་གསར་འགོད་གསལ་བསྒྲགས་ནང་དོན་ཚང་མ་ལོ་ཨ་ནི་འགྲེལ་བཤད་ཡང་དག་པ་དེ་འདྲ་བསྐྱོན་གནང་སོང་། ཨ་ནི་རྣམ་པ་ཚོས་དེ་ཚང་མ་ལོ་ཐུགས་ལ་འཇགས་ནས་ཨ་ནི་ཅིག་མ་འོངས་པའི་ལས་དོན་ནང་ལོགས་ལ་ཡ་ལག་ལེན་འཁྱོལ་བ་གནང་རོགས་གྱིས་ཞེས་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཡ་བཞི་པ། རྒྱུན་ལས་གོ་འཕེལ་ཡོན་ཏན་རྒྱ་མཚོ་མཆོག་ནས་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་དབུ་མའི་ལམ་གྱི་གྲུབ་འབྲས་ཇི་ཐོན་སྐོར་ལ་ཡ་ཨ་ནི་གསལ་བཤད་གནང་གི་རེད། དེ་ཅིག་གསན་རོགས་གནང་། གཅིག་ཏུ་བཀོད་དགོས་ས་རེད། འདི་བཀོད་དགོས་རེད། བཀོད་ཤག་དེ་རིང་འདིར་ཕེབས་པའི་གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལ་གུས་འདུད་དང་འཚམས་འདྲི་ཞུ་ཡ་ཡིན། ད་གནས་ཚུལ་མང་པོ་ཅིག་ད་ལྟ་དེ་ཕུར་པ་དཔོན་ལགས་ཀྱིས་གསུངས་ཚར་བ་འདྲ་ཆགས་འདུག་བསྐྱར་ཟློས་ཡང་ལྡབ་འདྲ་བོ་ཞིག་ཡོང་ས་རེད། ཡིན་པ་ཡིན་ན་བོད་པའི་ནམ་རྒྱུན་བཤད་ཡ་དེ། གལ་པོ་ཆེ་ལ་ནན་ཏན་དང་དམ་པའི་ཆོས་ལ་བརྒྱ་རྩ་ཟེར་ཡ་ནང་བཞིན་ཁོ་གལ་ཆེན་པོ་ཞིག་ཡིན་པ་སོང་ཙང་ཡང་ཏིས་ཉེ་དུས་བྱུང་བའི་ནང་གི་ཁྱད་པར་ཞེ་དྲག་ཡོང་གི་མ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་ཡང་རྣམ་པ་ཚོས་དེ་དགོངས་བཞེས་གནང་རོགས་གནང་། ཨ་ནི་ངས་དེ་ད་གང་ལ་གང་འཚམ་ཅིག་དེ་ངའི་གཙོ་བོ་དེ་དམིགས་ཡུལ་དེ་ད་ག་རེད། ད་དབུ་མའི་ལམ་གྱི་བྱུང་རིམ་དང་དགོས་པ་རྒྱུ་མཚན་དེ་གྱད་དེ་སྐོར་ལ་ཞུ་ཡ་རེད། ཕྱི་ལ་ངས་མ་དེ་ཡི་གེ་དེ་ག་ལེ་བྱས་ཀློག་ཞུ་ཡས་དང་ཨ་ནི་ཡང་གལ་ཆེ་དེ་འདྲ་བྱུང་བ་ན་ངས་བཀའ་འདོམས་བཀའ་ནན་ནས་ཕར་གསལ་བཤད་ཞུ་ཡ་ཡིན། ཕྱི་ལོ་2024ཕྱི་ཟླ་7པའི་ཚེས་13་14བཅས་ལ་ཁེ་ན་ཌར་སྐོང་ཚོགས་བྱས་པའི་བོད་རང་བཙན་ཚོགས་ཐེངས་བདུན་པ་ཟེར་བའི་ཐོག་སྤྱི་འཐུས་ལས་ཐོག་དགེ་བཤེས་སྨོན་ལམ་མཐར་ཕྱིན་གཙོ་མགྲོན་དུ་བྱས་ཏེ་སྤྱི་འཐུས་བདུན་བཙན་བྱོལ་བོད་མིའི་ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་མི་འབའ་ཞིག་ཡིན་བཞིན་དུ་མཉམ་ཞུགས་བྱས་པ་མ་ཟད། དོན་དངོས་དང་མ་མཚུངས་པའི་དབུ་མའི་ལམ་ལ་གྲུབ་འབྲས་མ་ཐོན་པའི་ལོ་རྒྱུས་གང་བྱུང་དུ་གཏམ་བཤད་དང་འབྲེལ། རང་བཙན་གྱི་གཞུང་ཞིག་གསར་འཛུགས་བྱ་རྒྱུ་ཡོད་བཟོ་བསྟན་པ་ལ་སོགས་པའི་གནང་ལམ་དེས་རྐྱེན་པས་རང་རེའི་སྤྱི་ཚོགས་ནང་ཅོལ་ཆུང་བསམ་མེད་ཁ་ཤས་ཀྱིས་བོད་རང་བཙན་ཁར་འཁྱེར་གྱིས་གོང་ས་མཆོག་ལ་མཚན་སྨད་སྒྲོ་སྐུར་བྱུང་རྒྱལ་དུ་ཞུས་པ་མ་ཚད། མགོན་པོ་མཆོག་གི་སྐུ་ཕྱྭ་ལའང་ཇི་མི་སྙམ་པའི་མཐོ་ཙམ་རྒྱུའི་འཇིགས་སྐུལ་ཞུ་ནུས་པའི་ཚད་དུ་སླེབས་པ་དེ་དག་ཆུ་མགོ་ནས་རྙོག་པའི་ངན་འབྲས་ཡིན་པར་ས་རིས་ཐང་ཟད་དུ་གྱུར་ཡོད་སྟབས། ཁོང་རྣམ་པ་ཚོ་བོད་མི་མང་སྤྱི་འཐུས་ཀྱི་མཚན་གནས་བཞེས་རྒྱུར་འོས་འཚམས་གཏན་ནས་མི་འདུག་ཅེས་ཞུས་པ་དང་། སྤྱི་འཐུས་ཀྱི་ལས་གནས་ནས་བཟང་སྤྱོད་ཀྱི་དགོངས་ཞུ་གནང་སྐྱོང་ཡོང་བ་ཞེས། 2025ཕྱི་ཟླ་4པའི་ཚེས་11ཉིན་འཁོད་སྙན་ཞུ་ཕུལ་བ། ཉིན་གྲངས་35རིང་འདི་ཡིན་བཀའ་ལན་མ་གནང་བར་བརྟེན། 2025ཕྱི་ཟླ་5པའི་ཚེས་20ཉིན་གསར་འགོད་གསལ་བསྒྲགས་མ་ཞུས་ཐབས་མེད་བྱུང་བ་དང་། དུས་མཚུངས་འདི་ནས་ཉིན་10འི་ནང་ཚུད་མཐའ་མའི་དགོངས་བཞེས་གང་ཡང་མ་གནང་ཚེ་ཁྲིམས་ཐོག་ནས་ཞུ་གཏུག་བྱ་རྒྱུ་ཞེས་གོ་སྐབས་ཕུལ་བར་ཡང་བརྡ་ལན་གང་ཡང་མ་བྱུང་བ་བཅས་ལ་སོང་། ད་རིང་གནས་ཚུལ་འདི་ཆགས་པ་རེད། ད་འདི་སྐོར་བསྟན་པའི་ཞིབ་པོ་ཅིག་ནས་ཕུར་པ་དཔོན་ལགས་གསུངས་པ་སོང་ཙང་ངས་གསལ་བཤད་ཞུ་དགོས་ཀྱི་མི་འདུག་བསམ་གི། འདིའི་ཐད་བཙན་བྱོལ་བོད་མིའི་ཁྲིམས་ཁང་ནས་བདག་སྤྲོད་མ་གནང་བར་སོང་། ད་རེས་གསར་འགོད་གསལ་བསྒྲགས་འདི་སྤེལ་དགོས་བྱུང་བ་སོགས་གོང་དུ་ཕུར་པ་དཔོན་ལགས་ནས་གསལ་བཤད་ཟིན་པ་རེད། ངས་ཡང་བསྐྱར་ཞུ་རྒྱུ་མིན། ངས་ག་རེ་ཞུ་ཡས་ཡིན་ཞུས་པ་ཡིན་ན། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ནས་དབུ་མའི་ལམ་གྱི་ཐོག་ནས་བོད་དོན་བདེན་མཐའ་གསལ་ཐབས་ཇི་གནང་དང་དེའི་གྲུབ་འབྲས་སྐོར་རྣམ་པ་ཚོར་གང་ཐུབ་སྙན་སེང་ཞུ་རྒྱུ་ཡིན། ད་ངས་གནས་ཚུལ་རྡོག་རྡོག་དེ་ད་ཡིན། སྐུ་ཕྲེང་14པ་ཆེན་པོ་མཆོག་གིས་ད་བོད་ཕ་གིའི་དབུ་མའི་ལམ་གྱི་ཐོག་ནས་ད་ལྟ་བར་དུ་བཀའ་སློབ་ལམ་སྟོན་ག་རེ་གནང་པ་དང་དེ་ཡི་ཐོག་ལ་གྲུབ་འབྲས་ག་རེ་ཐོན་པ་བཅས་དེ་རྣམ་པ་ཚོ་གི་མཁྱེན་རྟོགས་ཆེད་དུ་ཨ་ནི་ངས་མར་དེ་དོན་ཚན་ཁ་ཤས་ཅིག་མར་ཞུ་ཡ་ཡོད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དང་བྱུང་རིམ་གྲུབ་འབྲས་བཅས་ངོ་སྤྲོད་རོབ་ཙམ་ཞུ་རྒྱུར། སྔོན་གླེང་། དབུ་མའི་ལམ་གྱི་སྲིད་བྱུས་ནི་རང་རྒྱལ་གཞན་ཕམ་མ་ཡིན་པར། རིས་སུ་མ་ཆད་པའི་སྐྱེ་འགྲོ་ཡོངས་ཀྱི་བདེ་ཐབས་ཆེད་དྲང་བདེན་དང་བྱམས་བརྩེ། འཚེ་བ་མེད་པ། མཛའ་མཐུན་དང་གུ་ཡངས་བཅས་གཉིས་ཕན་རང་གཞན་ རང་བཞིན་ཅན་གྱི་དགོངས་ཡངས་སྐྱེལ་ཆེད་སྲིད་བྱུས་ཤིག་ཡིན། 1959་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མི་བརྒྱད་ཁྲི་བརྒལ་བ་བཙན་བྱོལ་དུ་ཡོང་དགོས་བྱུང་རྗེས་ལོ་ཤས་རིང་བོད་མི་ན་གཞོན་རྣམས་ལ་ཤེས་ཡོན་སློབ་གསོ་དང་ཆོས་དང་རིག་གཞུང་ཛ་དྲག་གི་གནས་ཚུལ་འོག་འབྱུང་འགྱུར་བོད་མིའི་ཆབ་སྲིད་ཀྱི་གནས་བབ་སྐོར་ངེས་གཏན་རྙེད་པའི་སྲིད་བྱུས་ཤིག་གཏན་འབེབས་གནང་མ་གྲུབ་ཀྱང་། ཕྱིས་གཞུང་གི་བདག་གཅེས། མང་ཚོགས་ཀྱི་གཞིས་ཆགས་གསར་འཛུགས་སོགས་1967་ནས་68་ཙམ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་རྒྱལ་སྤྱི་དང་རྒྱལ་ནང་གནས་ཚུལ་ཡོངས་ལ་ཐུགས་ཞིབ་དགོངས་བཞེས་གཏིང་ཟབ་དང་འབྲེལ། སྐབས་དེའི་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་དང་བཀའ་ཤག་སོགས་གྲོས་ལ་དབང་བ་རྣམས་དང་། མཁས་མྱོང་ལྡན་པའི་བོད་ཀྱི་གྲོགས་པོ་རྣམས་ལ་གོ་བསྡུར་བགྲོ་གླེང་དང་དཔྱད་ཞིབ་གཏིང་ཟབ་རྒྱུན་རིང་གནང་འབྲས་སུ། 1974་ལོར་ནམ་ཞིག་བོད་རྒྱ་གཉིས་དབར་འབྲེལ་མོལ་གྱི་གོ་སྐབས་ཤིག་ཤར་ཚེ། རང་བཙན་རྩོད་གླེང་མི་གནང་བར་རང་སྐྱོང་གི་གནས་བབ་མིང་དོན་མཚུངས་པ་ཞིག་ཐོབ་ཐབས་གནང་རྒྱུའི་ནང་དོན་སྲིད་བྱུས་གཏན་འབེབས་གནང་ཡོད། 1979་ལོར་སྐབས་དེའི་རྒྱ་ནག་ཆེས་མཐོའི་དབུ་ཁྲིད་ཏེང་ཞའོ་ཕིང་གིས་བོད་རྒྱ་འབྲེལ་མོལ་གྱི་གྲོས་འཆར་བཏོན་སྐབས། རང་ཕྱོགས་ནས་བཀའ་ལན་གནང་སྟེ་གོ་སྒྲིག་དངོས་ཡོད་ལ་བརྟེན་འཕྲལ་དུ་འབྲེལ་ལམ་འགོ་འཛུགས་ཐུབ་པ་བྱུང་ཞིང་། དེ་བཞིན་བོད་ནང་གི་མི་མང་གི་བསམ་འཆར་གང་ཐུབ་བསྡུ་ལེན་བྱས་པ་དང་། ཁོང་ཚོའི་བསམ་འཆར་ཇི་བྱུང་ནང་ནས་མང་མོས་གཞི་རྩར་བཞག་སྟེ། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཐོག་ནས་གྲོས་ཆོད་བཞག་པ་དེའི་ནང་། མང་མོས་འོས་བསྡུའི་ཐོག་ནས་ཐག་གཅོད་བྱ་རྒྱུ་ཕྱིར་འཐེན་ཡོང་བ་དང་། ངོས་ནས་གང་གིས་ཐག་གཅོད་བྱེད་དགོས་ཞེས་འཁོད་འདུག་མི་མང་ནས་ངོས་ལ་རེ་བ་དང་ཡིད་ཆེས་བློས་འགེལ་དེ་ལྟ་བུ་བྱས་པ་ལ་ཐུགས་རྗེ་ཆེ་བརྗོད་རྒྱུ་ཡིན། བོད་དོན་དཀའ་རྙོག་སེལ་ཐབས་སུ་དབུ་མའི་ལམ་འདི་དངོས་ཡོད་གནས་ཚུལ་དང་མཐུན་ཞིང་། ལག་ལེན་འཁེལ་ཐུབ་པ་ཞིག་ཡིན་པར་ངོས་ནས་ངོས་འཛིན་བྱེད་ཀྱི་ཡོད། ལམ་ཕྱོགས་འདིའི་ཐོག་ནས་བོད་མི་རིགས་ལ་མེད་དུ་མི་རུང་བའི་ཐོབ་ཐང་ཡོང་བ་དང་། རྒྱ་ནག་གི་གལ་ཆེར་ལྟ་བའི་ཕྱུག་འགྱུར་དང་བརྟན་ལྷིང་ལའང་ཕན་ཐོགས་ཡོང་ངེས་ཡིན་པར་བརྟེན། ངོས་ནས་ལམ་ཕྱོགས་འདིའི་ཐོག་མུ་མཐུད་རྒྱ་ནག་གི་འགོ་ཁྲིད་ཚོར་འབྲེལ་མཐུད་ཐུབ་ཐབས་འབད་བརྩོན་བྱ་རྒྱུ་ཡིན་ཞེས་གསུངས་ཡོད། དེ་ནས་བཟུང་དབུ་མའི་ལམ་གྱི་སྲིད་བྱུས་བརྟན་སྲུང་གིས་བོད་ཀྱི་གནད་དོན་འགྲིག་ཆགས་ཡོང་ཐབས་འབད་བརྩོན་ལས་འགུལ་ཆེ་བསྟོད་ཀྱི་གནས་ཚུལ་གནང་ཡང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པས་ངོས་ནས་བཟང་ཕྱོགས་ཀྱི་ཡ་ལན་གང་ཡང་མ་བྱུང་ཁར། བོད་ནང་གི་གནས་ཚུལ་ད་དུང་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཏེ། ཕྱི་ལོ་1987་ནས་88 89་བར་བོད་མིའི་ཞི་བའི་གྱེན་ལངས་དང་དེ་ལ་དྲག་གནོན། དེའི་རྗེས་སུའང་རྒྱུན་མཐུད་མང་ཚོགས་སྤྱི་དང་ལྷག་པར་ཆོས་བྱེད་དགེ་འདུན་རྣམས་ལ་དོ་དམ་སྟངས་འཛིན་དང་། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སོགས་བཟོད་དཀའི་སུན་གཙེར་བར་མེད་ཀྱིས་མཐའ་མཇུག་2008་ལོར་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱིས་བོད་ས་ཡོངས་སུ་ཞི་རྒོལ་ཆེན་མོ་བྱུང་བ་དང་། དེར་ཡང་མི་སྤྱོད་ལས་འདས་པའི་དྲག་གནོན། གསོད་རྡུང་། བཙོན་འཇུག་མནར་གཅོད་ཚད་མེད་རྒྱུན་ཆད་མེད་པར་གཏོང་བཞིན་པ་དང་། བར་སྐབས་ལོ་དགུ་ཙམ་རིང་ཆད་པའི་བོད་རྒྱའི་འབྲེལ་ལམ་2002་ནས་བསྐྱར་གསོ་བྱུང་བ་ནས་བཟུང་འབྲེལ་མོལ་ཐེངས་དགུ་བྱས་རུང་། རྩ་དོན་ཐོག་གྲུབ་འབྲས་མ་ཐོན་པར་བརྟེན། གཞིས་བྱེས་བོད་མིའི་སྤྱི་ཚོགས་ནང་བཟོད་བསྲན་དང་རེ་བ་ཇེ་ཆུང་དུ་ཕྱིན་ཏེ། དབུ་མའི་ལམ་གྱི་སྲིད་བྱུས་ལ་ཐེ་ཚོམ་དང་། ཐབས་ལམ་གཞན་འཚོལ་སླད་ཀྱི་གནས་ཚུལ་འདོན་མཁན་ཇེ་མང་དུ་འགྲོ་བཞིན་ཡོད། སྤྱིར་བཏང་ཕྱི་ལོ་2008་ལོར་དམིགས་བསལ་ཚོགས་ཆེན་སྐབས་དབུ་མའི་ལམ་གྱི་སྲིད་བྱུས་ལ་ཚད་མཐོའི་མང་མོས་ཀྱི་རྒྱབ་སྐྱོར་ཐོབ་པ་དང་། 2010་ཟླ་བ་གསུམ་པའི་ཚེས་20་ཉིན་བོད་མི་མང་སྤྱི་འཐུས་གྲོས་ཚོགས་ནས་སྤྱི་མོས་ཀྱི་གྲོས་ཆོད་ལམ་ནས་རྒྱབ་སྐྱོར་བྱུང་བ་ལྟར། བཙན་བྱོལ་སྒྲིག་འཛུགས་ཀྱི་གདེང་སྤོབས་ཆེན་པོའི་ སྲིད་བྱུས་འདི་ཉིད་རྒྱུན་སྐྱོང་ལག་བསྟར་བྱེད་མུས་ཡིན་ཞིང་། བོད་ནང་གི་དངོས་ཡོད་གནས་ཚུལ་དང་རྒྱ་གཞུང་དབང་འཛིན་པའི་བྱེད་ཕྱོགས་ལ་གཞིགས་ཏེ། བཟོད་བསྲན་ངང་ངང་སྒུག་མ་ཐུབ་མཁན་ཚོ་ཡང་ཐུགས་ཁག་མེད་པ་གོ་རྟོགས་ཐུབ་ངེས་ཀྱང་། ཁྱོན་ཡོངས་ཀྱི་གནས་ཚུལ་གཞི་རྒྱ་ཆེ་ས་ནས་བལྟས་ན། དབུ་མའི་ལམ་གྱི་སྲིད་བྱུས་ཀྱི་གྲུབ་འབྲས་གང་ལེགས་ཐོན་ཡོད་གཤིས། སྲིད་བྱུས་འདིའི་ངོ་བོ་དང་བྱུང་རིམ། གྲུབ་འབྲས་བཅས་མང་ཚོགས་ལ་སླར་ཡང་ཞིབ་གསལ་ངོ་སྤྲོད་བྱ་རྒྱུ་དུས་ཀྱི་དགོས་མཁོར་མཐོང་། དབུ་མའི་ལམ་གྱི་སྲིད་བྱུས་ཕྱག་བསྟར་གནང་བའི་གྲུབ་འབྲས། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཕྱག་བསྟར་གནང་བ་ལ་བརྟེན་ནས། རླབས་ཆེན་གྱི་གྲུབ་འབྲས་མང་པོ་ཐོན་ཡོད། ཕྱི་ལོ་2079ལོར་བོད་རྒྱའི་འབྲེལ་ལམ་དབུ་ཚུགས་ཏེ། བོད་ས་མང་པོར་སྐུ་ཚབ་དང་གཟིགས་སྐོར་ཚོགས་པ་སྔ་རྗེས་ཕེབས་པས་གཞིས་བྱེས་ཤི་གསོན་འཕྲད་པ་ལྟ་བུའི་ཚོར་བ་དང་། དེའི་དབང་གིས་གཞིས་བཞུགས་བོད་མིའི་སྙིང་སྟོབས་བླ་ལྷག་ཏུ་འཕེལ་ཐུབ་པ་བྱུང་ཡོད། ད་འདི་ང་རང་ཚོ་ཚང་མ་མཁྱེན་བཞིན་པ་རེད་བ། གང་ལྟར་79ལོ་ཕར་ནི་འབྲེལ་བ་གནང་བ་ནས་བྱས་ཏེ། ད་གང་ལྟར་ཕ་གིའི་སྐུ་ཚབ་ཕེབས་ཡ་ལ་སོགས་ཅི་འགྲིག་འབྲེལ་བ་ག་ལ་གང་འཚམ་བྱུང་བསྡད་ཡོད་རེད་བ། འདི་ག་འདི་ཕལ་ཆེར་ད་ངས་ག་ལེར་ཀློག་པ་ན་གསལ་པོ་མཁྱེན་གྱི་རེད་བསམ་གྱི་འདུག་གཞིས་བྱེས་གཉིས་བར་གཉེན་འཕྲད་དང་འགྲོ་འོང་གི་གོ་སྐབས་དང་། ལྷག་པར་སློབ་ཕྲུག་དང་གྲྭ་བཙུན་ཁྲི་ཚོ་མང་པོ་བཙན་བྱོལ་དུ་སློབ་སྦྱོང་དང་ཐོས་བསམ་གྱི་གོ་སྐབས་ཐོབ་པ་ཚང་མས་ཤེས་གསལ་ཡིན། བཙན་བྱོལ་བོད་མིའི་བཙན་བྱོལ་དུ་ཡོད་པའི་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་དགེ་བཤེས་མཁས་དབང་མང་པོ་བོད་དུ་ཕེབས་ཏེ་ཆོས་དང་རིག་གཞུང་ལེགས་བྱང་གི་མཛད་འཕྲིན་རླབས་ཆེན་བསྐྱངས་ཐུབ་པ་བྱུང་ཡོད། ད་དེ་ར་དེ་ང་ཚོ་ཕལ་ཆེར་གསལ་བཤད་ཞུ་དགོས་མི་འདུག་བསམ་གྱི་འདུག་གསལ་པོ་བྱས་ཀྱི་ཡོད་རེད་བ། གཞིས་བཞུགས་བོད་མི་ཤེས་ཡོན་ཅན་མང་པོས་བཙན་བྱོལ་སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་མོས་མཐུན་རྒྱབ་སྐྱོར་རླབས་ཆེན་ཐོབ་པ། དཔེར་ན། བོད་རིགས་རྒན་གྲས་ཤིག་གིས། ཏཱ་ལའི་བླ་མས་རང་བཙན་རྩོད་ལེན་མི་བྱེད་པར། མིང་དོན་མཚུངས་པའི་རང་སྐྱོང་ཁོ་ན་རྩོད་ལེན་གནང་བའི་དབུ་མའི་ལམ་ནི། དེ་རིང་གི་ལོ་རྒྱུས་ཆ་རྐྱེན་འོག་བོད་དང་དེ་བཞིན་བོད་མི་རིགས་ཀྱི་རྩ་བའི་ཁེ་ཕན་དང་། དེ་བཞིན་མདུན་ལམ་དང་ལས་དབང་ལ་ཐུགས་བསམ་ནན་ཏན་བཞེས་པ་དང་། རང་གཞན་གཉིས་ཀས་གནས་ཚུལ་མཁྱེན་པ་དང་དུས་ནས་དཔྱོད་ཞིབ་ཏན་ཏིག་བཅས་གནང་བའི་ཐུགས་འགན་ནན་ཏན་འཁུར་བའི་རྣམ་འགྱུར་ཞིག་ཡིན་པ་དང་། བདེན་འཛིན་དངོས་གྲུབ་དང་གཟིགས་རྒྱང་རིང་བའི་དགོངས་ཚུལ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད། དེ་བཞིན་མཁས་དབང་གཞན་ཞིག་གིས། དབུ་མའི་ལམ་ནི་བོད་ཀྱི་གནད་དོན་ཐག་གཅོད་མཐར་ཕྱིན་པ་བྱེད་རྒྱུའི་ལག་བསྟར་བྱས་ན་ཆོག་པའི་དགོངས་པ་ཉག་གཅིག་དེ་ཡིན། ལྷག་པར་དུ་རྒྱལ་ནང་གི་མི་མང་ངོས་ནས་བཤད་ན། དབུ་མའི་ལམ་ནི་རང་བཙན་དང་གཅིག་གྱུར་འཐབ་རྩོད་ཀྱི་དཀའ་ངལ་དང་དོགས་འདྲི་རྒྱ་ལས་བརྒལ་ཞིང་། རིགས་པའི་གཞུང་ལུགས་དང་བསམ་བློའི་ཐད་ནས་བཤད་ན། དབུ་མའི་ལམ་གྱི་མང་ཚོགས་མཉམ་ཞུགས་ནུས་པ་དང་། རང་སྟོབས་ཀྱི་ནུས་པ། གསར་གཏོད་ཀྱི་ནུས་པ་འདོན་རྒྱུར་བཅིངས་འགྲོལ་བཏང་ཡོད། ལག་ལེན་གྱི་ཁྱབ་ཁོངས་ནས་བཤད་ན། དབུ་མའི་ལམ་གྱི་གོང་འཕེལ་གཏོང་ས་རྒྱ་ཆེ་རུ་བཏང་ཡོད་པ་དང་། ཞིབ་ཕྲའི་ནང་དོན་ཕུན་སུམ་ཚོགས་སུ་བཏང་ཡོད་པ་བཅས་ཡིན། བྱ་བ། ཁྱད་པར་རྒྱ་རིགས་ཤེས་ཡོན་ཅན་དང་མང་གཙོ་དོན་གཉེར་བ། གསར་འགོད་པ། རྩོམ་པ་པོ་སོགས་དྲང་བདེན་ལ་དགའ་བ་ཧ་ཅང་མང་པོས་རྒྱབ་སྐྱོར་གྱིས་བོད་དོན་བདེན་མཐའ་གསལ་ཐབས་ཀྱི་བྱ་རིམ་ནང་ཆ་ཤས་བླངས་ཐུབ་པ། དཔེར་ན། རྒྱ་རིགས་མཁས་དབང་གྲགས་ཅན་མང་པོས་མངོན་གསལ་དོད་པོས་ཏཱ་ལའི་བླ་མ་ནི་བོད་ཀྱི་དཀའ་རྙོག་སེལ་བའི་ལྡེ་མིག་རེད། ཏཱ་ལའི་བླ་མའི་དབུ་མའི་ལམ་བོད་ཀྱི་གནད་དོན་ཐག་གཅོད་བྱེད་པའི་ལམ་ཡང་དག་པ་ཡིན་ཞེས་དང་། དབུ་མའི་ལམ་ནི་གསེར་གྱི་བསླབ་བྱ་རེད། དེ་མཚུངས་རྒྱ་རིགས་མི་མང་ནང་མི་མང་དང་མཉམ་གོ་རྟོགས་དང་མཐུན་སྒྲིལ་གོང་མཐོར་སོང་སྟེ། ས་གནས་མང་པོར་བོད་རྒྱ་མཛའ་འབྲེལ་ཚོགས་པ་བཙུགས་ཐུབ་པ་བྱུང་ཡོད། བྱ་བ། ཁྱད་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་འཇིག་རྟེན་ཡོངས་སུ་ལུགས་གཉིས་ཀྱི་ མཛད་འཕྲིན་རྒྱ་ཆེར་བསྐྱངས་པ། འགོག་རྐྱེན་མ་འཕྲད་པ་དང་། བོད་དོན་འགྲིག་འཇགས་ཡོང་ཆེད། བཙན་བྱོལ་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་ནང་འགོ་ཁྲིད་ཀྱི་ལས་འགན་གཏོད་ཅིང་ནུས་ཤུགས་སྒྲིལ་ཐུབ་པ་བྱུང་ཡོད། བྱ་བ། དབུ་མའི་ལམ་ཇི་སྲིད། དབུ་མའི་ལམ་གྱི་སྲིད་བྱུས་འཛིན་པ་ནས་བཟུང་རྒྱལ་སྤྱིའི་ནང་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་མཚོན་བྱེད་ཆེ་བསྟོད་ཕུལ་བ་དང་། དེ་བཞིན་གཟེངས་རྟགས་ཆེས་མཐོའི་དབུ་ཁྲིད་ཁག་གི་མཇལ་འཕྲད། གྲོས་ཚོགས་ཁག་ཏུ་གྲོས་ཆོད་དང་རྒྱབ་སྐྱོར་ཚོགས་པ་བཙུགས་ཐུབ་པ་སོགས་གཞུང་དང་གྲོས་ཚོགས་ཀྱི་རྒྱབ་སྐྱོར་མངོན་གསལ་དོད་པོས་ཐོབ་པ་དང་ཐོབ་བཞིན་པ་ཡིན། ཉ་བ། རྒྱལ་སྤྱིའི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་འགུལ་ཁག་ལ་ཁྲིམས་དང་ཆབ་སྲིད་ཀྱི་འགོག་རྐྱེན་མེད་པ་མ་ཟད། སྲིད་གཞུང་མང་པོས་བོད་རྒྱ་ཞི་མོལ་ལ་དོ་སྣང་དང་གྲོས་མོལ་དོན་འབྲས་སོན་པ་ཡོང་ཆེད། དོན་སྙིང་ལྡན་པའི་ཆ་ཤས་བླང་འདོད་གནང་མཁན་ཇེ་མང་དུ་འགྲོ་བཞིན་པ་ཡིན། ལྟ་བ། དབུ་མའི་ལམ་སྲིད་བྱུས་དང་འབྲེལ་མོལ་གྱི་ལས་རིམ་ལ་སྲིད་གཞུང་མང་པོས་གཉིས་མོས་འཚོལ་ཐབས་ཀྱི་དགོངས་བཞེས་ཡིན་པའི་ངོས་འཛིན་གྱིས་བོད་དོན་འགྲིག་འཇགས་ཡོང་ཆེད་མཐུན་འགྱུར་གང་ཐུབ་གནང་བཞིན་པ། དཔེར་ན། ཨ་རིའི་སྲིད་འཛིན་བུ་ཤི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་སྒོའི་སྐབས། ངས་རྒྱ་ནག་གཞུང་ལ་གོང་ས་མཆོག་རྒྱ་ནག་ཏུ་གདན་འདྲེན་ཞུ་དགོས་པ་མུ་མཐུད་ཞུ་གི་ཡིན། ཁོང་ཞི་བདེ་དང་གུ་ཡངས་རང་བཞིན་ཅན་གྱི་མི་ཡག་པོ་ཞིག་ཡིན་པའི་ངོ་སྤྲོད་ཡོང་གི་རེད་ཅེས་དང་། དེ་བཞིན་སྲིད་འཛིན་ཨོ་བྷ་མའི་ཕོ་བྲང་དཀར་པོའི་མགྲིན་ཚབ་པས་གོང་ས་མཆོག་གིས་དབུ་མའི་ལམ་གྱི་དགོངས་བཞེད་དང་འཚེ་མེད་ཞི་བ་རྒྱ་གཞུང་དང་མཉམ་དུ་གྲོས་མོལ་མུ་མཐུད་གནང་རྒྱུའི་ཆོད་སེམས་ལ་སྲིད་འཛིན་གྱིས་གཟེངས་རྟགས་གནང་གི་ཡོད་ཅེས་གསུངས་ཡོད་ལ། དེ་མཚུངས་ཐའེ་ཝན་གྱི་སྲིད་འཛིན་མཱ་ཡིན་ཅུང་ཡིས་བོད་ལ་རང་སྐྱོང་ཡོང་ཐབས་དང་། གོང་ས་མཆོག་གིས་རྒྱ་ནག་དང་མཉམ་བཀའ་མོལ་གནང་རྒྱུའི་འབད་བརྩོན་ལ་རྒྱབ་སྐྱོར་གནང་ཡོད། དེ་ནི་བོད་དོན་འགྲིག་འཇགས་ཡོང་ཐབས་ཀྱི་ཐབས་ལམ་ཉག་གཅིག་རེད་ཅེས་ཡོངས་གྲགས་ཐོག་གསུངས་ཡོད། གོང་ཞུས་གནས་ཚུལ་འདི་ཚོ་གྲུབ་འབྲས་མིན་ན་གང་ཡིན། ཕྱི་ལོ་2025ཟླ་བ་6པའི་ཚེས་4ཉིན་ནས་ཟླ་བ་7པའི་ཚེས་21བར་ཞུ་གཏུག་བྱས་པར་བདག་སྤྲོད་རྩ་བ་ནས་མ་གནང་བར་སོང་། ད་རེས་གསར་འགོད་གསལ་བསྒྲགས་འདི་མ་ཞུ་ཐབས་མེད་བྱུང་ཡོད། གསུང་དོན་གཙོ་བོ་ཁྲིམས་ཡིག་དོན་ཚན་21པའི་ནང་གསལ་ཁྲིམས་ཞིབ་པ་སྐུ་ངོ་བསྟན་འཛིན་ལུང་རྟོགས་ལགས་མཆོག་ད་འདི་སྐོར་ངས་ལུགས་སུ་བྱས་པ་ནི་ད་གིན་མ་གཞི་དེ་དབུ་པ་ཕུར་པ་དཔོན་ལགས་གསལ་བཤད་གནང་སོང་། སྐུ་ངོ་བསྟན་འཛིན་ལུང་རྟོགས་ལགས་ཨ་ནི་སྐབས་དེ་ལ་ཨ་ནི་ཁྱེད་རང་ཚོ་ག་རེ་བྱེད་འདུག་གི་མེད་པས་ཟེར་གི་སྐད་ཆ་གཅིག་དེ་འདྲ་ཁྲིམས་ཁང་དེ་བཤད་རེད། དེ་ལ་ང་ཚོས་ལན་འདེབས་ཞུ་ཡས་དེ་འདི་རེད། ད་ཁོང་བས་ཁྲིམས་རྩོད་པ་རེད། ཨ་ནི་བས་ཕ་གི་ག་རེ་ཟེར་ད་བཙན་འཛུལ་བ་རེད། དེ་ལ་དེ་མེད་ཟེར་ཡས་ད་གཅིག་བྱས། ལྷག་པར་ནས་ཁོང་ཚོས་ཕ་གི་གྲོས་ཚོགས་ནང་ལ་ཡིག་ཆ་ཨང་39་བཞི་པ་ཅིག་བཞག་བྱས་ཨ་ནི་འདི་བས་དེ་ག་རེ་ཟེར་ད་དེ་གས་དེ་བདག་སྤྲོད་མེད་ཟེར་གསལ་པོ་བྱས་པ་སོང་ཙང་ཨ་ནི་ང་ཚོས་ཕ་གིར་ད་ཁྲིམས་གཏུག་བྱེད་ཀྱིན་བསྡད་པ་ཡིན་ན་དེ་ལ་གང་ལྟར་ཁོང་ཚོས་བདག་པོ་མ་བརྒྱབ་པའི་གནས་སྟངས་དེ་འདྲ་ཆགས་བཞག་ད་ཁྲིམས་ཁང་གི་ཁྲིམས་དྲུང་ཅིག་ཡིན་པའི་ཐོག་ནས་ཁོ་རང་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ཨ་ནི་གལ་ཏེ་སྐབས་དེ་དུས་ཨ་ནི་ཁྲིམས་ཞིབ་པ་མེད་པ་ཡིན་ན་ཨ་ནི་ཁྲིམས་དྲུང་ལ་ཕ་གིའི་ཡིག་ཆ་དེ་ཚོ་ཕུལ་བྱས་ཡོང་པ་ནས་འགྲིག་གི་རེད་ཟེར་སྐད་ཆ་བཤད་བསྡད་རེད། ད་འདི་སྐད་དེ་ང་རང་ཚོ་ཚང་མས་ག་ལ་གང་ལྟར་མཁྱེན་གྱི་ཡོད་རེད་གསུང་གི་འདུག་ཁྲིམས་ཞིབ་པ་མེད་པ་བྱས་ཁྲིམས་དྲུང་ཅིག་ལ་ཕར་ཡིག་ཆ་དེ་ཕུལ་བྱས་འདི་ཐག་གཅོད་བྱས་ད་འདི་ལ་ཕ་གིའི་ལན་དོ་རག་ཡ་གི་རེ་བ་དེ་གས་ཡོད་མ་རེད་བ། བྱས་ཙང་ཡིན་ན་དེ་འདྲ་ཁ་སང་ཁྲིམས་ཁང་ནས་དྲུང་ཡིག་ཅིག་ཡང་ང་ཚོ་གསལ་བཤད་དེ་འདྲ་བྱས་གནང་བསྡད་ཀྱི་འདུག་བ། ད་དེ་གས་འདི་ལ་བལྟས་པ་ཡིན་ན་དེ་འདྲའི་ང་ཚོའི་གི་ད་ཁྲིམས་ཞིབ་པ་རྣམ་པའི་གནང་སྟངས་དང་དེ་ཚོ་ལ་དངོས་གནས་བློ་ཕམ་ཆེན་པོ་ཞེ་དྲག་བྱུང་ཞུ་ཡ་ཡིན། གསུམ་པ་འབའ་ཞིག་ལ་གནད་དོན་ཞིག་བྱུང་ན་དེ་འདྲའི་ཁྲིམས་གཏུག་མ་བྱས་པ་འགྲིག་ཐབས་མེད་ཞེས་པ་དང་། ད་གང་ལྟར་ང་ཚོའི་གནས་ཚུལ་འདི་ལོ་ཟླ་བ་མང་པོ་ཅིག་འགྲོ་དགོས་ཆགས་ཡོད་མ་རེད། ད་གནས་ཚུལ་ག་ལ་གང་འཚམ་ད་ཕྱི་གསལ་ནང་གསལ་བྱུང་སོང་བསམ་གི། དེ་འདྲ་སོང་ཙང་ད་ངས་མདོ་དོན་མ་འདུག་ཟེར་ཞུས་པ་ཡིན་ན། སྤྱི་འཐུས་ སྤྱི་འཐུས་སུ་འོས་འདེམས་ཟིན་པའི་སྐྱེ་བོ་གང་ཞིག་བཅའ་ཁྲིམས་ལེའུ་ལྔ་པའི་དོན་ཚན་38པའི་ནང་སྤྱི་འཐུས་འོས་ཆོས་ཞེས་པའི་ནང་གསེས་བརྒྱད་པའི་ནང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་འོས་བསྡུའི་ཁྲིམས་ལུགས་སམ་ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ་ཞེས་གསལ་རིས་དྭངས་གསལ་ཡོད། བྱས་ཙང་དེ་འདྲས་སོང་པ་དང་ད་རེས་ཁོང་ཚོས་ཕ་གིར་ཁེ་ན་ཌ་ལ་འགྲོ་ཡག་གི་གནས་སྟངས་དེ་གྱད་དེ་རྩ་བ་ཉིད་ནས་ང་ཚོས་ངོས་ལེན་མེད་ཞུ་ཡ་དང་དེ་གྱད་ལ་བལྟས་བྱས་དེ་གྱད་དེ་ངོས་ནས་དགོངས་པ་ཞུ་དགོས་ཐུག་འདུག་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་ཀྱི་བཅའ་ཁྲིམས་ལེའུ་དང་པོའི། ལེའུ་དང་པོ། བོད་དང་བོད་མིའི་སྐྱབས་མགོན་དང་མཚོན་རྟགས། བོད་ཀྱི་བླ་ན་ལྷ་སྐལ་སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་བྱོན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ནི་འཇིག་རྟེན་ཞི་བའི་དེད་དཔོན་དང་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ། བོད་མིའི་ངོ་བོ་དང་དེའི་ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་གི་མགྲིན་ཚབ་པ་བཅས་ཡིན་ཞེས་བཅའ་ཁྲིམས་རིན་པོ་ཆེའི་ནང་གསལ་ཡོད་པར་བརྟེན། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་ཚོགས་དུས་10པའི་ཨ་ནི་2021ཟླ་བ་3པའི་ཚེས་30ལ་སྤྱི་མོས་བྱས་པའི་གྲོས་ཆོད་དེ་འདྲ་ཞིག་འདུག་ད་དེ་འདྲ་ཞིག་དུས་ནས་ངས་ག་རེ་ཞུ་ཡ་ཡོད་ཟེར་བས་ན། གལ་ཏེ་ཁོང་ཚོས་རྒྱལ་བ་རིན་པོ་ཆེ་ལ་དེ་ག་ཚོད་ཅིག་དེ་ཡོད་པ་ཡིན་ན། ཨ་ནི་ཁོང་གིས་བཀའ་སློབ་གནང་པ་དེ་གྱད་དེ་ག་རེ་བྱས་བརྩི་གི་ཡོད་མ་རེད། དབུ་མའི་ལམ་ལ་ག་རེ་བྱས་བདག་སྤྲོད་སྐྱོན་གི་ཡོད་མ་རེད། བྱས་དེ་འདྲ་སོང་ཙང་ད་རེས་ཁྲིམས་ཞིབ་ཁང་ནས་གནང་སྟངས་དང་མཛད་ཕྱོགས་དེ་གྱད་དེ་ཧ་ཅང་གི་བློ་ཕམ་བྱུང་ལ། མ་འོངས་པ་ནས་ད་ང་ཚོའི་ཏན་ཏན་མི་མང་གི་ཏན་ཏན་དགོངས་ཚུལ་ཡོང་གི་རེད་བསམ་གི། ད་རེས་ང་ཚོའི་གསར་འགོད་གསལ་བསྒྲགས་དེ་ཕྱིན་པའི་གཞུག་ལ་མི་མང་གི་བསམ་ཚུལ་དེ་ཤུགས་ཆེ་རུ་འགྲོ་གི་རེད་བསམ་གི། ཨ་ནི་དེ་དང་བསྟུན་བྱས་ཨ་ནི་ང་ཚོས་ལས་འགུལ་སྤེལ་ཡ་ཡིན་ཞེས་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་དཔེར་ན་དེ་འདྲ་ང་ཚོས་ད་ག་ལ་གང་འཚམ་མཁྱེན་དགོས་པ་རེད། དཔེར་ན་དབུ་མའི་ལམ་གྱི་སྐོར་ལ་སྐུ་མདུན་གྱིས་བཀའ་སློབ་གནང་པ་དེ་སྤྱི་འཐུས་ལྷན་ཚོགས་ནས་དེ་འདྲ་ཅིག་ད་གང་འཚམ་ང་ཚོ་དུས་བཅད་བྲིས་རག་པ་རེད། དེ་དེ་འདྲ་ཅིག་ད་དཔེར་ན་དེའི་ཡི་གེ་དེ་ཆུང་ཆུང་ཞེ་པོ་ཅིག་བྱས་མཐོང་ཁག་པོ་འདུག་འདྲ་སོང་ཙང་ཨ་ནི་ང་ཚོས་ཕྱག་དེབ་དེ་གྱད་དེ་འདྲ་ཅིག་ཕར་བསྐྱར་དུ་པར་སྐྲུན་ཞུས་བྱས་བསྡད་ཡོད། ཨ་ནི་རྣམ་པ་ཚོ་ཕལ་ཆེར་མང་པོ་ཅིག་ལ་ཁ་སང་ཐོབ་ཡོད་རེད་བསམ་གྱི་འདུག་ཡང་མ་བྱུང་པ་དེ་འདྲ་ཡོད་པ་ན་དེ་གྱད་དེ་ང་ཚོ་ཞིབ་འཇུག་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིག་ཆ་དེ་གྱད་དེ་གཏན་འབེབས་བྱས། འགྲོ་སོང་མང་པོ་ཞིག་བཏང་། ཚང་མ་ད་གྱད་དེ་བདག་པོ་མ་རྒྱག་པ་ཡིན་ན་དེ་འདྲ་འགྲིག་ཨ་ཡིན་ན་བསམ་གྱི་རེད་བ། དེ་འདྲ་སོང་ཙང་དེའི་ཡིག་ཆ་དེ་ཚོའི་ཐོག་ལ་རྣམ་པ་ཚོ་དེ་གནང་རོགས་གནང་། ཨ་ནི་མཐའ་དོན་དེ་ལ་ང་ཚོ་ཁ་སང་སྤྱི་ཟླ་དྲུག་པའི་ཚེས་5ཉིན་གནས་ཆུང་གྲྭ་ཚང་གི་ཨ་ནི་ཟབ་ཚོགས་སྐབས་ལ་སྤྱན་འདྲེན་གྱི་ཨ་ནི་ཆོས་རྒྱལ་ཆེན་པོའི་བཀའ་ལུང་ག་རེ་ཕེབས་པ་དེ་ངས་རོབ་སྙན་སེང་ཞུ་ཡ་གི་འདོད་པ་བྱུང་། 2025ཟླ་བ་དྲུག་པའི་ཚེས་5ཉིན་གནས་ཆུང་གྲྭ་ཚང་གི་ཟབ་ཚོགས་སྤྱན་འདྲེན་སྐབས་ཆོས་རྒྱལ་ཆེན་པོས་དང་བླངས་མི་མང་ལས་འགུལ་ཚོགས་པར་བསྩལ་བའི་རྡོ་རྗེ་བཀའ་ལུང་། ཧྲཱིཿ་དཔལ་ལྡན་མ་སྐུ་དང་བླངས་སྤྱི་ཚོགས་ནས་ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་གི་མ་འོངས་མངོན་གཟིགས་ཚངས་ཐིག་དབུ་མའི་ལམ་ལ་འབད་འབུངས་བགྱིས་པ་འདི་ནི་ཁ་བའི་ལྗོངས་ཀྱི་འབྱུང་འགྱུར་འདི་དག་ཁོ་ནར་འབྱུང་བ་ཆེན་པོ་གྱིས་ཤིག་དེང་གི་དུས་སུ་ཆོལ་གསུམ་ཕྱོགས་རིས་མེད་པར་གཅིག་ཏུ་འབུངས་པའི་དུས་ལ་བབ་པ་ཡིན་པས། ངོས་ཀྱི་སློབ་དཔོན་ཐོས་པ་དོན་ལྡན་མཆོག་གིས་ལམ་སྟོན་མཛད་པ་འདི། སྤྱིར་འཛམ་བུའི་གླིང་པའི་ཆབ་སྲིད་མི་སྣས་རྒྱབ་སྐྱོར་ཡོད་པ་ལོས་ཡིན། རྒྱ་ནག་གུང་ཁྲན་ཏང་ནས་རིམ་བཞིན་འབྲེལ་གཏུག་ཡོང་ངེས་ན། དེ་མཚུངས་བྱེས་འབྱོར་ཀུན་ནས་དམ་ཚིག་དར་གྱི་མདུད་པ་བརྟན་པར་མཛད་དེ་གསུང་གི་བདུད་རྩི་རྒྱབ་ཏུ་མ་ཕྱུང་ཞིག་ཁས་བླངས་དམ་བཅའ་དམ་ཚིག་བརྟན་པོར་བགྱིས། ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་སྐུ་འཚོ་བཞུགས་ཀྱི་སྐབས་དེར་བོད་དོན་བདེན་མཐའ་མ་གསལ་ཚེ་འབྱུང་འགྱུར་མུན་པ་མུན་ནག་བཞིན་དུ་འགྱུར་བ་གདོན་མི་ཟ། དེ་མཚུངས་བྱེས་འབྱོར་ཀུན་ནས་བསམ་ཤེས་ནན་ཏན་བགྱིས་ཏེ་རང་འཁྲིའི་ཁུར་གྱིས་ལས་ལ་འབད་ན། མཚུངས་མེད་འདོད་ཁམས་བདག་མོ་དང་། གཟུགས་མེད་ངོས་ནས་སྡོང་གྲོགས། རྐྱེན་སེལ་རིམ་གྲོ། གསུང་སྦྱིན་བདེན་པའི་རྔ་སྒྲ། སྲིན་ཟློག་ཙཀྲ་13། འབད་ན། གཟུགས་མེད་ངོས་ནས་སྡོང་གྲོགས། སྙིང་གི་ཞུམ་པ་མ་མཛོད་ཅིག་མཚུངས་མེད་འདོད་ཁམས་བདག་མོ་དང་། གཟུགས་མེད་ངོས་ནས་སྡོང་གྲོགས་བགྱིས་ལ། ཞེས་ ལྷ་རྩེ་ལ་ཟེར་ཏེ་བཀའ་དེ་འདྲ་ཕེབས་ཤག་ད་དེ་འདྲ་ཟེར་དུས་ཨ་ནི་གནད་དོན་འདི་གས་འདི་ལ་ང་ཚོས་ངེས་པར་དུ་དགོངས་པ་བཞེས་དགོས་ཡ་དང་། ཨ་ནི་དམ་ཚིག་མཐུན་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་དེ་འདྲ་ཅིག་ཡིན། ཨ་ནི་རྣམ་པ་ཚོས་གསན་བཞེས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས། ཨ་ནི་གོ་ཡོན་ཏན་རྒྱ་མཚོ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། རྩ་བའི་གི་ད་ལྟ་དབུ་མའི་ལམ་གྱི་བྱུང་རིམ་དང་། ཨ་ནི་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འམ་ཡང་ན་བོད་ནང་ལོགས་ལ་བཞུགས་པ་རྒྱལ་སྤྱིའི་ཁོ་རང་གི་ཁྱོན་ལ་ཡ་དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ག་ཚོད་སོན་ཡོད་མེད་སྐོར་ལ་ཡ་འགྲེལ་བཤད་ཟབ་ཅིང་རྒྱ་ཆེ་བ་འོ་དེ་འདྲ་གནང་སོང་། སྙིང་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ཨ་ནི་འདི་ནས་ང་ཚོའི་ཚོགས་གཞོན་བློ་བཟང་དཔལ་ལྡན་ལགས་ནས་ཨ་ནི་དེ་རིང་གི་འདི་ལ་ཕེབས་པའི་བཀའ་སློབ་གནང་མཁན་དང་ཨ་ནི་སྐུ་མགྲོན་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ཡག་གི་ཨ་ནི་བཀའ་སློབ་ཅིག་གནང་རོགས་བྱེད་ཞེས་ཞུ་ཡ་ཡིན། ཨོ་ད་ཐོག་མར་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་དེ་རིང་དེ་སྐུ་མགྲོན་ད་གཙོ་བོ་གནས་ཆུང་གྲྭ་ཚང་གི་ཨ་ནི་ཕྱག་མཛོད་ཨ་ནི་རྒན་མཆོག་དང་། ཨ་ནི་དེ་སྐུ་ཞབས་བྱས། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བྱས། དེ་ནས་དེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཨ་ནི་སྐུ་ཚབ་ཨ་ནི་དྲུང་ཆེ་ལགས་དང་། མདོ་སྟོད་ཆོལ་ཁའི་གི་དེ་ཨ་ནི་སྐུ་ཚབ་བྱས། ཨ་ནི་རྡ་རམ་ས་ལ་གཞི་རིམ་མི་མང་གི་ཨ་ནི་ཚོགས་གཞོན་གཙོས་པའི་ཨ་ནི་དབུ་མའི་ལམ་གྱི་ཚོགས་གཙོའི་གི་ལས་ཚབ་ཨ་ནི་ཚོགས་གཞོན་ཚོགས་གཙོའི་ལས་ཚབ་དང་། འོ་དེ་ཨ་ནི་གསར་འགོད་པ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རྣམ་པ་ཚོ་ཨ་ནི་འདུག་སེ་མཉམ་ཞུགས་གནང་བ་དེ་ལ་ཨ་ནི་རྗེས་སུ་ཡི་རང་ཞུ་ཡ་ཡིན། ད་ང་ཚོ་དེ་ཨ་ནི་དེ་འཛོམས་དགོས་པའི་རྒྱུ་མཚན་དེ་ད་རྣམ་པ་ཚང་མས་ཕལ་ཆེར་མཁྱེན་གྱི་རེད། ཡིན་ན་ཡང་ད་ཅི་འུ་ར་ཞིག་ཐུག་ནས་ཨ་ནི་འདུག་སེ་འཛོམས་དགོས་ཅེས་ཆགས་པ་རེད། སྤྱིར་བཏང་གི་ང་ཚོ་ཚང་མ་ངས་དྲན་གསོ་ཞུས་པ་ཡིན་ན་ང་ཚོ་ཚང་མ་བཙན་བྱོལ་བ་རེད། ད་ལོ་66་འགྲོ་གི་ཡོད་རེད། བོད་ཤོར་ནས་སོ་སོའི་རྒྱལ་ཁབ་ཨ་ནི་རྒྱལ་ཁབ་གཞན་གཅིག་གིས་འཕྲོག་པ་རེད། བཙན་པོ་དབང་ཡོད་བྱས་ནས། འདི་ཡིན་དུས་ང་རང་ཚོ་བཙན་བྱོལ་ནང་ལ་ད་རིམ་པས་བྱས་ནས་འདུག་སེ་སླེབས་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཚང་མ་དེ་ཨ་ནི་ད་ཅིག་རྒྱ་བལ་འབྲུག་གསུམ་ལ་ལྷོད་ལྷོད་བྱས་བསྡད་ཡོད་པ་དང་། ཕྱིའི་རྒྱལ་ཁབ་ལ་འགྲོ་ན་ཡང་འགྲོ་ཡས་ཡོད་པ། ཨ་ནི་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་དེ་ཚོ་ཡང་ཨ་ནི་དཔེ་ད་དངོས་གནས་དྲང་གནས་ཡག་ཐག་ཆོད་ཡོད་པ། ད་ཚང་མ་ཨ་ནི་ཅིག་དགའ་ཞིང་སྤྲོ་ཞིང་ཐོག་ནས་འདུག་སེ་བསྡད་ཡོད་པ་འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་བརྒྱ་ཆ་100་ནས་100་རེད། ད་ཡིན་ན་ཡང་ང་ཚོ་བཙན་བྱོལ་བ་ཞིག་ཡིན་པའི་ཆ་ནས་ང་ཚོ་ལ་འགན་ཆེན་པོ་ཅིག་ཡོད་རེད། ང་རང་ཚོ་གི་འཇོན་ཐང་དེ་ཏག་ཏག་ཙམ་མེད་པ་ཡིན་ཙང་། དེ་ཁོང་སྐུ་ཚེ་རིང་པོ་ཅིག་བཞུགས་ཐུབ་པའི་གི་ད་ལྟ་ཡང་ཨ་ནི་སྤོབས་པ་དང་སེམས་ཤུགས་དང་། འོ་དེ་འདྲས་ཀྱི་དགོས་པ་རྒྱུ་མཚན་ལ་གཟིགས་ནས་དེ་འདྲ་གསུང་གི་ཡོད་རེད་བ། དེ་ཡིན་དུས་ད་ང་ཚོས་ཀྱི་ག་རེ་བྱེད་ཐུབ་པའི་འདུག་དེ་ང་ཚོ་རྒྱ་ཆེའི་མི་མང་ཚང་མས་ཀྱི་འགོ་དཔོན་པོ་རེད། གཞུང་མི་མང་དཀྱུས་མ་ཅིག་ཡིན་ན་རེད། ཚང་མ་ལ་འགན་ཆེན་པོ་ཅིག་ཡོད་རེད། དེ་སོང་ཙང་དེ་འགན་དེ་ང་ཚོས་ཀྱི་བཞེས་མ་ཐུབ་པ་ཡིན་ན། ཨ་ནི་ད་གང་ཡང་ཡོང་གི་མ་རེད། གོང་ས་མཆོག་དགུང་ལོ་དཔེ་ད་ཅིག་རིང་པོ་ཞེ་པོ་ཅིག་བཞུགས་པ་ཡིན་ན་ཡང་ད་ཁོང་ཐུགས་ཕམ་ཡོང་ཡས་ཅིག་མེད་དེ། ཨ་ནི་ག་རེ་ཡོང་གི་རེད་ད། ཁོང་གི་མཉམ་དུ་ང་ཚོས་ཀྱི་རྒྱག་གཅིག་མཆོང་གཅིག་བྱས་ནས་ནུས་པ་བཏོན་དགོས་ཀྱི་ཡོད་རེད་བ། ད་དེ་འདྲ་ང་རང་ཚོ་རྒྱ་ཆེའི་མི་མང་གིས་བདམས་བཞག་རྒྱུ་གི་ཨ་ནི་ད་འགོ་བྱེད་རྣམ་པ་རེད། གཙོ་བོ་ཨ་ནི་བཀའ་ཤག་རེད། སྤྱི་འཐུས་རེད། ད་ཅིག་དངོས་གནས་དྲང་གནས་སྤྱི་འཐུས་45ཡོད་རེད། དེའི་ནང་ལོགས་ནས་ད་དངོས་གནས་དྲང་གནས་ཅིག་འདུག་སེ་བལྟས་པ་ཡིན་ན་ཨ་ནི་སྤྱི་འཐུས་རྣམ་པའི་གནང་སྟངས་དེ་ང་རང་ཚོ་རྒྱ་ཆེའི་མི་མང་གིས་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་ག་འདྲས་ཞིག་འདུག་སྤྱི་འཐུས་ནང་ལོགས་ལ་བཅའ་ཁྲིམས་གཞིར་བཟུང་ཐོག་ནས་ཕེབས་མཁན་ག་ཚོད་འདུག་བཅའ་ཁྲིམས་གཞིར་བཟུང་ཐོག་ནས་མ་ཕེབས་མཁན་ག་ཚོད་འདུག་འདི་ང་ཚོས་ད་ཚང་མས་ཧ་གོ་གི་ཡོད་རེད་བ། དངོས་གནས་བྱས་ན་བརྒྱ་ཆ་100་ནས་100་རྒྱག་གཅིག་ཆུང་གཅིག་ཨ་ནི་བོད་མི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་ད་དངོས་གནས་དྲང་གནས་བཅའ་ཁྲིམས་ཡོད་པ་འདི་དེ་ལ་ཤར་བསྐྱོད་གནང་དགོས་ཀྱི་ཡོད་རེད་བ། དེ་ཤར་བསྐྱོད་དེ་ག་རེ་བྱས་ནས་གནང་གི་ཡོད་མ་རེད། ད་དེ་ག་རེ་བྱས་པ་རེད། སྤྱི་འཐུས་ཀྱི་གོ་གནས་དགོས་ཀྱི་ཡོད་རེད། མིང་དགོས་ཀྱི་ཡོད་རེད། ལྟོ་ཕོགས་དགོས་ཀྱི་ཡོད་རེད། ཨ་ནི་ཁྲིམས་ག་རེ་བྱས་ནས་འཁེལ་གྱི་ཡོད་མ་རེད། ད་ཅིག་ལོ་ཤས་ནང་ལ་གནས་ཚུལ་འདྲ་མི་འདྲ་མང་པོ་བྱུང་སོང་བ། སྤྱི་འཐུས་ནང་ལོགས་ནས་བཅའ་ཁྲིམས་གཞིར་བཟུང་ཐོག་ནས་མ་ཕེབས་མཁན་བྱུང་སོང་བ། ཨ་ནི་བཅའ་ཁྲིམས་གཞིར་བཟུང་ཐོག་ནས་ཕེབས་ཀྱི་ཡིན་ཟེར་མཁན་ཡང་བྱུང་སོང་བ། ཟླ་བ་4་མ་ཟིན་ཙམ་ཅིག་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ང་ཚོས་ཀྱི་ལྟད་མོ་བསྟན་སོང་བ། མནའ་སྐྱེལ་དམ་བཅའ་མ་ཞུས་ནས་ག་ཅི་ནས་ལྷག་པར་ད་འདི། མ་འོངས་པ་ལ་དེ་འདྲས་མ་ཡོང་བ་གི་ཆེད་དུ་ལ་ཐུགས་བསམ་རྒྱ་ཆེན་པོ་བཞེས་དགོས་ཀྱི་ཡོད་རེད། འདི་རྒྱ་ཆེ་མི་མང་ལ་འགན་ཡོད་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་ན་ཡང་མི་མང་གིས་ཡིད་ཆེས་བློ་འགེལ་བྱས་ནས་ཡར་བདམས་པ་རེད། དངོས་གནས་དྲང་གནས་གང་ཡོང་ཅི་ཡོང་ཞིག་གནང་དགོས་ཀྱི་ཡོད་རེད་མིན་འདི། གོ་གནས་དེ་རག་ཚར་བའི་གཞུག་ལ་ཨ་ནི་སྣང་བ་གང་ཤར་འདྲ་པོ་བྱས་ནས། ད་སུ་ལ་ཕོག་ན་ཕོག་ལྷ་ལ་ཕོག་ན་ཕོག་འདྲེ་ལ་ཕོག་ན་ཕོག་མི་ལ་ཕོག་ན་ཕོག་ཟེར་འདུག་ཟེར། སྣང་བ་གང་ཤར་བྱས་ནས་བསྡད་པ་ཡིན་ན་དེ་འགྲིག་གི་མ་རེད་བ། དེ་ཁྲིམས་སྒྲིག་གཞི་དང་འགལ་བ་རེད་བ། དེ་འདྲས་སོང་ཙང་ཨ་ནི་སྤྱི་འཐུས་རྣམ་པ་གིས་ཕྱག་ལས་གནང་སྟངས་དེ་ལ་སོ་སོ་རེ་བྱས་ཡོད་ན་འདོད་པ་ཁེངས་ཀྱི་མེད། གསལ་པོ་ཡིན། རྒྱ་ཆེའི་མང་ཚོགས་མང་པོ་ཅིག་གིས་འདོད་པ་ཁེངས་ཀྱི་ཡོད་མ་རེད། སྤྱི་འཐུས་ཚང་མ་ལ་ཞུ་གི་མེད་ད། སྤྱི་འཐུས་རིགས་གཅིག་ལ་འདི་ཞུ་གི་ཡོད། ང་ཚོ་བཙན་བྱོལ་བ་ཅིག་གི་སྤྱི་འཐུས་རེད། ཧ་རུབ་བུ་རུབ་བྱས་གང་ཡོང་ཅི་ཡོང་གནང་དགོས་ཀྱི་ཡོད་རེད་མིན་འདི། ཨ་ནི་གོ་གནས་རག་དུས་གང་བྱུང་མང་བྱུང་བྱས་ཏེ་འགྲོ་བསྡད་པ་ཡིན་ན་འདི་འགྲིག་གི་མ་རེད་བ། ང་ཚོ་བཙན་བྱོལ་བ་རེད། བོད་རྒྱ་ཆེ་མི་མང་བོད་མི་ས་ཡ་6་ལ་སྙིང་རྗེ་གི་རེད་བ། འདི་ང་ཚོ་དགོངས་དགོས་ཀྱི་ཡོད་རེད་བ། དེ་འདྲས་ཅིག་ཡིན་དུས། ཨ་ནི་ད་སྤྱི་འཐུས་ཆགས་ཚར་བའི་གཞུག་ལ། ཨ་ནི་བསྟན་སྲུང་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཁ་བཏང་ཐུབ་མཁན། ཨ་ནི་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་ཁ་བཏང་མཁན། ད་འདི་ག་འདྲས་རེད། ཨ་ནི་ང་ཚོས་འཛམ་གླིང་ཞི་བདེའི་དེད་དཔོན་བོད་ཁ་བ་གངས་ཅན་གྱི་ལྷ་སྐལ། དངོས་གནས་དྲང་གནས། འོ་ད་འཕགས་པ་སྤྱན་རས་གཟིགས་སྐུ་ཤ་ལོན་པ། རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ལ་ཡང་ཁ་བཏང་མཁན་དེ་འདྲ་ལ་ཡང་རྒྱབ་སྐྱོར་བྱས་ནས་དེའི་མཉམ་དུ་ཟས་གཏོང་བྱས་དེའི་མཉམ་དུ་ལ་མཉམ་ཞུགས་བྱས་ནས་འགྲོ་བསྡད་ཀྱི་འདུག་བ། དེ་ཚོ་ག་འདྲས་རེད་ད། ད་དེ་ཚོ་ཚང་མ་ཏོག་ཙམ་ཐུགས་བསམ་བཞེས་དགོས་རེད་མིན་འདི། ང་ཚོ་བཙན་བྱོལ་བ་ཅིག་རེད། བཙན་བྱོལ་བ་གི་མི་མང་གལ་ཆེ་ཐུབ་ཀྱི་མ་རེད། བཙན་བྱོལ་བ་གི་གཞུང་འདི་ལ་ཞིབ་ཞིབ་བྱེད་ཡས་ཡོད་མ་རེད་བསམ་ནས། ཨ་ནི་སྤྱི་འཐུས་རྣམ་པ་རིགས་གཅིག་གིས་གང་བྱུང་མང་བྱུང་གནང་གི་འདུག་བ། དེ་ང་ཚོ་རྒྱ་ཆེ་མི་མང་གིས་ཧ་གོ་གི་ཡོད་རེད། དེ་ལ་བརྟེན་ནས་རྒྱ་ཆེ་མི་མང་འུ་ཐུག་ཐབས་ཟད་ནས་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར། ཨ་ནི་ད་གནས་ཚུལ་མང་པོ་བྱུང་སོང་ང་། སྔོན་མ་ཡིན་ན་5700་གིས་ཨ་ནི་དེའི་ཐོག་ལ་ལས་འགུལ་སྤེལ་ཡོད་རེད། ད་ཆ་ཡིན་ན་ད་9,000་མ་ཟིན་ཙམ་ཅིག་གིས་ཨ་ནི་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་གསུང་གི་འདུག་བ། སོ་སོ་གི་དཔྱ་ཁྲལ་ལག་དེབ་དང་ཚང་མས་ཀྱི་ཚང་མ་ཡོད་པའི་ཐོག་ནས་མཚན་རྟགས་བསྡུ་རུབ་འདུག་སེ་གནང་འདུག་བ། དེ་རྒྱ་ཆེ་མི་མང་འུ་ཐུག་རེད་མེད་དེ་དགའ་དྲགས་ནས་དེ་ཞུ་གི་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་གིས་མི་རེ་ངོ་རེ་ལ་འགན་ཡོད་གསུང་བ་གཞིར་བཟུང་གིས་མི་མང་མང་པོ་ཅིག་གིས་འགན་བཞེས་ཀྱི་འདུག་བ། ཡིན་ན་ཡང་ང་རང་ཚོ་འབུམ་གཅིག་དང་ཕྱེད་ཀ་ཡོད་ཟེར་གྱི་ཡོད་རེད། དེ་འདྲ་ཡིན་ན་ཡང་ཚང་མས་ཀྱི་འགན་འཁྱེར་དགོས་ཀྱི་ཡོད་རེད། དེ་འགན་དེ་ཡག་པོ་ཅིག་མ་འཁྱེར་བ་ཡིན་ན། ཨ་ནི་སྤྱོད་པ་ལོག་མཁན་དེ་མང་དུ་མང་དུ་འགྲོ་བ་ཡིན་ན། བོད་ཀྱི་བདེན་མཐའ་གསལ་ཡས་དེ་ཕར་བཞག་ཨ་ནི་ནང་ལོགས་ལ་རྙོག་དྲ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ང་ཚོ་དོགས་པ་རེད། ང་ཚོ་རྒན་པ་མང་པོ་ཅིག་གིས་མ་ཤི་སྔོན་ལ་དེ་འདྲ་ཅིག་མ་བྱུང་ན་བསམ་ནས་རེ་བ་རྒྱག་གི་ཡོད་རེད། འོ་དེ་སོང་ཙང་དེ་རིང་འདི་ཞུ་དགོས་རྒྱུ་མཚན་འདི་ཆགས་པ་རེད། ཨ་ནི་འདིའི་ནང་ནས་ད་གྲྭ་བཙུན་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་ཅིག་ཡོད། གྲྭ་བཙུན་རྣམ་པ་ཚོ་གིས་དངོས་གནས་དྲང་གནས་དགོངས་པ་ཆེ་བཞེས་ཀྱི་ཐོག་ནས། ཨ་ནི་དགོན་པའི་ནང་ལོགས་ལ་སྐྱེས་བུ་དམ་པ་མང་པོ་ཡོད་རེད། དངོས་གནས་དྲང་གནས་དགེ་བའི་བཤེས་གཉེན་མང་པོ་ཡོད་རེད། བསམ་གྱིས་མི་ཁྱབ་པ། དེ་ཚོ་གིས་ཨ་ནི་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་གི་ཡོད་རེད། སངས་རྒྱས་ཀྱི་བསྟན་པའི་ཆེད་དུ་ལ་དངོས་གནས་དྲང་གནས་སྐུ་ལས་ཞེ་པོ་ཅིག་སྐྱོན་གྱི་ཡོད་རེད། ཡིན་ན་ཡང་ཨ་ནི་གྲྭ་བཙུན་ནང་ལོགས་ནས་ད་རིགས་གཅིག་གིས་ཨ་ནི་ད་སྤྱི་འཐུས་བདམས་དུས་སྒང་ལ་ཐུགས་བསམ་རྒྱ་ཆེན་པོ་ཅིག་བཞེས་ནས་གྲྭ་བཙུན་གྱི་སྤྱི་འཐུས་རྣམ་པ་ཡག་པོ་བྱས་ནས་མ་བདམས་པ་ཡིན་ན། ཨ་ནི་ཅིག་དངོས་གནས་དྲང་གནས་དེ་བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཡ་མེད་པ། ཨ་ནི་ཅིག་ག་དུས་ཡིན་ན་རྙོག་དྲ་འདྲ་པོ་བཤད་བསྡད་ཡས་དང་། ཅིག་ག་ཟེར་དགོས་རེད། རྙོག་དྲ་བཟོས་བསྡད་ཡས་དང་། དེ་འདྲའི་གི་གནས་ཚུལ་ཅིག་མང་པོ་ཅིག་ཡོང་བསྡད་ཀྱི་འདུག་འདི་ང་ཚོ་བོད་སྤྱི་ལ་དགོས་ཡས་ཁྱད་མི་འདུག་འདི་བོད་མི་ས་ཡ་6་ལ་དགོས་ཀྱི་ཡོད་མ་རེད། ཆོལ་ཁ་གསུམ་ལ་དགོས་ཀྱི་ཡོད་མ་རེད། ཆོས་བརྒྱུད་རྣམ་པ་ཚོ་ལ་དགོས་ཡས་ཡོད་མ་རེད། སུ་གཅིག་ལ་དགོས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་བདམས་པའི་སྐབས་ལ་ཡོང་རྒྱུ་གི་དེ་འདྲ་2026་ལ་ད་དངོས་གནས་སྲིད་སྤྱི་གཉིས་ཀྱི་འོས་བདམས་ཡས་རེད། འདིའི་སྐབས་ལ་ ཐུགས་བསམ་རྒྱ་ཆེན་པོ་ཅིག་བཞེས་ནས་གདམ་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། འོ་ད་མི་མང་རྣམ་པ་ཚོ་ཡིན་ན་ཡང་ང་ཚོ་དེ་དངོས་གནས་དྲང་གནས་ཆོལ་ཁ་དང་མི་མང་གི་སྤྱི་འཐུས་ཕེབས་ཀྱི་ཡོད་རེད། དེ་ཚོ་ལ་ཡང་དངོས་གནས་དྲང་གནས་གཅིག་བོད་མིའི་སྒྲིག་འཛུགས་དེ་ལ་ཕན་ཐོགས་མཁན། བོད་མི་ས་ཡ་6་ལ་ཕན་ཐོགས་མཁན། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ལམ་དབུ་མ། བཀའ་སྤྱི་གཉིས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ལམ་དབུ་མ་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་འཐུས་ཅིག་དགོས་ཀྱི་ཡོད་རེད་མེད་དེ། དེ་ལ་འགལ་ཟླ་བྱེད་མཁན་ཨ་ནི་སྤྱི་འཐུས་ཅིག་སླེབས་པ་ཡིན་ན། བོད་མི་ས་ཡ་6་ལ་ཕན་ཐོགས་ཡ་ཡོད་མ་རེད། ལོ་5་གི་རིང་གང་ལྟར་གང་གས་དགུ་ཅིག་ད་ནུས་པ་ཐོན་ཐུབ་ཡ་ཡོད་མ་རེད། དེ་རྒྱ་ཆེ་མི་མང་གི་ཐུགས་ལ་བཞག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཞུ་བས་ཡིན། དེའི་མཉམ་དུ་ལ། ད་དངོས་གནས་དྲང་གནས་ང་ཚོ་ཚང་མ་གལ་ཆེ་དོན་ཆེན་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གནས་ཚུལ་དངོས་གནས་དྲང་གནས་ཚང་མས་ཀྱི་འགན་ཆེན་པོ་ཅིག་བཞེས་ནས་མཉམ་རུབ་ཀྱི་ཐོག་ནས་ནུས་པ་བཏོན་དགོས་རེད་མེད་དེ། གོང་ས་མཆོག་དགུང་ལོ་ད་དགུང་གྲངས་འདི་འདྲ་ཅིག་སླེབས་པའི་སྐབས་དེ་ལ་ཁོང་གཅིག་པོ་གིས་ག་ཚོད་གནང་དགོས་རེད། གོང་ས་མཆོག་གིས་དེ་འདྲ་བར་དུ་ལ་ལམ་དབུ་མ་ལམ་དབུ་མ་འཚེ་མེད་ཞི་བའི་ཐོག་ནས་གསུང་གི་ཡོད་རེད། དེ་ལམ་དབུ་མ་དེ་ལ་ཨ་ནི་སྤྱི་འཐུས་མང་པོ་ཅིག་གིས་ཨ་ནི་མཉམ་ཞུགས་གནང་ཐུབ་ཀྱི་མི་འདུག་དེ་ལ་དགག་པ་རྒྱག་གི་འདུག་སྤྱི་འཐུས་གྲོས་ཚོགས་ནང་ལོགས་རེད། སྤྱི་འཐུས་གྲོས་ཚོགས་ཕྱི་ལོགས་ལ་རེད། སྐོར་སྐྱོད་འགྲོ་བའི་སྐབས་ལ་རེད། དེ་ག་རེ་བྱས་ནས་གསུང་གི་ཡོད་རེད། ཨ་ནི་ལམ་དབུ་མ་ལ་དགག་པ་བརྒྱབ་ན་ཨ་ནི་བོད་མི་ས་ཡ་6་ལ་ཕན་ཐོགས་ཡོད་རེད་པས། བོད་མི་ས་ཡ་6་དེ་ཡང་མི་རེད་བ། ཁོ་ཚོ་ལ་ཡང་ཨ་ནི་བདེ་བ་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་ཐུགས་བསམ་རྒྱ་ཆེན་པོ་བཞེས་དགོས་རེད་མེད་དེ། སོ་སོའི་གི་ནང་མི་དང་སོ་སོའི་གི་ལུང་ཚན་གྱི་ཐོག་ནས་རྒྱ་མིས་གཅིག་བྱས་སོང་གཉིས་བྱས་སོང་གཅིག་བསད་སོང་གཉིས་བསད་སོང་དེ་ལ་བརྟེན་ནས་ཨ་ནི་ལམ་དབུ་མའི་གི་ཐོག་ལ་འགྲོ་ཐུབ་ཀྱི་མི་འདུག་གསུང་གི་འདུག་བ། གྲོས་ཚོགས་ཕྱི་ལོགས་ལ་དེ་འདྲ་གསུངས་སོང་བ། དེ་འདྲ་བྱེད་དུས་རྣམ་པ་ཚོ་གསུང་མཁན་དེ་སྤྱི་འཐུས་དེ་རྒྱ་ཆེ་མི་མང་གི་སྤྱི་འཐུས་རེད་མེད་དེ་གྲོང་པ་ཅིག་གི་སྤྱི་འཐུས་མ་རེད་བ། ད་དེ་ག་འདྲས་ག་རེ་བྱས་ནས་གསུང་གི་ཡོད་རེད། དེ་འདྲས་ཀྱི་ཤེས་ཚད་ཨ་ནི་ཆུང་ཆུང་ཅིག་ལས་མེད་དུས་ཨ་ནི་བོད་མི་མང་གི་སྤྱི་འཐུས་ག་རེ་བྱས་ནས་ཆགས་ཀྱི་རེད། དེ་ཆགས་ཡ་ཡོད་མ་རེད། ཨ་ནི་སོ་སོ་དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེ་མི་མང་གི་སྐུ་ཚབ་བྱེད་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་སྒེར་པ་བྱས་ནས་བསྡད་ནས་ཨ་ནི་ག་རེ་གསུང་ན་གསུང་། ག་རེ་ལས་འགུལ་སྤེལ་ན་སྤེལ་དེ་འགྲིག་གི་རེད་བ། འོ་འདི་ངས་རྣམ་པ་ཚོ་ཚང་མ་ལ། ད་མགོ་ལ་བསྡད་མཁན་རེད། མི་མང་བསྡད་མཁན་རེད། ཅིག་སྤྱི་པ་སུ་འདྲ་ཅིག་ཡིན་ན་ཆེ་ཕྲ་ཆུང་གསུམ་ཚང་མ་ལ་འབོད་སྐུལ་ཞུ་བའི་གཙོ་བོ་འདི་ཡིན། འདིའི་ནང་ནས་འགན་བཞེས་མཁན་རྣམ་པ་ཚོ་ལ་དངོས་གནས་དྲང་གནས་ཨ་ནི་ད་ཅིག་འགན་ཡག་པོ་ཅིག་བཞེས་དགོས་འདུག་མིན་ཏེ། ཨ་ནི་ད་ཁྲིམས་བཟོ་ལྷན་ཁང་ཡིན་ན་དབང་ཆ་ཆེན་པོ་ཞེ་དྲག་རེད། ཨ་ནི་ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་ཡོད་རེད། ཨ་ནི་ད་ཅིག་མི་འབུམ་གཅིག་དང་ཕྱེད་ཀ་ཡོད་པ་འདི་ལ་ཨ་ནི་འདྲ་མཉམ་ཅིག་དེ་འདྲ་ཡང་འོས་ཤོག་བླུག་ཡའི་ཐོབ་ཐང་མི་འདུག་བ། དེ་ཁྲིམས་བཟོ་ལྷན་ཁང་གི་ཕྱག་ལ་ཡོད་རེད་བ། ཁ་ཤས་ལ་འོས་བླུག་ཡས་མང་པོ་འདུག་ཁ་ཤས་ལ་ཉུང་ཉུང་འདུག་དེ་རྩ་བ་ནས་འགྲིག་གི་མི་འདུག་བ། དེ་གཅིག་གྱུར་ཅིག་ད་དགོས་རེད་བ། ད་ལོ་66་འགྲོ་ཚར་རེད། རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་ཚད་དང་ལྡན་པ་གནང་ཡོད་རེད། དེ་རྣམ་པ་ཚོ་འགན་བཞེས་མཁན་ཚོ་གི་དབང་ཆ་ཡོད་མཁན་གྱི་དངོས་གནས་དྲང་གནས་ཁྲིམས་བསྐྱར་བཅོས་བྱེད་དགོས་དེ་གལ་ཆེན་པོ་རེད། ད་དེ་འདྲ་བཞག་བཞག་པ་ཡིན་ན་འགྲིག་ཐབས་ཡོད་མ་རེད། དེ་ཚོ་རྣམ་པ་ཚོའི་འགན་རེད་མི་འདུག་མི་མང་གི་འགན་མ་རེད། ང་ཚོས་འབོད་སྐུལ་ཞུ་གི་ཡོད་རེད། རྣམ་པ་ཚོ་དེ་གསན་འཇོག་གནང་དགོས་ཀྱི་ཡོད་རེད། དེ་འདྲ་ལ་བརྟེན་ནས་ཨ་ནི་མི་མང་འུ་ཐུག་ནས་ཨ་ནི་ད་ཅིག་འདྲ་མི་འདྲ་ཞུ་དགོས་ཡས་དང་། འདྲ་མི་འདྲ་གནང་དགོས་ཡས། ཨ་ནི་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་གསུང་དགོས་ཡས་མང་པོ་ཅིག་འདུག་བ། ད་གསུང་མཁན་མང་པོ་འདུག་བ། དེ་ཡས་ཁག་མི་འདུག་བ། འོ་དེ་འདྲ་ཅིག་རེད། དེ་ལ་བརྟེན་ནས་ད་གང་ལྟར་སྤྱི་འཐུས་རྣམ་པས་ཀྱི་དགོངས་པ་ཆེ་བཞེས་གནང་དགོས་འདུག་མིན་ཏེ། སྤྱི་འཐུས་རྣམ་པས་འགན་ཡག་པོ་ཅིག་མ་བཞེས་པ་ཡིན་ན། ཨ་ནི་ང་ཚོའི་སྤྱི་ཚོགས་འདི་འཐོར་ཡས་ཀྱི་ཉེན་ཁ་འདུག་བོད་མི་ས་ཡ་6་ལ་ཨ་ནི་དགོས་དོན་རྩ་ནས་འགྲུབ་ཡས་མི་འདུག་ད། གཙོ་བོ་རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་ཀྱི་མ་རེད། དེ་འདྲས་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་ལ་ལམ་དབུ་མ་དང་ལམ་དབུ་མ་ཟེར་ད་ད་བར་དུ་གསུངས་པ་རེད། ད་འདི་ལ་རྣམ་པ་ཚོ་གིས་རྒྱབ་སྐྱོར་ཚད་ལྡན་ཅིག་མ་གནང་བ་ཡིན་ན། སོ་སོ་སྒེར་གྱི་བསམ་ཚུལ་རང་བསམ་ཚུལ་བཤད་ནས་འགྲོ་བསྡད་པ་ཡིན་ན། རྒྱ་ཆེ་མི་མང་བོད་མི་ས་ཡ་6་དེ་ཆུ་ལ་གཡུག་པའི་ཉེན་ཁ་ཡོད་རེད་ད། ལོ་66་འགྲོ་ཚར་རེད། ད་དུང་ག་ཚོད་བར་དུ་བསྡད་ག་འོ་འདི་རྣམ་པ་ཚོ་ཐུགས་བསམ་རྒྱ་ཆེན་པོ་བཞེས་དགོས་རེད་མིན་ཏེ། འདི་ངས་འདི་ལྟར་སྐད་ཆ་བཤད་ཡས་འདི། ཨ་ནི་ང་ཚོ་དང་བླངས་མི་མང་གི་འོ་ད་ཅིག་དེ་རྒྱུན་ལས་ཅིག་ཡིན་པའི་ཆ་ནས་འདུག་སེ་ཡ་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། འོ་འདི་འདྲ་ཅིག་ཡིན། ད་དེ་མཐའ་མ་འདི་འདི་འདྲ་ཅིག་ལ་ཨ་ནི་མཚམས་བཞག་ཡས་ཡིན། ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ལགས་སོ་དཔལ་ལྡན་ལགས་ཐུགས་རྗེ་གནང་། ཨ་ནི་བཀའ་སློབ་ཟབ་ཅིང་རྒྱ་ཆེ་བ་དེ་འདྲ་གནང་སོང་། ཨ་ནི་ད་ལྟ་འདིའི་སྒང་ལ་ཡང་ངས་ཁ་སྣོན་ཚིག་གཅིག་གཉིས་ཤིག་བརྒྱབ་ཆོག་ཅིག་ང་ཚོ་ད་ལྟ་ཁྲིམས་ཞིབ་ཁང་ལ་ཡང་ང་ཚོ་ཁ་མཆུ་མ་འགྲོ་ཡག་གི་བཀག་ས་དེ་ག་བ་ནས་བཀག་རེད་ཟེར་ན་དོན་ཚན་13་གྱི་ཐོག་ནས་བཀག་རེད། དོན་ཚན་13་དེ་ག་རེ་རེད་ཟེར་ན། ཨ་ནི་གནས་ཚུལ་སྡུག་པ་དེ་བྱུང་ནས་ཨ་ནི་ཟླ་བ་8་ཀྱི་ནང་ཚུད་ལ་ཡ་ཁྲིམས་ཁང་ལ་ཡ་སྐྱེལ་དགོས་རེད། དེ་ནང་ལོགས་ལ་མ་སྐྱེལ་བ་ཡིན་ན་ཨ་ནི་ཁྱེད་རང་ཚོའི་ཁྲིམས་དེ་ཁ་མཆུ་དེ་ཡར་འགྲོ་གི་མ་རེད། ཁྲིམས་དྲུང་ལས་ཁུངས་ནས་བཀའ་དེ་ཕེབས་རེད། ད་ ང་ཚོ་གི་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། སྐབས་16་པའི་སྤྱི་འཐུས་ཀྱི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་སྡེབ་གཅིག་ལ་ཕུད་པ་སོང་ཙང་། ཨ་ནི་ང་ཚོ་ཡར་ལངས་ན་མགོ་བདེ། མར་བསྡམས་ན་རྐུབ་བརྡབ་ཟེར་བ་ནང་བཞིན། ཁ་མཆུ་རྒྱག་ག་ཕྱིན་པ་ན་ཁྲིམས་ཞིབ་པ་ཡོད་མ་རེད། མ་བརྒྱབ་ས་གཅིག་བཞག་པ་ཡིན་ན་འདི་གནས་ཚུལ་གཅིག་འགྲིག་གི་ཡོད་མ། འདི་ཡིན་དུས་ཙམ་པ་ལ་ཡང་ང་ཚོས་ཁྲིམས་ཞིབ་པ་རྣམ་པ་གསུམ་ཕེབས་པའི་རྗེས་ལ་ཨ་ནི་ང་ཚོས་ཁྲིམས་ཁང་ལ་ཡར་བཅར་བ་རེད། ཡིན་ན་ཡང་ཁྲིམས་དྲུང་ལས་ཁུངས་ཀྱི་བཀའ་ཕེབས་ཡ་དེ། ཨ་ནི་ཁྱེད་རང་ཚོ་ཁོང་ཚོ་ཁྲིམས་ཞིབ་པ་གསུམ་ཡོད་མེད་ལ་མ་ལྟོས་པར་ཁྲིམས་དྲུང་ལས་ཁུངས་ཡོད་རེད། དེ་དུས་ཙམ་པ་ཡར་སྒོ་རྡུང་དགོས་རེད། འདི་ཁྱེད་རང་ཚོས་སྒོ་རྡུང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ཚོས་ཁྲིམས་དེ་ཡར་ཁས་ལེན་གྱི་ཡོད་མ་རེད་ཟེར་བཀའ་དེ་ཅིག་ཕེབས་ཡོད་རེད། དེ་གལ་སྲིད་ཁྲིམས་དྲུང་ལས་ཁུངས་ཡོད་པ་དང་ཁྲིམས་ཞིབ་ཁང་ཡོད་པ་ཡིན་ན། ཨ་ནི་ཡིག་ཆ་ཨང་39་པ་དེ་རྩིས་མེད་ཕྱིན་པ་རེད་པས། ང་ཚོས་ཁྲིམས་དྲུང་ལས་ཁུངས་ལ་ཕར་དྲི་བ་བཏང་དུས་ཙམ་པ་ཁྲིམས་དྲུང་ལས་ཁུངས་དེ་ལ་ལྗགས་ལན་ཡོད་མ་རེད། གང་ཡིན་ཟེར་ན། དམངས་གཙོའི་ཀ་བ་གསུམ་གྱི་དམངས་གཙོའི་ཀ་བ་གསུམ་ཡོད་ཡོད་པ་རེད་གསུངས་པ་ཙམ་མ་གཏོགས་ཅིག་གིས་ཡིག་ཆ་ཨང་39་རྩིས་མེད་དང་རྩིས་མེད་ཡིན་མ་ཡིན། ད་ང་ཚོ་ལ་ཡང་སྐབས་17་པའི་སྤྱི་འཐུས་ཀྱི་ངོས་ནས་ཡིག་ཆ་ཨང་39་པ་རྩིས་མེད་རེད་ཟེར་ཅིག་གསུངས་པ་ཡིན་ན། ད་ང་ཚོ་གི་དངོས་གནས་དྲང་གནས་ང་ཚོས་ནོར་ཡོད་རེད། གང་ཡིན་ཟེར་ན་ང་ཚོས་དུས་ཚོད་ཏག་ཏག་ལ་སྐྱེལ་ཐུབ་ཡོད་མ་རེད། ད་ལྟ་སྐབས་17་པའི་སྤྱི་འཐུས་ཀྱིས་འདིའི་སྒང་ལ་ཡ་ཁྲིམས་ཞིབ་པ་རྣམ་པ་གསུམ་ད་ལྟ་ལས་ངོས་ལེན་ཡོད་མ་རེད། མེད་དུས་ཙམ་པ་ཁོ་རང་ཚོས་ཁོ་ཚོས་ངོས་ལེན་མེད་ཟེར་གྱི་ཡོད་ན། ད་ལྟ་ང་ཚོ་གི་ཁ་མཆུ་དེ་ཁྲིམས་དྲུང་ལས་ཁུངས་ནས་མ་ལེན་པ་དེ་ཁྲིམས་དྲུང་ལས་ཁུངས་ཀྱི་ངོས་ནས་ཕལ་ཆེར་ནོར་འཁྲུལ་ཤོར་ཡོད་ཀྱི་རེད་དྲན་གྱི་འདུག་ཡིན་ནའི་ངས་100%་དེ་ཞུ་གི་མེད། དེ་ནས་གཅིག་ཁོང་ཚོ་གི་ད་ལྟ་24་པ་ཟེར་དུས་དོན་དག་ག་རེ་ཡིན་ན་ཡང་ཐུགས་ལ་དགོངས་སྲིད་ཀྱི་རེད། 24་པ་དེ་ག་རེ་ཟེར་ན། ཁྲིམས་དྲུང་ལས་ཁུངས་ལ་ཡི་གེ་བསྐྱལ་བ་དག་ཡོང་གི་མ་རེད་ཟེར་མར་ཀློག་ཆོག་གི་མི་འདུག་དོན་ཚན་24་པ་དེའི་ནང་ལ། ཉུང་མཐའ་ལ་ཡ་ཟླ་བ་2་ཀྱི་ནང་ལོགས་ལ་ཡི་གེ་དེ་ལ་དཔྱད་ཞིབ་བྱེད་དགོས་ཀྱི་འདུག་དཔྱད་ཞིབ་བྱས་ནས་ཨ་ནི་ག་ད་ཟླ་བ་2་ཙམ་ཅིག་ནང་དཔྱད་ཞིབ་བྱས་ནས་ཁྱེད་རང་ཚོ་དེ་ཡར་འགྲོ་གི་མི་འདུག་མ་འགྲོ་བའི་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ཨང་གྲངས་ཁྲིམས་གཞི་ཨང་13་གི་ཐོག་ནས་ཁྱེད་རང་ཚོ་དེ་དུས་ཚོད་དེ་ཏག་ཏག་བསྡད་ཀྱི་མི་འདུག་འོ་འདི་གསུངས་ཡོད་རེད། ཨ་ནི་འདིའི་ཐོག་ནས་ད་ལྟ་ངས་ཡར་ལངས་ན་མགོ་བརྡབ་ཡ་དང་མར་བསྡམས་ན་རྐུབ་བརྡབ་ཡ་དེ་རྒྱུ་མཚན་འོ་འདི་ལ་ཐུག་ཡོད་རེད། བྱས་ཙང་ད་ལྟ་གི་སྐབས་17་པའི་སྤྱི་འཐུས་རྣམ་པ་ཚོ་གི་ཡིག་ཆ་ཨང་39་པ་ཟེར་དེ་ཤི་ཚར་རེད། ནུས་མེད་རེད། ཕན་ཡོད་མ་རེད་ཟེར་གྱི་འདུག་ན། ཨ་ནི་ང་ཚོ་གི་ངོས་ནས་དུས་ཚོད་འགྱངས་པ་རེད། གལ་སྲིད་ད་དུང་མུ་མཐུད་ནས་ད་ལྟ་ཡིག་ཆ་ཨང་39་པ་ཟེར་དེ་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལྷག་བསྡད་ཡོད། དེ་ལྷག་བསྡད་དུས་ཙམ་པ་ང་ཚོ་གི་ཁ་མཆུ་རྒྱག་དུས་ཚོད་དེ་ཏག་ཏག་ཅིག་ལ་བརྒྱབ་ཡོད་ཚད་རན་ཐག་ཆོད་ཡོད་ཟེར་དེ་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་ཡ་ད་ལྟ་ང་ཚོ་དེ། གཞན་པ་གསུང་མཁན་ཁོང་ཚོ། བཀྲ་ཤིས་དབང་འདུས་ལགས་དང་། གཙང་ཞི་བདེ་ལགས་དང་ཚུལ་ཁྲིམས་རྡོ་རྗེ་ལགས་ཁོང་ཚོ། དེ་ཤོག་ད། དེ་ད་མ་རེད། ཨེ་འདྲ་མ་བྱེད། དེ་མེད་དུ་གོ་གི་མ་རེད། ཨོ་ད་གི་རྣམ་པ་ཚོ་ཚང་མ་ལ་ད་གཏོང་ཟེར་མཁན་ཚང་མ་ལ་ད་རྒྱལ་ལགས་སུ་རྒྱུ་ཚུལ་མི་འདུག་ད་གི་ད་དེ་རང་ང་ཚོ་འདི་ན་ཅིག་གཞི་རིམ་མི་མང་གི་དེ་ནས། མ་རེད། དང་བླངས་མི་མང་གི་དེ་ནས་ད་ཅིག་ཚོགས་པ་འདི་གི་ངོས་ནས་བསྐྱལ་དགོས་པའི་རྒྱུ་མཚན་འདྲ་བོ་དེ་ང་ཚོ་དགའ་དྲག་སྐྱིད་དྲག་དང་ཁོང་རྣམ་པས་གསུང་དགོས་རྒྱུ་རེད་མ་རེད། ཡིན་ནའང་ང་ཚོ་འདི་ལ་གསལ་བཤད་ཅིག་གི་ཆེད་དུ་ང་ཚོ་ཚང་མ་འདི་ལ་ཅིག་འཛོམས་ནས་ད། སྤྱིར་བཏང་གི་བོད་སྤྱི་བ་གི་ཆེད་དུ། མི་རིགས་ཀྱི་ཆེད་དུ། རྒྱལ་ཁབ་ཀྱི་ཆེད་དུ་འདི་ང་ཚོ་བསམ་པ་རྣམ་དག་ཟིག་གི་དེ་ནས་བསྐྱལ་གི་ཡོད་རེད་མ་གཏོགས། ང་ཚོ་དགའ་དྲག་སྐྱིད་དྲག་ང་ཚོ་འདི་ལ་ཅིག་ཁེ་ཕན་རྒྱ་ཆེན་པོ་ཡོད་ཡིན་བསྐྱལ་གི་མེད་ཟེར་རྒྱུ་དེ་ཚིག་ཐག་ཆོད་པོ་ངོས་བཤད་གི་ཡོད། ག་དུས་ཡིན་ན། དེ་ནས་ང་ཚོ་འདི་ན་གསལ་བཤད་བྱེད་དགོས་ཁོང་རྣམ་པས་གསལ་བཤད་བྱས་ཚར་སོང་། དེ་ལ་ང་བསྐྱར་ཟློས་བྱས་མེད། ཡིན་ནའང་ང་འདི་ནང་ལ་དམིགས་བསལ་གྱི་གསལ་བཤད་བྱས། དེང་སང་སྤྱི་ཚོགས་འཁྲུག་ཆ་དོད་པོ་བྱེད་ཡག་རྒྱུ་མཚན་གཅིག་འདུག་ག་རེ་ཟེར་ན་ཆོས་ལུགས་ད་ལྟ་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཚར་རྒྱུ་གི་སྤྱི་ཚོགས་འདི་ནང་བོད་པ་གི་སྤྱི་ཚོགས་འདི་ནང་ན་ཆོས་བརྒྱུད་དང་ཆོས་ལུགས་ཟེར་གྱི་མི་དགོས་ཟེར་གོ་རྒྱུ་འདྲ་གོ་གི་ཡོད་ས་རེད། དེ་རྩ་བ་ཉིད་ནས་མ་རེད་ད། མི་མང་མང་པོ་ཟིག་དེ་ན་འཁྲུག་འགྲོ་གི་འདུག་ང་ཚོ་ཕ་མེས་ཡང་མེས་ནས་དགོས་ཡག་རྩ་ཆེ་ཤོས་གཅིག་རེད། བོད་མི་རིགས་ཀྱི་རིག་གནས་ཀྱི་ནང་གི་ན་ང་ཚོ་ཆོས་ལུགས་རིག་གནས་ཟེར་དགོས་ན་ཆོག་གོ། ནང་བསྟན་ཆོས་ལུགས་ཟེར་དེ་རྩ་ཆེ་ཤོས་ཟིག་བརྩི་དགོས་རེད། དེ་ང་ཚོ་བོད་པ་ལ་དགོས་ཀྱི་ཟེར་དགོས་རེད། ཤ་གསང་ཁྲག་གསང་ལ་འཐབ་འདུག་ཟེར་རེད། ཡིན་ན་ཡང་ང་ཚོ་ཆབ་སྲིད་ཀྱི་དམངས་གཙོའི་ཀ་བ་གསུམ་གྱི་ནང་ལ་ཆོས་བརྒྱུད་སྤྱི་འཐུས་ཟེར་རྒྱུ་དགོས་ཡ་མི་འདུག་ལྷ་རམས་པ་ཟེར་རྒྱུ་དགོས་ཡ་མི་འདུག་ང་ཚོ་ཆོས་འཆད་ཉན་བྱེད་ས་མ་རེད། ཆོས་ལུགས་རིག་གནས་གསོ་སྐྱོང་བྱེད་ས་མ་རེད། ང་ཚོ་ད་ལྟ་བོད་མི་རིགས་ཀྱི་ཆགས་འཇིག་དེ་ཆབ་སྲིད་ཀྱི་དཀའ་ངལ་ལ་འཕྲད་འདུག་ར། དེ་ཆབ་སྲིད་ཀྱི་དཀའ་ངལ་སེལ་དགོས་ཀྱི་ཡོད་ན་ཆོས་ལུགས་རིག་གནས་ཤེས་མཁན་ཟིག་གིས་ང་ཚོའི་ཆབ་སྲིད་ཀྱི་དཀའ་ངལ་ཟེར་དེ་སེལ་ཐུབ་ཀྱི་མི་འདུག་དེ་ནི་ང་ཚོས་ག་དུས་ཡིན་ན་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ས་དེ་ག་བ་ལ་ཟེར་དགོས་རེད་ཟེར་ན། དམངས་གཙོའི་ཀ་བ་གསུམ་ཆབ་སྲིད་ཀྱི་དེ་གི་དེ་སྡིངས་ཆ་འདིའི་སྟེང་ལ། ཆོས་ལུགས་པ་ཆོས་བརྒྱུད་སྤྱི་འཐུས་ཟེར་རྒྱུ་དང་ཆོས་ལུགས་པ་ཟེར་རྒྱུ་དེ་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཟེར་དགོས་རེད་ད། དེ་མི་མང་གི་ག་དུས་ཡིན་ན་མགོ་མ་འཁྲུག་པ་དགོས་ཀྱི་འདུག་མ་གཏོགས་སྤྱི་ཚོགས་ནང་ལ་འཁྲུག་ཆ་དོད་པོ་ཡོད་ཡ་རྒྱུ་མཚན་རྒྱབ་ལྗོངས་མང་པོ་ཟིག་འདི་ལ་བརྟེན་ནས་འཁྲུག་གི་འདུག་ཁ་གིས་ཆོས་ལུགས་པ་ལ་ཁ་བཏང་གི་འདུག་ཟེར་གི་འདུག་རྩ་བ་ཉིད་ནས་བཏང་གི་མེད་ད། ང་འདྲ་བོ་ཡིན་མཁན་ཅིག་དང་བཏང་གི་མེད། མི་མང་གཞན་པ་དེ་ཚོ་བཏང་དགོས་ཀྱི་མ་རེད། མི་མང་སྟོང་ཕྲག་ཁྲི་ཕྲག་མང་པོ་འདི་འདྲའི་གི་བཏང་མགོ་འཐོམ་གི་ཡོད་རྒྱུ་མ་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་གསལ་བཤད་དེ་མ་ཐུབ་པ། ཆབ་སྲིད་ཀྱི་དམངས་གཙོའི་ཀ་བ་གསུམ་གྱི་སྡིངས་ཆ་དེའི་ནང་ཆོས་ལུགས་ད་འདི་སྐུ་ཚབ་ཟེར་རྒྱུ་དང་ཆོས་བརྒྱུད་པ་ཟེར་རྒྱུ་དེ་ན་ཡང་ན་ཆོས་བརྒྱུད་སྤྱི་འཐུས་ཟེར་རྒྱུ་དེ་མི་དགོས་ཟེར་དགོས་རེད། འདི་ཆོས་འཆད་ཉན་བྱེད་ས་མ་རེད། ཆོས་ལུགས་རིག་གནས་སྦྱང་ས་མ་རེད། འདི་ང་ཚོ་བོད་ཀྱི་ད་གི་དཀའ་ངལ་སེལ་ཡག་གི་ད་ནི་ཆབ་སྲིད་ཀྱི་སྡིངས་ཆ་ཅིག་རེད། ཆབ་སྲིད་ཀྱི་དཀའ་ངལ་སེལ་ཡ་གི་དེ་ནས་རིག་གནས་ཀྱི་དེ་ནས་ཅིག་ངོས་ནས་བཤད་ན་རྒྱབ་ལྗོངས་ཡོད་མཁན་དེ་ཚོ་བགྲོ་གླེང་བྱེད་ས་ཅིག་རེད་དོ། ང་ཚོ་བོད་མི་རིགས་དེ་འཆི་དང་འཇིག་ལ་ཐུག་འདུག་ཟེར་དགོས་ན་ཆོག་ཆག་འཇིག་ཐུག་དགོས་ཟེར་ཏེ་ང་ཚོ་ཆབ་སྲིད་ཀྱི་དཀའ་ངལ་ཅིག་ཐོན་འདུག་བ་རེད། དེ་ན་ཆབ་སྲིད་ཀྱི་དཀའ་ངལ་སེལ་དགོས་ན་ཆོས་ལུགས་རིག་གནས་ཀྱི་མི་ཚེ་ཁོ་རང་འདའ་དང་ཡོད་ནུ་བསླབ་པའི་ནང་ལ། ད་ཆབ་སྲིད་རིག་གནས་འཛུལ་མི་འདུག་ང་ཚོ་མང་པོ་མཐོང་གི་འདུག་དངོས་ཡོད་གནས་ཚུལ་རེད་དེ། ད་མ་ཤེས་པའི་འགལ་རྐྱེན་ལ་བརྟེན་ནས་ཆབ་སྲིད་ཀྱི་ད་རིག་གནས་ཟེར་དགོས་ན་ཆོག་གི་ཆབ་སྲིད་ཀྱི་དཀའ་ངལ་མང་པོ་ཞིག་བཀག་སྡོམ་བྱེད་འགྲོ་གི་འདུག་ཆོས་བརྒྱུད་ཆེན་པོ་དེ་ཚོ་ག་ཚད་ཡག་གི་ནང་བཅད་གི་འདུག་ད་ལྟ་ང་ཚོ་དབུ་མའི་ལམ་ལ་ཁ་བཏང་མཁན་གྱི་ལྟེ་བ་དེ་ཚོ་ཆོས་བརྒྱུད་ཆེན་པོ་དེ་ཚོ་ནང་ཡོང་གི་འདུག་དེ། འདི་ག་རེ་རྒྱུ་རྐྱེན་ག་བ་ལ་ཐུག་རེད། ཆབ་སྲིད་ཀྱི་ད་ལྟ་རིག་གནས་དེ་ཚོ་མ་ཤེས་ར། ཆབ་སྲིད་ཀྱི་དེ་གི་རིག་གནས་ཀྱི་རྒྱབ་ལྗོངས་མེད་ནི་རྟགས་ར་དེ། དེ་གི་ད་ག་དུས་ཡིན་ན་ང་ཚོས་དེ་གི་ག་དུས་ཡིན་ན་མི་མང་དེ་ཚོ་མགོ་འཁྲིག་ས་དེ་གང་ནས་འཁྲིག་གི་ཡོད་གི་ཟེར་ན། ཆོས་ལུགས་ད་ལྟ་གི་ཞིམ་གྱི་མི་དགོས་ཟེར་ཚར་གི་ཆོས་ལུགས་པ་ལ་ཁ་བཏང་དགོས་རེད། ཆོས་ལུགས་པ་ལ་དེ་ནི་འགལ་རྐྱེན་ཟེར་ཆོས་ལུགས་པའི་སེམས་ཁམས་ལ་རྨ་ཁ་བཟོ་དགོས་རེད་ཟེར་གྱི་མ་རེད་བ། དེ་ང་ཚོ་ཆོས་ལུགས་ཞིམ་གྱི་བོད་སྤྱི་ཚོགས་ནང་ལ་མི་དགོས་ཟེར་གོ་མ་རེད། བོད་སྤྱི་ཚོགས་ནང་ལ་དགོས་ཡ་ཟེར་གོ་རེད། སྐྱ་སེར་ཕོ་མོ་དབྱེ་བ་མེད་པ་དགོས་ཡ་ཟེར་གོ་རེད། གཅིག་རེད། གཉིས་པ་དེ་ད་ནོར་གཅིག་འཁྲིག་འདུག་ཟེར་གཅིག་འདུག་ང་ཚོ་བཅའ་ཁྲིམས་ཀྱི་ནང་ལ་ཡིན་ན་ཆོག་གོ་དེ་གི་ཁྲིམས་ལུགས་རིག་གནས་ཀྱི་སྟེང་ཡིན་ན་ཆོག་གོ་ང་ཚོ་མི་མང་ལ་ཐོབ་ཐང་ཆ་ཚང་དུ་མི་མང་ལ་ཡོད་ཟེར་གི་འདུག་ཁྲིམས་ལུགས་རིག་གནས་ཀྱི་སྟེང་ཡིན་ན་ཁྲིམས་ཀྱི་མདུན་སར་སྐྱ་སེར་ཕོ་མོ་དབྱེ་བ་མེད་པ་དེ་ནི་ཚང་མ་ཐོབ་ཐང་གཅིག་པ་ཡོད་གསུང་གི་འདུག་བ་དེ། ང་ཚོ་བཅའ་ཁྲིམས་ཀྱི་མདུན་ནང་བཞིན་འགྲོ་གི་ཡོད་ན། ད་དེ་ནས་ཡོད་ན་ང་ཚོ་དེ་ནས་ཆོས་བརྒྱུད་ཞིབ་འཇུག་ཚོ་དབུ་ཐོབ་ཐང་གཅིག་ག་རེ་བྱས་ནས་ཐེ་བ་སྤྲད་དགོས་རེད། འདི་ང་ཚོ་མི་མང་དེ་ཚོ་ལ་དེ་ནས་ད་ལྟ་མི་སྐྱ་ཕོ་མོ་དེ་ཚོ་ལ་ཆོས་ལུགས་མེད་ནི་རེད། ཆོས་བརྒྱུད་མེད་ནི་རེད། ཡོད་ན་ཐོབ་ཐང་ག་རེ་བྱས་ནས་འཕྲོག་དགོས་རེད། མེད་ན་ནི་ཟེར་ལོག་པ་རེད་དེ། དཔེར་ན་ཆོས་ལུགས་པ་གི་འདུལ་བ་བཞག་གསུམ་ལ་བསམ་བློ་བཏང་གི་ཡོད། འདུལ་བ་བཞག་གསུམ་གི་དེ་ནས་སྡོམ་ཁྲིམས་ཡོད་ཟེར་ན་དེ་དེ་ནི་ཟེར་ལོག་པ་རེད་དེ་ཁོ་རང་། དེ་ཆོས་ལུགས་ནང་བཞིན་རེད་དེ། ཆོས་ལུགས་རིག་གནས་ནང་བཞིན་འགྲོ་དགོས་རེད་དེ། ཁོ་རང་སྡོམ་ཁྲིམས་རྒྱུད་དེ་ཡོད་ཟེར་ན་དེ་ནང་བཞིན་འགྲོ་དགོས་ཀྱི་རེད་དེ། ཁོ་དེ་ཐོབ་ཐང་གཅིག་ཡོད་རེད། དེ་མ་གཏོགས་ང་ཚོ་ཁྲིམས་ལུགས་རིག་གནས་ནང་ལ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོབ་ཐང་གཅིག་པོ་མ་རེད། ཡིན་ན་ང་ཚོ་དབུ་ཐེ་བ་ག་རེ་བྱས་ནས་འཕྲོག་དགོས་རེད་ད་ང་ཚོ། ང་ཚོ་མི་མང་ལ་ཐོབ་ཐང་ག་རེ་བྱས་ནས་མེད་རེད་ཟེར་ཏེ། འོ་དེ་ནི་ཡང་ཁྲིམས་ལུགས་རིག་གནས་དེ་དང་ཡང་འགལ་འདུག་ཟེར་ཏེ་བཅའ་ཁྲིམས་དེ་ག་རེ་བྱས་ནས་ཏག་ཏག་ལག་བསྟར་བསྟར་གི་མེད་རེད། ད་བར་དུ་ང་ཚོ་གྲྭ་བཙུན་སྔགས་གསུམ་མ་གཏོགས་ཆོས་བརྒྱུད་ཆེན་པོའི་ལུགས་ཀྱི་དབུ་ཐོབ་ཐང་དེ་འཕྲོག་འདུག་བ་དེ་ག་རེ་བྱས་ནས་འཕྲོག་གི་ཡོད་རེད་ཟེར་དྲི་བ་རེད། སྤྱི་ཚོགས་ལ་དྲི་བ་རེད། མི་མང་ལ་དྲི་བ་རེད། མང་པོ་ཟིག་དེ་ནས་མགོ་འཁྲིག་འདུག་བསམ་ནས་ངས་དེ་རིང་གསལ་བཤད་བྱེད་འདོད་དེ་ཡ། ད་ལྟ་ཡང་ང་ད་མང་པོ་བཤད་ཡ་མེད། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ཁོང་རྣམ་པས་གསལ་བཤད་དཔེ་ཡག་པོ་གནང་སོང་། འོ་ཐུགས་རྗེ་ཆེ། ཨ་ནི་གཙང་ཞི་བདེ་ལགས་ཀྱིས་ད་ལྟ་དེ་ལ་དགོངས་ཚུལ་དཔེ་མི་སྲིད་ཡག་པོ་གསུངས་སོང་། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། རྩ་བའི་གི་ད་ལྟ་ང་ཚོ་དེ་རིང་གི་གསར་འགོད་འགྲོ་ཡ་དེ་ཁྲིམས་ཁང་དང་འབྲེལ་བ་སོང་ཙང་གསར་འགོད་པ་ཚོ་གིས་ཁྲིམས་ཁང་ཁོ་རང་གི་ཐོག་ནས་ཨ་ནི་ཕན་ཚུན་འདྲའི་དྲི་བ་དྲིས་ལན་དེ་འདྲ་ཡོད་པ་ཡིན་ན་གསར་འགོད་པའི་ངོས་ནས་ཨ་ནི་འདྲའི་དྲི་བ་བཏང་ཡ་ཡོད་པ་ཡིན་ན་ཨ་ནི་སྐུ་ངོ་རྣམ་པ་གཉིས་ལ་དྲི་བ་གནང་རོགས་བྱེད་ཞེས་ཞུ་ཡ་ཡིན། རྣམ་པ་ཚོ་ལ་འཚམས་འདྲི་དང་སྦྲགས་བྱས་ངའི་དྲི་བ་འདི་འདི་ཡིན། ད་རྣམ་པ་ཚོ་གིས་ད་ལྟ་ལ། དེ་གོང་མིན་ད། ཨ་ལེ་ལོས། ཨ་ལེ། རྣམ་པ་ཚོ་ལ་ངའི་དྲི་བ་ཞུ་ཡ་དེ་འདི་ཡིན། ད་ད་ལྟ་ཁྲིམས་ཞིབ་ཁང་ནས་རྣམ་པ་ཚོ་གིས་ཡ་ཞུ་གཏུག་དེ་ལ་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་13་དང་24་གི་འདི་ལུང་འདྲེན་བྱས་ནས་ཨ་ལེ། ཐོས་མ་ཟད། ཨ་ལེ། ལགས། ལགས། ད་རྣམ་པ་ཚོས་ཀྱི་ད་ལྟ་འདི་ཡ་ཞུ་གཏུག་བྱས་ཏེ་ཁྲིམས་ཞིབ་ཁང་ཁྲིམས་ག་ལ་ད་ཁྲིམས་དྲུང་ལས་ཁུངས་ངོས་ནས་ད་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་13་དང་24་འདི་ལུང་འདྲེན་བྱས་ནས་ད་ངོས་ལེན་གནང་ཡོད་མ་རེད་བ། ད་ཡང་འདི་ངོས་ལེན་མ་གནང་ཡས་དེ་རྣམ་པ་ཚོ་གིས་ད་འདོད་བློ་ཁེངས་མེད་པ་གི་དེ་འདི་ད་ལྟ་འགྲེལ་བཤད་བསྐྱོན་སོང་། ད་ཡང་རྣམ་པ་ཚོའི་ངོས་ནས་ད་ལྟ་ཡོང་རྒྱུ་བསྡད་པའི་དུས་ཚོད་ནང་ལོགས་ལ་ཡང་ཅིག་དེ་འདི་ང་རང་ཚོ་ད་ཡང་ཟུར་པ་དེ་འདི་མང་པོ་ཡོད་ར་ཅིག་མཁས་པ་དེ་འདི་ཁོ་རང་ཚོ་ལ་ཡང་དེ་འདི་འབྲེལ་བ་བྱས་བྱས་དེ་ཅིག་ད་ག་ལོག་རེད། ཁྲིམས་དྲུང་ལས་ཁུངས་ནས་ད་ལྟ་རྣམ་པ་ཚོ་ལ་ཐག་གཅོད་གནང་བཞག་པ་འདི་ད་ཁྲིམས་མཐུན་ཡིན་མེད་དང་ཅིག་ཡོད་ར། དེ་སྔ་ང་རང་ཚོ་ཡིག་ཆ་ཨང་39་དང་འབྲེལ་ནས་ཟམ་གདོང་རིན་པོ་ཆེ་ལ་བཀའ་འདྲི་ཞུ་ཡས་དེ་འདྲ་བྱུང་སོང་། ཡང་དེ་འདྲ་རྣམ་པ་ཚོ་གིས་གནང་ཡས་ཀྱི་འཆར་གཞི་ཡོད་ན་ཟེར་ར་དྲི་བ་གཅིག་འདི་ཡིན། ད་ལྟ་རྣམ་པ་ཚོ་གིས་དེའི་བསྒྲགས་གཏམ་འདི་ནང་ལོགས་ལ་མཐའ་མ་དེ་ལ་ཡ་ད་ལྟ་གཞི་ནས་ལས་འགུལ་འདི་འགོ་བཙུགས་ཡིན་ལབ་ནས་གསུང་གི་འདུག་ཨ་ནི་མ་འོངས་པ་ད་ལྟ་ཁྲིམས་མཐུན་གྱི་ལས་འགུལ་སྤེལ་ཡས་ཀྱི་ད་ལྟ་དེའི་འཆར་གཞི་འདི་ནང་ལ་བསྒྲགས་གཏམ་ནང་འཁོད་བཞག་ཨ་ནི་དེ་འདྲའི་ལས་འགུལ་ག་རེ་ག་རེ་སྤེལ་ཡས་ཀྱི་དེ་འདྲའི་ད་ལྟ་གཏན་འབེབས་དེ་འདྲ་ག་རེ་བྱུང་ཡོད་ན་ལབ་ནས་དྲི་བ་འདི་ཡིན། གསན་ཡོད་ན། མ་འོངས་པ། གཙོ་བོ་ད་ལྟ་ཁྲིམས་དྲུང་ལས་ཁུངས་ཀྱི་དོན་ཚན་13་དང་24་བགྲངས་ཡོད་རེད་ལ། འདི་རྣམ་པ་ཚོ་གིས་ངོས་ལེན་གནང་གི་ཡོད་མ་རེད། ཡིན་ནའི་ཁྲིམས་དྲུང་ལས་ཁུངས་ཀྱིས་འདི་ ཁྲིམས་གཞི་བཟུང་ཡིན་གསུང་གི་ཡོད་ར། ད་འདི་ཡང་རྣམ་པ་ཚོ་གིས་ད་གང་ཟག་གསུམ་པ་ཅིག་ཡང་མིན་ན་དེ་སྔ་ཡིག་ཆ་ཨང་39་བར་ལ་རྩོད་རྙོག་བྱུང་དུས་ཟམ་གདོང་རིན་པོ་ཆེ་ལ་བཀའ་འདྲི་ཞུས་སོང་ཨ། དེ་འདྲ་འདྲ་བོ་ཟུར་པ་དེ་འདྲ་ཡོད་ར། ང་ཚོ་མཁས་པ་ཁྲིམས་དང་འབྲེལ་བའི་ཁོ་རང་ཚོ་ལ་དེ་འདྲའི་ཞུ་གཏུག་བྱེད་ཡས་ཀྱི་འཆར་གཞི་དེ་འདྲ་ཡོད་ན་གསན་ན། ཨ་འཇོ་ཡག་གི་ཡང་བར་དེ་སུ་ཀ། ད་ལྟ་འདི་འགྲེལ་བཤད་སྐྱོན་ན་ཞེ་ད། བུ་གི་བཀའ་མོལ་གནང་ཡ་དེ་འདི་རེད་ཤག་ཡིག་ཆ་ཨང་ད་ལྟ་མ་རེད། ཁྲིམས་དྲུང་ལས་ཁུངས་ལ་ཡར་མ་འགྲོ་ཡ་དེ་ཡིག་ཆ་ག་སོགས་རེད། ཁྲིམས་ཨང་13་པ་དང་26་གི་ཐོག་ནས་འགྲོ་ཐུབ་ཡོད་མ་རེད། 13་དང་24་གི་ཐོག་ནས་འགྲོ་མ་ཐུབ་དུས་ཙམ་པ་ལ་ཡ་ཨ་ནི་འདིའི་ཐོག་ལ་ཡ་ང་ཚོ་འདོད་པ་ཁེངས་པ་ཅིག་བྱུང་མེད་པ་ཡིན་ན། ཨ་ནི་ཁྱེད་རང་ཚོས་གོམ་སྟབས་གཉིས་པ་ཅིག་མི་གསུམ་པ་ཅིག་བརྒྱུད་བྱས་ཨ་ནི་དུ་བ་ལ་ཁྲིམས་ཐོག་ནས་ཕར་ཚུར་བཀའ་འདྲི་ཞུས་བྱས་ཡར་འགྲོ་ཡ་ལ་ཡ་འདི་དགོངས་བཞེས་དེ་འདྲ་ཡོད་པས་གསུང་གི་རེད། དེ་གི་འཇུ་ཐུབ་པ་ལའོ། ད་གསལ་པོ་ཧ་གོ་སོང་། ད་ད་ལྟ་ང་ཚོ་ཁྲིམས་ཞིབ་ལས་ཁུངས་ལ་ཡང་བསྐྱར་འགྲོ་ཡས་ཀྱི་བསམ་བློ་ད་ལྟ་ག་ཡེ་མེད། གསལ་པོ་བྱས་ནས་ཞུས་ན་དེ་རེད། ག་རེ་རེད་ཟེར་ན། ཁོང་རྣམ་ཚོ་གིས་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་13་དང་24་དགོངས་དོན་གཞིར་བཟུང་སྐོར་13་གཞིར་བཟུང་གི་ཐོག་ལས་ཁྲིམས་ཁུངས་ཁྱབ་ཚད་ནང་ལ་ང་ཚོ་དེ་ཟླ་བ་8་ཀྱི་དུས་ཚོད་བརྒལ་སོང་། དེ་གི་ངོས་བཞེས་བྱེད་ཐུབ་ཀྱི་མི་འདུག་སོང་། དེ་གསུང་གི་ཡོད་རེད། 24་དགོངས་དོན་ཁྲིམས་དྲུང་ལས་ཁུངས་ཀྱི་དབང་ཚད་ཀྱི་ཐོག་ནས་དུས་ཚོད་ངེས་ཅན་གཅིག་ལ་ཞིབ་འཇུག་བྱས་རེད་བས་ཀྱི་ཨ་ནི་མ་ལན་སྤྲད་རྒྱུ་སོང་ཡོད་རེད། དེ་མ་གཞིར་བཟུང་ཐོག་ལ་མ་གནང་གི་ཡོད་རེད། ད་ལྟ་ཆ་ལ་ཁྲིམས་ཞིབ་ཁང་ནས་ང་ཚོ་ལ་མ་གནང་བསྡད་ཡ་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཆ་རྐྱེན་དེ་ཚོ་ཚང་སོང་ན་ཡང་བསྐྱར་གཏུག་ཆོག་གི་རེད་སོང་ནས་ཁ་སང་ཡིག་ཆ་ནང་ཡང་དེ་ག་གནང་བཞག་ཡིན་ན་ཡང་ད་ང་ཚོ་དེ་ཆུ་གྲོགས་ནི་མང་བཏོན་ཐུབ་ཀྱི་མ་རེད་བ། ཆུ་གྲོགས་བསྡད་པ་འདྲ་ཅིག་རེད་མི་སྲིད་གི། དུས་ཚོད་འགྱངས་ཡ་དང་ང་ཚོ་རྒན་ཁོང་དེ་ཚོ་ཁ་ཤས་ཀྱི་ས་ཕྱི་རྒྱལ་ནས་ཕེབས་ཀྱི་ཡོད་རེད། ཁོང་རྣམ་ཚོ་དེ་ག་ཨ་རི་དང་སུད་སི་དེ་འདྲ་ནས་ཕེབས་ཀྱི་ཡོད་རེད། དེ་བྱས་རེད་ང་ཚོ་ལ་ཡ་ཨ་ནི་ག་རེ་ཟེར་གི་རེད། སྐུ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། སྤྱིར་བཏང་ཁྲིམས་ཡིག་གི་ནང་ལ་ཆ་བཞག་པ་ཡིན་ན། ཁྲིམས་ལུགས་ཀྱི་ཤེས་བྱ་མེད་མཁན་དང་ཁྲིམས་རྩོད་པ་མེད་མཁན་དང་དཔལ་འབྱོར་གྱི་ཆ་རྐྱེན་མེད་མཁན་ཉམ་ཐག་དེ་ཚོ་ལ་ཡ་དམིགས་བསལ་གྱི་ཁྲིམས་ཞིབ་ཁང་ནས་དགོངས་པ་བཞེས་དགོས་ཀྱི་རེད་ཟེར་ནས་བཅའ་ཁྲིམས་ནང་ལ་ཡོད་རེད། ཁྲིམས་ཡིག་ནང་ལ་ཡོད་རེད། ཡིན་ན་ཡང་དེ་ང་ཚོ་ཡ་དགོས་ཀྱི་ཡོད་ཚུལ་ཞུ་མེད་དེ། མ་ལ་ཁོ་རང་ཚོ་གི་མཁྱེན་གྱི་ཡོད་རེད། དེ་ལས་ག་གེ་གནང་མ་སོང་། ད་སྡུག་པ་འདྲ་པོ་ཞུ་མ་དགོས་པ་རྐྱང་རྐྱང་གཙོ་འདོན་བྱས་ནས་ང་ཚོ་དུ་འདི་དུ་དེ་གཅིག་རེད། གཉིས་ནས་མ་འོངས་པ་ལས་འགུལ་དེ་ང་ཚོ་ད་ལྟ་ག་རེ་སྤེལ་ག་རེ་སྤེལ་བ་ཡིན་གསལ་པོ་ཞུ་ཡ་ལ། ད་ད་རེས་ཀྱི་ལས་འགུལ་དེ་རེད། གསར་འགོད་གསལ་བསྒྲགས་བྱེད་ཡ་དེ་གསར་འགོད་གསལ་བསྒྲགས་བྱེད་ཡ་དེ་གསར་འགོད་པ་ཚང་མ་དང་དེ་པ་ཕེབས་མཁན་དེ་ཚོ་གཅིག་པོ་མ་ཡིན་པའི་ཐོག་ནས་ང་ཚོ་དེ་ཐད་གཏོང་གི་བརྒྱུད་ནས་བྱས་ནས་ད་འཛམ་བུ་གླིང་ལ་བོད་རིགས་གནས་སྡོད་ག་བ་ཡོད་ན་ཚང་མ་དེ་གི་མཁྱེན་རྟོགས་ཀྱི་ཆེད་དུ་ང་ཚོ་དེ་གསར་འགོད་གསལ་བསྒྲགས་ཞུ་གི་ཡོད་རེད། མ་འོངས་པ་ལས་ཀ་གི་ཐོག་ལ་ང་ཚོ་འདི་བཞག་ཐུབ་ཀྱི་མ་རེད་ཟེར། ག་རེ་ཟེར་ན་ཁྱིམ་ཚང་གཅིག་དང་མི་སྒེར་པ་གཅིག་གི་གནད་དོན་མ་རེད། བོད་མིའི་རྩ་དོན་དང་། སྐྱབས་མགོན་རིན་པོ་ཆེ་གི་སྐུ་ངལ་བརྒྱ་ཕྲག་ཆེ་ཆེ་ཞིག་བཙུགས་བཞག་པའི་མང་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་དེ་གཙང་མ་གནས་དགོས་ཡ་ཅིག་དང་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་གཞིར་བཟུང་གི་ཐོག་དང་། དེ་མང་གཙོ་ཚད་ལྡན་པ་གི་སྒྲིག་འཛུགས་འདི་ཡང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ལ། བོད་གཞུང་གི་ཆབ་སྲིད་རྩ་དོན་ག་རེ་བཤད་ན་མ་བཤད་ན་ད་ལྟའི་ཆ་ལ་དབུ་མའི་ལམ་ཆགས་ཀྱི་ཡོད་རེད། དབུ་མའི་ལམ་གྱི་ཐོག་ལ་ཡ་ལ་ཚང་མ་ཕེབས་དགོས་ཀྱི་རེད་ཟེར་བྱེད་ཡག་གི་གྲོས་ཚོགས་ཁོ་རང་གི་འདི་གྲོས་ཆོད་ཀྱི་ནང་ལ་བཞག་བཞག་ཡོད་རེད། གྲོས་ཆོད་བཞག་མཁན་གྱི་མི་དེ་གིས་གྲོས་ཆོད་ཁོ་ལ་རྩིས་མེད་བཏང་གི་ཡོད་རེད་བ། དེ་བྱེད་དུས་ང་ཚོ་དེ་མཚམས་རྩ་བ་ནས་བཞག་གི་མ་རེད་ཟེར། ངས་ད་གིན་གོང་ལ་ཞུས་པ་ནང་བཞིན་ང་ཚོ་ལས་ཀ་དེ་འགོ་བཙུགས་པ་རེད་མི་ཞུ་གི་འགྲིག་ཡོད་མ་རེད། ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་དགོས་རེད་ཟེར། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ད་ལོ་དགུང་ལོ་90་ཕེབས་པ་གི་གོ་སྟོན་དང་འབྲེལ་བའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ད་ལོ་ལོ་དེ་བྱམས་བརྩེ་གི་ལོ་ཡིན་གསུངས་ཡོད་རེད། དེ་བྱེད་དུས་ང་ཚོ་ཨ་ནི་དེ་ལ་བྱ་ར་བྱེད་མཁན་ཅིག་གི་བྱ་ར་ཟེར་ན་མཁྱེན་གྱི་རེད་བ། འོ་བྱ་ར་བྱས་ནས་ཨ་ནི་ང་ཚོ་ལས་འགུལ་ག་འདྲ་ག་འདྲ་གོམ་པ་རྒྱག་དགོས་མིན་ད་ལྟ་མང་ཆེ་བ་ཕྱི་ལོགས་ལ་བཞུགས་བསྡད་ཡོད་རེད། གནད་ཡོད་ཚང་མ་ཕྱི་ལོགས་ལ་བཞུགས་བསྡད་ཡོད་རེད། ང་ཚོའི་ཚོགས་གཙོ་ཡང་ཕྱི་ལོགས་ལ་ད་ལྟ་ཨ་རི་ལ་ཕར་ཕེབས་བསྡད་ཡོད་རེད། སྨན་བཅོས་གནང་བསྡད་ཡོད་རེད། དེ་བྱེད་དུས་ཁོང་རང་ཚོ་དང་བཀའ་མོལ་གནང་ཞུ་གིན་ཞུ་གིན་ལ་ཡ། ད་གང་ལྟར་ང་ཚོ་མཐའ་མའི་སྡོམ་ལ་དེ་རེད། གང་ལྟར་ཁ་ནང་མ་དེ་ཁ་ནང་བསུ་ཡ་ཆེ། བཙན་བྱོལ་བོད་མི་གི་སྒྲིག་འཛུགས་འདི་གི་དཀྱིལ་འཁོར་ནང་ལོགས་ལ་ང་ཚོ་གནས་ཚུལ་ག་རེ་ཡིན་ན་ཡང་གཙང་མ་ཆགས་བསྡད་ཡ་རྒྱུ་དང་། དེ་ལས་སྤྲོས་པའི་ཕྱི་ལོགས་ལ་ཞུ་མ་དགོས་པ་ཅིག་ཕྱི་ལོགས་ལ་ཞུ་མ་དགོས་པ་ཅིག་དེ་ང་ཚོ་གཙོ་འདོན་བྱེད་ཀྱི་ཡོད་རེད། ཁོང་རང་ཚོ་མགོ་ལ་བཞུགས་མཁན་ཚོ་གི་ད་གང་ལྟར་ བཞུགས་ས་མགོ་ལ་བཞུགས་མིག་ལ་ཐིག་ལེ་ཤོད་གནང་གི་འདུག་བ། སྤྱི་འཐུས་རྣམ་པ་ཁ་ཤས་ཅིག་ཤོད་གནང་གི་ཡོད་རེད། འོ་དེ་བྱེད་དུས་དེ་ལ་ཨ་ནི་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་སྐུ་ངོ་རྒྱ་གྲམ་ཆོས་སྲིད་ཀྱིས་བཙུགས་བཞག་པའི་གི་སྒྲིག་འཛུགས་འདི་གི་མཚན་གནས་རྗེས་དྲན་གྱི་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་རྗེས་དྲན་དེ་ད་ལྟ་ཡང་སྐྱབས་མགོན་རིན་པོ་ཆེ་གི་ཆོས་སྲིད་ཀྱི་འགན་ཆབ་སྲིད་ཀྱི་འགན་བཞེས་གནང་གི་ཡོད་ཀྱང་རུང་མེད་ཀྱང་རུང་གང་ལྟར་མཚན་གནས་རྗེས་དྲན་དེ་འགྲོ་བསྡད་ཀྱི་ཡོད་རེད། འོ་དེ་བྱེད་དུས་དེ་གི་སྒང་ལ་ང་ཚོ་གཅིག་གནོད་སྐྱོན་དོ་ཕོག་མ་འོང་བ་ཅིག་གི་ཐོག་ལ་ང་ཚོས་སྨོན་ལམ་རྒྱག་གསོལ་བ་བཏབ་ཀྱི་ཡོད་རེད། གལ་སྲིད་ང་ཚོ་འུ་ཐུག་ཐབས་ཟད་པ་ཡིན་ན་ཨ་ནི་ཁྱད་མཚར་པོ་དེ་འདྲ་ཆགས་ཀྱི་རེད་ཟེར་བ་དེ་ཞུ་བཞག་ན་བསམ་སོང་། ཐུགས་རྗེ་ཆེ། ངའི་དྲི་བ་འདི་རྣམ་པ་ཚོ་སུ་གིས་ལན་སྐྱོན་ན་འགྲིག་ས་རེད་བ། ཨ་ནི། ད་གིན་ངའི་གལ་སྲིད་གསལ་ནོར་ཐེབས་མེད་པ་ཡིན་ན་ད་གིན་རྣམ་པ་ཚོ་གཅིག་གིས་ད་ལྟ་སྤྱི་འཐུས་སྤྱི་ཟླ་3་པ་གི་གྲོས་ཚོགས་ནང་ལ་ཨ་ནི་ཁྲིམས་ཞིབ་པ་གསུམ་བསྐོ་གཞག་གནང་ཡོད་རེད་བ། དེ་ལ་ཨ་ནི་སྤྱི་འཐུས་དེ་ཚོ་ངོས་ནས་ངོས་ལེན་གནང་གི་ཡོད་མ་རེད་ཟེར་ཡ་འདྲ་བོ་དེ་འདྲ་ཞིག་གོ་སོང་རེད་བ། ད་དེ་གལ་སྲིད་ང་རང་ནོར་མེད་པ་ཡིན་ན། ཨ་ཅག་ཡག་པོ་ཡོད། ད་ལོའི་སྤྱི་ཟླ་3་པ་གི་གྲོས་ཚོགས་ནང་ལ་ཁྲིམས་ཞིབ་པ་གསུམ་བསྐོ་གཞག་གནང་ཡོད་རེད་བ། རེད་རེད། རེད་རེད་རེད། ད་གིན་ངས་ནོར་བ་མེད་པ་ཡིན་ན་རྣམ་པ་ཚོ་གི་གཅིག་གི་ད་ལྟ་ཁྲིམས་ཞིབ་པ་གསུམ་བསྐོ་གཞག་བྱས་པ་དེ་ལ་སྤྱི་འཐུས་དེ་ཚོ་ཡིན་ཕྱིན་ངོས་ལེན་གནང་གི་ཡོད་མ་རེད། དེ་འདྲའི་འདྲ་བོ་ཞིག་གོ་སོང་རེད་བ། གལ་སྲིད་ང་ནོར་མེད་པ་ཡིན་ན། ཨ་ནི་ངའི་དྲི་བ་དེ་ག་རེ་ཞུ་བ་ཡིན་ན། རྣམ་པ་ཚོ་གིས་ད་ལྟ་སྤྱི་ཟླ་3་པའི་ནང་བསྐོ་གཞག་གནང་བའི་ཁྲིམས་ཞིབ་པ་གསུམ་དེ་ལ་ངོས་ལེན་གནང་གི་ཡོད་དམ་མེད། རྣམ་པ་ཚོ་གི་ངོས་ནས། རྣམ་པ་ཚོ་ངོས་ལེན་གནང་གི་ཡོད་པ་ཡིན་ན། ད་ད་ལྟ་གི་ཅིག་འདི་སྔོན་གྱི་ཁྲིམས་ཞིབ་པ་མེད་པའི་གི་ཅིག་གནད་དོན་ཞིག་འདུག་བ། དེ་གླེང་སློང་བྱེད་དགོས་པའི་གི་རྒྱུ་མཚན་དགོས་པ་རྒྱུ་མཚན་འདུག་གས་མི་འདུག་གས། དེ་ཡིན། འདི། དེ་འདྲ། ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་གསུམ་ཡོད་རེད་བ། དེ་འདྲ་ཕྱིས་སུ་བསྐོས་ཡོད་རེད་བ་གསར་པ། འོ་དེ་ལ་ངོས་ལེན་མེད་དང་ཡོད་ཀྱི་དྲི་བ་བཏང་གི་འདུག་བ། དེ་ལ་ང་ཚོས་ངོས་ལེན་ཡོད་པ་རེད་བ། ད་ད་ལྟ་ང་ཚོ་ཁྲིམས་ཞིབ་པ་རྣམ་པ་གསུམ་དེ་ཞུ་གི་ཡོད་རེད་བ། གསར་པ་གསུམ་དེ། འདི་ལ་ཡང་ང་ཚོ་གི་ངོས་ནས་ངོས་ལེན་གཙང་མ་གཙང་རྐྱང་ཡོད་རེད། འདི་གང་ཟེར་ན་ཁྲིམས་མཐུན་ཐོག་ནས་བསྐོ་བཞག་གནང་རྒྱུ་ཡོད་རེད། དེ་ལ་ང་ཚོས་100%་ངོས་ལེན་ཡོད་རེད། གལ་སྲིད་དེའི་ནང་ལོགས་ནས་ཅིག་ཚིག་ལབ་སྟངས་ནོར་བྱས་ངོས་ལེན་མེད་ཟེར་ཡ་དེ་འདྲས་གལ་སྲིད་དྲ་རྒྱའི་ནང་འགྲོ་ཡོད་ན། དེ་ལ་ཡང་ཨ་ནི་ངས་འདི་དང་བླངས་མི་མང་གི་ཁ་སོག་རེད། ད་ལས་འགུལ་ཚོགས་པའི་འགན་འཁྱེར་བྱས་ཨ་ནི་དགོངས་འགལ་མེད་པ་མཁྱེན། ཁ་སྣོན་ཤོག་ཤག་ཅེས་ཞུ་ཡ་ཡིན། ཨ་ནི་གལ་སྲིད་ད་འདི་ངོས་ལེན་ཡོད་པ་ཡིན་ན་ཨ་ནི་མུ་མཐུད་ནས་ཁྲིམས་ཞིབ་པ་གི་གནད་དོན་སྒང་ལ་ཁྲིམས་གཏུག་བྱེད་དགོས་ཡ་གི་རྒྱུ་མཚན་འདུག་གས་མི་འདུག་གས། ད་ལྟ་ང་ཚོས། ཁྲིམས་ཞིབ་པ་བསྐོ་གཞག་གནང་ཟིན་པ་རེད་བ། ད་ལྟ་ང་ཚོས་ཀྱི་ཁྲིམས་གཏུག་བྱེད་ཡ་དེ་ཁྲིམས་ཞིབ་པ་ལ་ཁྲིམས་གཏུག་བྱེད་ཀྱི་ཡོད་མ་རེད། ང་ཚོས་ཁམས་ཆུ་རྒྱལ་ས་དེ་སྤྱི་འཐུས་རྣམ་པ་བདུན་ཁེ་ན་ཌ་ལ་ཚོགས་འདུ་ཕེབས་མཁན་ཅིག་ཡོད་རེད་བ། ཁོ་རང་ཚོ་རང་བཙན་ཚོགས་འདུ་ལ་ཕེབས་པ་ཙམ་མ་ཟད། ཨ་ནི་དབུ་མའི་ལམ་ལ་ཟུར་ཟ་དང་དམའ་འབེབས་ཁྱད་གསོད་དེ་འདྲས་བྱས་ཙང་རྒྱུ་མཚན་འདི་ལ་བརྟེན་བྱས་ང་ཚོ་ཁ་མཆུ་རྒྱག་གི་ཡོད་རེད། ང་ཚོ་ཁ་མཆུ་རྒྱག་ས་དེ་ད་ལྟ་སྤྱི་འཐུས་ག་སོགས་རེད། ཁྲིམས་ཞིབ་པ་རྣམ་པ་གསུམ་ལ་མ་རེད། ཡིན་ན་ཡང་ང་ཚོ་གི་ཁ་མཆུ་དེ་ཁྲིམས་དྲུང་ལས་ཁུངས་ལ་ཡར་བཏང་དུས་ཙམ་པ་ཁྲིམས་དྲུང་ལས་ཁུངས་ནས་དོན་ཚན་13་གྱི་ཐོག་ནས་ང་ཚོའི་ཁྲིམས་ཁ་མཆུ་དེ་བཀག་པ་རེད། དེ་གང་ཡིན་ཟེར་ན་ཡང་འདི་ཁྲིམས་འགལ་ཐོག་ནས་བཀག་པ་རེད་ཟེར་ན་བཀག་པ་མ་རེད། གང་ཡིན་ཟེར་ན་འདི་དོན་ཚན་13་པ་དེའི་ནང་ལོགས་ག་རེ་འཁོད་ཡོད་རེད་ཟེར་ན། ཟླ་བ་8་ཀྱི་ནང་ཚུད་ལ་ཡར་ཁ་མཆུ་དེ་ཡར་སྙན་ཞུ་ཕུལ་ཚར་བ་བྱེད་དགོས་རེད་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་གི་བསམ་བློ་ག་རེ་བཏང་ཡོད་རེད་ཟེར་ན། སྐབས་སྔོན་མ་གི་ད་སྤྱི་འཐུས་མ་རེད་དགོངས་དག་ཁྲིམས་ཞིབ་པ་རྣམ་པ་གསུམ་འཕོ་འགྱུར་བཏང་ཤག་མགྱོགས་གསུམ་གྱི་དེབ་གཅིག་ལ་འཕོ་འགྱུར་བཏང་ཡིན་པ། འདི་གལ་སྲིད་འཕོ་འགྱུར་སྤྱི་འཐུས་སྐབས་16་པའི་སྒང་ལ་འཕོ་འགྱུར་བཏང་ཚར་དུས་ཙམ་པ་ད་ང་ཚོ་གི་ཁྲིམས་ཞིབ་ཁང་ཅིག་ཡོད་མ་རེད་བསམ་ད་ལྟ་བར་དུ་སྒུག་བསྡད་ཡོད་རེད་པ། ད་དེང་དུས་ང་ཚོ་གི་ཁྲིམས་ཞིབ་པ་རྣམ་པ་གསུམ་ཡར་བསྐོས་པའི་རྗེས་ལ་ཨ་ནི་ང་ཚོས་གཞི་ནས་ད་ང་ཚོ་ཁྲིམས་ཁང་ཡོད་བསམ་ནས་ང་ཚོ་གི་སྙན་ཞུ་རྒྱག་དེ་འདུག་རྒྱབ་ཡོང་དུས་ཙམ་པ་ང་ཚོའི་དེ་ཕྱིས་པ་རེད་ཟེར་འོ་དེ་འདྲ་བྱས་བཀའ་ཕེབས་རེད། ད་ལྟ་རྣམ་པ་ཚོ་འདི་ལ་དོན་ཚན་གསུམ་འདུག་ཨ། དོན་ཚན་གསུམ་གྱི་ནང་ནས་དང་པོ་དེ་ད་ལྟ་ཁྲིམས་ཞིབ་པ་གི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་གྱི་གནད་དོན་དེ་འགའ་ལ་གཅིག་ཆགས་འདུག་ཨ། ཨ་ནི་གཉིས་པ་དེ་ད་ལྟ་ཨ་ནི་སྤྱི་དམངས་གཏུག་བཤེར་གྱི་ཁྲིམས་ཡིག་ཨང་13་པ་དེ་གཅིག་ཡང་དེ་མི་མང་ལ་གསལ་བཤད་འདྲ་བོ་ཅིག་ཆགས་འདུག་གསུམ་པ་དེ་ད་ལྟ་ཨ་ནི་ཁེ་ན་ཌ་ལ་ད་ལྟ་སྤྱི་འཐུས་གསུམ་དེ་ཨ་ནི་ད་སྤྱི་འཐུས་རྣམ་པ་བདུན་ཅིག་ད་ལྟ་རང་བཙན་ཚོགས་ཆེན་ལ་ཕེབས། གཙོ་བོ་དེ་ད་རྣམ་པ་ཚོ་གི་རྡོག་རྡོག་ད་ལྟ་ཞུ་བས་ན། སྤྱི་འཐུས་རྣམ་པ་བདུན་ཅིག་རང་བཙན་གྱི་ཚོགས་ཆེན་འདི་ལ་ཕེབས་པ་འདི་ཁྲིམས་གཏུག་གནང་གི་ཡོད་རེད་པས། འདི་གི་དོན་ཚན་གསུམ་ཆ་འདི་ཁྲིམས་གཏུག་བྱེད་ཀྱི་ཡོད་རེད། ག་འདྲ་ཡིན་ན། ང་ཚོ་གི་ད་ལྟ་ཁ་མཆུ་རྒྱག་ས་གཞི་གཅིག་རང་རེད། སྤྱི་འཐུས་རྣམ་པ་བདུན་ཁོ་རང་མི་ཤོག་ཅིག་གི་གཞན་པ་སུ་གཅིག་ལ་ཡ་ང་ཚོ་ཁྲིམས་གཏུག་བྱེད་ས་སུ་གཅིག་ལ་ཁྲིམས་ཞིབ་ཁང་ལ་ཡོད་མ་རེད། ད་ལྟ་ཡིན་ན་ང་ཚོ་ཁྲིམས་ཞིབ་ཁང་གི་འགྲོ་དགོས་བརྒྱུད་རིམ་དེ་བྱ་རིམ་དེ་གང་ཡིན་ཟེར་ན། ང་ཚོ་ཁ་མཆུ་རྒྱག་སའི་ཁོར་ཡུག་ཅིག་ཡོད་མ་རེད་ཟེར་ན་ང་ཚོ་ཁྲིམས་ཀྱི་གནས་ཚད་དེ་ཤེས་ཀྱི་ཡོད་མ་རེད་བ། ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ཚར་དུས་ད་ང་ཚོ་ལ་ཁྲིམས་ཞིབ་པ་ཡོད་མ་རེད། ཁྲིམས་ཁང་ཡོད་མ་རེད། འདི་འདྲ་ཡིན་དུས་ཙམ་པ་ང་ཚོས་དུས་ཚོད་ད་ལྟ་བར་དུ་འགྱངས་དགོས་ཡ་དེ་འདུག་སེ་ཆགས་རེད་ང་ཚོའི་ངོས་ནས། ཡིན་ན་ཡང་ཁྲིམས་དྲུང་ལས་ཁུངས་ཀྱི་ངོས་ནས་ག་རེ་གསུངས་པ་རེད་ཟེར་ན། ཁོ་རང་ཚོ་འཕོ་འགྱུར་བཏང་པ་ཡིན་ནའི་ཁྲིམས་དྲུང་ལས་ཁུངས་ཡོད་རེད། དེ་དུས་ནས་སྒོ་བརྡུངས་བཞག་པ་ཡིན་ན་ཏག་ཏག་བྱེད་ཀྱི་ཡོད་རེད་ཟེར། དེ་ཁྲིམས་དྲུང་ལས་ཁུངས་བཀའ་རེད། དེ་དོན་ཚན་13པའི་ད་གའི་ནང་ལོགས་ལ་ད་ག་རང་འཁོད་ཡོད་རེད། ང་ཚོས་སྐབས་དེ་དུས་ནས་སྒོ་བརྡུངས་པ་ཡིན་ན་ད་ལྟ་ང་ཚོ་ཡོང་པ་ཡིན་ན་ཁྱེད་རང་ཚོ་དེ་ཁ་མཆུ་དེ་ཡར་འགྲོ་གི་རེད། རྒྱུ་མཚན་གང་ཡིན་ཟེར་ན་ཁྱོད་ཚོས་དེ་དུས་ནས་ཟླ་བ་8ཀྱི་ནང་ཚུད་ལ་ཁྱེད་རང་ཚོ་སྒོ་བརྡུངས་ཟིན་པ་རེད། ང་ཚོས་སྒོ་བརྡུངས་མ་དགོས་རྒྱུ་མཚན་གང་ཡིན་ཟེར་ན་ནི་ཁྲིམས་ཞིབ་པ་རྣམ་པ་གསུམ་ཡོད་མེད་པ་ལ་གཞི་བཞག་ཁྲིམས་དྲུང་ལས་ཁུངས་ཀྱི་གང་ཡིན་ཟེར་ན་ནི་ཁྲིམས་དྲུང་ལས་ཁུངས་ཡོད་དུས་དེ་སྒོ་བརྡུང་དགོས་རེད། དེ་བཀའ་ཕེབས་རེད། དེ་ཡིན་དུས་དོན་ཚན་13པ་དེ་དགག་ས་དེ་དེ་རེད་མ་གཏོགས་ཅིག་ང་ཚོ་ཁྲིམས་གཏུག་ས་དེ་ཕ་གི་ལ་ཡ་སྤྱི་འཐུས་རྣམ་པ་བདུན་མ་གཏོགས་དེ་མ་ཤོད་ཅིག་གི་དེ་གཡས་གཡོན་ལ་སུ་གཅིག་ཨེ་འདྲ་ཁག་པོ་ཅིག་ཡོད་མ་རེད་ཞེས་ཞུ་ཡ་ཡིན། གསལ་པོ་ཆགས་སོང་ངས་དེ། གསལ་པོ་ཆགས་སོང་ང་། གསལ་པོ་ཆགས་གནང་སོང་ཨ། དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ང་ཚོ་ངོས་ལེན་100%ཡོད་རེད། འོ་དེ་ཡང་གསལ་བཤད་མ་བྱས་ན། ངོས་ལེན་ཡོད་པའི་ཐོག་ནས་ཨ་ནི་ང་ཚོ་གིས་ཡར་ཞུ་གཏུག་བྱེད་ཀྱི་ཡོད་རེད་བ། ཟླ་བ་གཅིག་ལྷག་འགྲོ་རེད། ཨ་ནི་ཁོ་རང་ཚོ་གི་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ག་ཚོད་ཁྲིམས་དྲུང་མཆོག་ནས་ཁྲིམས་དྲུང་དང་ཁྲིམས་དྲུང་ལས་རོགས་ནས་ཨ་ནི་དེ་ཆ་རྐྱེན་ཚང་གི་མི་འདུག་ཟེར་གསུངས་པ་ཡིན་ཙང་དེ་ལ་བརྟེན་ནས་ང་ཚོས་ཀྱིས་ངོས་ལེན་བྱས་པ་རེད། ཨ་ནི་ཡ་ཅིག་ག་ཟེར་དགོས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ངོས་ལེན་མེད་པ་དང་དེ་འདྲ་ང་ཚོ་རྩ་བ་རང་ནས་ཨ་ནི་སེམས་པའི་ནང་ལ་ཡོད་མ་རེད། རྩ་བ་རང་ནས་100%ང་ཚོ་གུས་ཞབས་བྱེད་དགོས་རེད། དམངས་གཙོ་ཀ་བ་གསུམ་ལ། དམངས་གཙོ་ཀ་བ་གསུམ་དེ་སྲུང་སྐྱོབ་ཡོང་ཡས་ཆེད་དུ་ལ་ཨ་ནི་ང་ཚོ་གིས་དེ་ལས་འགུལ་སྤེལ་གྱི་ཡོད་རེད་མེད་དེ། ཁྲིམས་ཞིབ་ཁང་ལ་ང་ཚོ་ངོས་ལེན་མེད་པ་ཡིན་ན་ང་ཚོ་ཞུ་གཏུག་བྱེད་ཀྱི་མ་རེད་བ། དེ་རྣམ་པ་ཚོ་གིས་དྲི་བ་བཏང་དུས་ཐུགས་བསམ་རྒྱ་ཆེན་པོ་བཞེས་དགོས་རེད་མེད་དེ། ང་ཚོ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡས་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་ཟེར་དགོས་རེད། སྐུ་ཕྱྭ་དང་དེ་ཚོ་ལ་སྲུང་སྐྱོབ་བྱེད་ཡས་ཆེད་དུ་ལ་ཨ་ནི་ད་འདུག་སེ་ལས་འགུལ་སྤེལ་གྱི་ཡོད་རེད་མེད་དེ། གཞན་པ་གང་ཡང་མ་རེད། འོ་དེ་ཅིག་གསལ་པོ་ཞུ་ཡས་ཡིན། ལགས་སོ། ཨ་ནི་དྲི་བ་ཡོད་ན། གཞན་པ་གསུང་མཁན་ཡོད་པས། བཀྲ་ཤིས་དབང་འདུས་ལགས། དེ་བཀྲ་ཤིས་དབང་འདུས་དེ། དེ་ཡོད་རེད། དེ། ཨོ་ཐོག་མ་དེ་ལ་ད་ལྟ་དེ་ང་ཚོའི་གསར་འགོད་གསལ་བསྒྲགས་ཐོག་ལ་ནི་གསར་འགོད་པ་རྣམ་པ་ཕེབས་པ་དང་དེ་ནས་ནི་ཚོགས་པ་ཁག་གི་དེ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་དེ་ལ་ནི་ཞུ་དགོས་ཡ་གཅིག་དེ་ད་ལྟ་གསར་འགོད་པ་གཅིག་གིས་དྲི་བ་དེའི་ཐོག་ལ་ནི་རྣམ་པ་ཚོའི་ལས་འགུལ་དེ་ད་ལྟ་ཐེངས་དང་པོ་ཡིན་ཟེར་གསུང་གི་འདུག་དེའི་རྗེས་ལ་ལས་འགུལ་ག་རེ་ཡོད་ཟེར་བྱས་ནས་དྲི་བ་ཅིག་གནང་སོང་། དེ་ཡིན་དུས་ཙང་དེའི་ཐོག་ལ་ང་ཚིག་གཅིག་ཞུ་ན་བསམ་སོང་། དེ་ཡིན་དུས་ཙང་ང་ཚོ་ད་ལྟ་དེ་ལ་རྒན་འཁོགས་ཚོའི་གི་ལས་འགུལ་སྤེལ་དགོས་ཡ་དེ། ཨ་ནི་ད་ལྟ་ཆ་ལ་ཨ་ནི་ཁྲིམས་ཞིབ་ཁང་ཨ་ནི་སླར་གསོ་དགོས་འདུག་ཟེར་ལབ་ནས་གཞི་རིམ་མི་མང་གི་གཙོ་བོ་གྱུར་པའི་གི་མི་མང་མང་པོ་ཅིག་གིས་ལས་འགུལ་སྤེལ་ནས་ཟླ་ཉིན་སྤྱི་ཟླ་9པ་ལ་ཨ་ནི་ཁྲིམས་ཞིབ་པ་ཨ་ནི་བསྐོ་ཡག་གི་གྲོས་ཆོད་དེ་འགྲོ་ཐུབ་པ་བྱུང་ཡོད་རེད། དེའི་ཐོག་ནས་ཨ་ནི་ད་རིང་གི་སྐབས་17པའི་གི་གྲོས་ཚོགས་ཨ་ནི་ཚོགས་དུས་9པ་དེ་སྤྱི་ཟླ་3པའི་ནང་ལ་འོ་ད་ཁྲིམས་ཞིབ་པ་བསྐོ་གི་རེད། ད་དེའི་ཐོག་ལ་ཨ་ནི་ཁྲིམས་ཞིབ་པ་དེ་ཨ་ནི་ཆ་ཚང་ཞིག་བསྐོ་ཐུབ་པ་ཡིན་ན་འདིའི་ཐོག་ལ་ད་ལས་འགུལ་སྤེལ་ཡ་ཅིག་ད་ཞུ་ས་ཅིག་འདུག་བསམ་བྱས་ནས་སོ་སོ་ངོས་ནས་དེའི་སྐབས་ནས་རེ་བ་བྱས་ནས་བསྡད་པ་ཡིན། བསྡད་པ་དེའི་ཐོག་ནས་སྤྱི་ཟླ་3པའི་ནང་ལ་ལས་འགུལ་སྤེལ་བ་ཡིན་ན་ཡང་གྲོས་ཚོགས་ནས་ཨ་ནི་ད་ཡང་ཨ་ནི་གྲོས་ཚོགས་སུ་སྒོ་བརྒྱབ་འགྲོ་ཡག་གི་གནས་སྟངས་ཅིག་ཆགས་དུས་ཙམ་ལ་ཁྲིམས་ཞིབ་པ་ཨ་ནི་གསུམ་དེ་བསྐོས་མ་ཚར་བར་དུ་ང་ཚོ་ཨ་ནི་ངག་འཐེན་བྱས་ནས་བསྡད་དགོས་རྒྱུ་རྐྱེན་དེ་ཡིན། དེ་ཡིན་དུས་ཙམ་ལ་ཨ་ནི་ཁྲིམས་ཞིབ་པ་བསྐོས་ཚར་བའི་རྗེས་དེ་ལ་ཨ་ནི་ཁྲིམས་ཞིབ་པ་གསུམ་དེ་དངོས་གནས་ཆོལ་ཁ་གསུམ་ནས་བཙུགས་པ་དང་ལྷག་པར་དུ་ཁོ་རང་ཚོ་གི་ལྷག་བསམ་རྣམ་དག་དེ་ཡོད་པ་དེ་90%ཙམ་ཞིག་སོ་སོའི་ངོས་ནས་ཚོད་དཔག་ཐིག་གི་འདུག་དེ་ལ་བལྟས་བྱས་ནས་ད་རིང་ང་ཚོ་རྒན་འཁོགས་ཚོ་ཨ་ནི་འདི་ནང་ལ་ཡོང་དགོས་ཡ་ལས་འགུལ་ནང་ལ་ཞུགས་དགོས་ཡ། ཁོ་རང་ཆ་བཞག་ན་ནད་པ་ནད་རྐྱང་ཡིན། ཁ་སང་ཁ་ཉིན་རང་བདེ་ལེགས་སྨན་ཁང་ལ་གློ་བ་བརྒྱབ་བཞིན་འདུག་དེ་ཕལ་ཆེར་ད་རིང་དེ་ས་ཁུལ་གསལ་བསྒྲགས་གནང་བ་རེད། དེ་ལྟ་བུ་ང་ཚོ་རྒན་འཁོགས་མང་པོ་ཡོད་པ་ཅང་ཡང་ཆ་བཞག་ན་ང་ཚོའི་གི་ཚོགས་གཙོ་ཡིན། ཁོ་རང་དེ་ཁ་སང་ཨ་ནི་གཟུགས་གཞི་བདེ་མེད་ཀྱི་གནད་དོན་གྱི་ཐོག་ནས་ཨ་ནི་བོད་སྐད་ཕར་ལོག་དགོས་གནས་སྟངས་ཤིག་འདུག་ཅེས་ལོག་ནས་ད་ལྟ་འགན་དེ་ཨ་ནི་སོ་སོའི་ལས་ཚབ་ཀྱི་དེ་བཞེས་བྱས་ནས་ད་ལྟ་དེ་ཚོགས་གཞོན་བློ་བཟང་དཔལ་ལྡན་ལགས་རེད། ཁོ་རང་ཡང་ནད་པ་རེད། དེ་ཡིན་དུས་ཙང་ང་ཚོའི་ངོས་ནས་ད་རིང་གི་ཁྲིམས་ཞིབ་པ་གསུམ་འདི་གི་དངོས་གནས་ང་ཚོས་ད་ཞུ་ས་ཞིག་རག་གི་རེད་བསམ་བྱས་ནས་ང་ཚོ་འདུག་དོན་ལ་ཡུལ་ལ་ཐོན་པ་ཡིན་མ་གཏོགས་ང་ཚོ་རྒན་འཁོགས་ཚོ་འཇོན་དྲགས་འདི་དྲགས་ནས་དོན་རྒྱུ་རྩ་བ་ཉིད་ནས་མེད། འུ་ཐུག་ནས་གཞི་རིམ་མི་མང་ཨ་མ་ལས་ལས་འགུལ་སྤེལ་རོགས་ཞེས་འབོད་སྐུལ་མ་རེ་བ་རབ་དང་ཞིབ་པོ་ཞུས་པ་ཡིན། ཞུས་པའི་ཐོག་ནས་ཁོ་རང་ཚོ་གི་ད་སྤྱི་ཟླ་3པའི་གི་ཟླ་བ་དེའི་ལས་འགུལ་སྤེལ་ཡ་ཚོ་ལ་ཁོ་རང་ཚོ་གི་དཀའ་ངལ་ཡོད་པ་དེ་གཞི་རིམ་མི་མང་ནང་ལ་གསུངས་ཡོད་རེད། དེ་ཡིན་དུས་ཙམ་ལ་ཡང་ང་ཚོའི་ངོས་ནས་ད་ང་ཚོ་སྤེལ་མཁན་ཞུས་བྱས་ནས་མཐའ་མའི་དེ་ལ་འདུག་སྤེལ་བྱས་ནས་ཨ་ནི་ཁ་སང་སྤྱི་ཟླ་6པའི་གི་ཏ་རིག་4ལ་ཨ་ནི་ཁྲིམས་ཁང་གི་སྒོ་བརྡུངས་བྱས་ནས་ ད་ད་ལྟ་བར་དུ་ཟླ་བ་2་མ་ཟིན་ཙམ་ཞིག་ལ་ཨ་ནི་ཡར་ཡིན་མར་ཡིན་ལབ་བྱས་ནས་དཀའ་ངལ་མང་པོ་བྱུང་། ཡིན་ནའི་དེ་གའི་ཚང་མ་བཟོད་བསྲན་བྱས་བྱས་ནས་ཨ་ནི་ད་ལྟའི་ཆ་ལ་ཡིན་ནའི་ད་ཨ་ནི་དོན་ཚན་13་དང་24་གི་དགོངས་དོན་མར་འགྲེལ་བཤད་ཞུས་པ་གཞིར་བཟུང་ཐོག་ནས་ཨ་ནི་ད་ལྟའི་ཆ་ལ་དེ་ནས་ཚོགས་གཙོ་ལས་ཚབ་ཀྱིས་གསུངས་པ་བཞིན་ཐོག་ནས་ད་རིང་གི་སྐྱབས་མགོན་རིན་པོ་ཆེ་གི་ད་དགུ་སྟོན་དང་ཨ་ནི་ལྷག་པར་དུ་ཨ་ནི་འཚེ་མེད་ཞི་བའི་གི་ད་ལོ་སྲུང་བརྩི་ཞུ་དུས་ཙམ་ལ་ད་དེ་དེ་ཟང་ཟིང་མང་པོ་བྱས་ན་ཏག་ཏག་ཡོང་ས་མ་རེད་བསམ་བྱས་ནས་ད་རིང་འདི་ལ་གསར་འགོད་གསལ་བསྒྲགས་དེ་སྤེལ་ནས་ལས་ཨ་ནི་ད་ལྟ་ཁྱེད་རང་གི་ལས་འགུལ་འདི་མུ་མཐུད་ནས་ཨ་ནི་ཡིན་ཟེར་ཡ་དེ་100%་འོ་མུ་མཐུད་ནས་སྤེལ་ཡ་ཡིན། འོ་སོ་སོ་སྲོག་བློས་བཏང་དགོས་ནས་བཏང་ཡ་ཡིན་མ་གཏོགས་ཅིག་ལ་འདི་བོད་རྩ་དོན་དང་བོད་ནང་ལ་བསྡད་མཁན་གྱི་མི་150་58་ཅིག་གིས་ཨ་ནི་སྲོག་བློས་པ་དང་དེའི་འབྲེལ་བ་ཆགས་ཀྱི་ཡོད། ཁོ་རང་ཚོ་སྲོག་བློས་ཡ་དེ། ཁོ་རང་ཚོ་སྲོག་ལ་ཕངས་མེད་བྱས་ནས་བློས་ཡོད་མ་རེད། ཨ་ཅེ་འུ་ལ་ཐུག་ནས་ཨ་ནི་འཚེ་མེད་ཞི་བའི་ལམ་ལ་འགྲོ་དགོས་ཡ་དེ་ལ་སོ་སོ་མེ་བརྒྱབ་ནས་ཨ་ནི་འདི་བྱེད་དགོས་ཡ་དེ་བོད་རྩ་དོན་དེར་བྱེད་པ་རེད། དེ་ཡ་ཤི་ལ་བབས་པའི་དུས་ང་ཚོ་རྒན་འཁོགས་ཚོ་སླེབས་ཡ་དེ་དམིགས་ཡུལ་ད་ག་རང་ཡིན། དེ་འགྱུར་བ་རྩ་བ་ཉིད་ནས་མེད། འོ་དེ་ཅན་འོ་བསྡད་དགོས་ནས་བསྡད་ཀྱི་ཡིན། ད་སོ་སོ་ངོས་ནས་འདི་སེམས་ཐག་གཙང་བཅད་ཡིན། དཔེར་ན་ང་རང་འདྲ་པོ་ཆགས་པ་ཡིན་ན་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཅིག་ཡིན། འོ་ས་གནས་ལ་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་འགན་མང་པོ་འཁྱེར་ཚར་བ་ཡིན། ལོ་50་གི་ལོ་15་གི་རྒྱུན་ལས་བྱས་པའི་གི་གཟེངས་རྟགས་15་ལྷག་བྱས་ཡོད། 15འི་གཟེངས་རྟགས་རག་པ་ཅིག་ཆགས་བསྡད་ཀྱི་ཡོད། ཡིན་ནའི་རང་བཙན་ལངས་ཕྱོགས་ཡིན་པ་ཡིན་ནའི་གཞོན་ནུའི་དམིགས་ཡུལ་ནང་ལ་དམིགས་ཡུལ་དང་པོ་དེ་ནང་ལ་སྐྱབས་མགོན་རིན་པོ་ཆེ་སྤྱི་ཚོགས་ཁ་རུ་ལ་ཤར་བསྐྱོད་ཡིན་ཟེར་ལབ་དུས་ཙང་ལ་དབུ་མའི་ལམ་དེ་སྐྱབས་མགོན་རིན་པོ་ཆེ་མ་ཨ་ནི་གྲོས་འགོ་བཏོན་པ་དེ་ལ་ཨ་ནི་ང་ཚོ་ཤར་བསྐྱོད་བྱེད་དགོས་ཡ་དེ་འགན་ཞིག་ཡོད་པའི་ཆ་ནས་དཔེར་ན་ང་འདྲ་པོ་ཅིག་ཡིན་ན་དབུ་མའི་ལམ་གྱི་ད་ལྟའི་དེའི་ཐོག་ལ་རྒྱ་ཆེ་ཆུང་ཆེ་ཡིན་མ་གཏོགས་ཅིག་ལ་ཐེ་ཚོམ་སྐར་མ་5་མེད། ཡིན་ནའི་ད་ལྟའི་གི་དེ་ལ་གཞོན་ནུ་ལྷན་ཚོགས་ཀྱི་དཔེར་ན་མེམ་བར་ས་གནས་འདྲ་པོ་ཆགས་ཡིན་ན་2023་གི་སྤྱི་ཟླ་9་པའི་གི་ཡོད་གི་གྲོས་ཚོགས་ལ་ཞུ་འབུལ་བྱེད་པའི་སྐབས་ལ་ས་གནས་རྒྱུན་ལས་ལྔ་ཕེབས་ཡག་གི་གནས་སྟངས་ཅིག་འདུག་བྱུང་། ཨ་ནི་དེའི་སྐབས་ལ་གོ་རྐྱེན་ཅིག་འཕྲད་ནས་ཕེབས་ཐུབ་མ་སོང་། ད་རིང་2024་གི་ཁྲིམས་ཞིབ་ཁང་ནས་བར་དུ་ལས་གྲོས་ཚོགས་ནས་ཨ་ནི་ཁྲིམས་ཞིབ་པ་བསྐོ་ཡག་གི་གྲོས་ཆོད་བཞག་པ་དེའི་ཐོག་ལ་མེམ་བར་ས་གནས་རྒྱུན་ལས་ལྔ་ཆ་ཚང་ཅིག་གིས་འགན་བཞེས་བྱས་ནས་དེའི་ཐོག་ལ་ཨ་ནི་འདུག་བྱས་ཡ་མཉམ་ཞུགས་བྱས་ཡོད། དེ་ཡིན་དུས་ཙང་ལ་སོ་སོ་འདྲ་པོ་ཡིན་ནའི་འདི་འདྲ་ཡིན། ད་ལྟ་ད་སྐད་ཆ་མང་པོ་ཆགས་སོང་། ཡིན་ན་ཁོང་གིས་ཁོ་རང་ཚོ་གིས་གསུངས་པ་དེའི་ཐོག་ནས་ད་ནས་ང་ཚོ་གི་དང་བླངས་མི་མང་གི་ཡོད་པའི་གི་རྒྱུན་ལས་གཙོ་བོ་གྱུར་པའི་ཚོགས་མི་ཚང་མའི་ཐོག་ནས་100%་འོ་ལས་དོན་དེ་ནི་ག་པར་ཐག་བཀལ་འོང་ནས་བཀལ་གྱི་ཡིན། གཙོ་བོ་དེ་སྤྱི་འཐུས་དེ་རྣམ་པ་ཚོས་སྤྱི་འཐུས་ཞབས་བཞག་ནས་དགོངས་པ་ཞུས་ནས་ཨ་ནི་རང་བཙན་མོ་ག་རེ་ག་རེ་རྩོད་དགོས་ནས་རྩོད་རོགས་བྱེད། ཡིན་ནའི་དབུ་མའི་ལམ་གྱི་ཨ་ནི་ཞབས་བཞག་སྒང་ལ་ཞུགས་བྱས་ནས་དབུ་མའི་ལམ་ལ་ཁྱད་གསོད་བྱས་པ་དེ་དེ་རྩ་བ་ཉིད་སེམས་པ་ལ་འགྲོ་གི་མི་འདུག་དེ་ཡིན་དུས་ད་ལ་ད་ལྟ་ལས་འགུལ་དེ་མཉམ་ཞུགས་བྱེད་དགོས་དེ་དེ་ཡིན། དེ་མ་གཏོགས་ཅིག་གི་ད་ལྟའི་གི་ཁྲིམས་ཞིབ་པ་དེ་གྱད་ལ་ང་ཚོ་ངོས་ལེན་ཡོད་ནས་བཅར་ཡིན་མ་གཏོགས་ངོས་ལེན་མེད་ན་ང་ཚོ་བཅར་གི་མ་རེད། དེ་ཡིན་དུས་ད་ལ་དེའི་ཐོག་ལ་ནི་དྲི་བ་གནང་བ་དེ་ཐུགས་རྗེ་ཆེ། དེ་ཡིན་དུས་ད་དེ་མ་ཟད་ང་ལས་བཤད་ཡག་གི་གོ་སྐབས་ཅིག་རག་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ལགས། དེའི་གཞུག་དེ་ལ་ངས་ཚིག་གཅིག་ཞུ་སྙིང་འདོད་སོང་། ད་ག་འདྲ་དེ་རིང་འདིར་གསར་འགོད་པ་ངོས་ནས་ལོ་གཞོན་གཞོན་མང་པོ་ཞིག་ཕེབས་ཤག་ཨ་ནི་རྣམ་པ་ཚོ་གིས་ག་འདྲ་གལ་ཆེ་ཤོས་ད་གནས་ཚུལ་འདི་གྱད་འདི་དྲང་པོ་དྲང་བཞག་ཞིག་གནང་རོགས་གནང་། དངོས་གནས་གསར་འགོད་གསར་བསྒྲགས་དྲང་པོ་དྲང་བཞག་ཅིག་ཡང་ང་ཚོས་སོ་སོའི་ཚིག་དགོས་པ་དེ་ཚུར་བསྡུས། མ་དགོས་པ་དེ་ཕར་དེ་བྱས་ཅིག་ང་ཚོའི་སྤྱི་ཚོགས་ནང་ལ་དཀྲུག་རྐྱེན་ཡོང་ཡག་གི་གནས་ཚུལ་དེ་འདྲ་མེད་པ་བྱས། ད་འདི་ངས་འབོད་སྐུལ་ཞུ་ཡག་གི་འདོད་པ་ཡོད། གང་ལྟར་གལ་ཆེ་ཤོས་འདི་གསར་འགོད་པ་ཡིས་གནས་ཚུལ་ག་རེ་བྱུང་པ་འདི་ག་རེ་བཤད་པ་འདི་འདི་བཤད་སོང་འདི་བྱུང་སོང་ཟེར་གསལ་པོ་གསུངས་པ་ནི་འདི་ངས་ཡག་པོ་ཡོད་རེད་གསུངས་འདུག་སོ་སོའི་ཕ་གིའི་ཚིག་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཡང་ཅིག་བྱུང་བ་འདི་གནས་ཚུལ་ཡག་པོ་མི་འདུག་བསམ་བྱས་འདི་བྱས་འདི་ངས་ཡང་རྣམ་པ་ཚོ་ད་ཕལ་ཆེར་ལོ་གཞོན་པ་ཤ་སྟག་རེད་ཤག་མང་པོ་ཅིག་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡ་དང་འདིའི་ཐོག་ལ་དགོངས་བཞེས་གནང་རོགས་གནང་ཟེར་ཞེས་འབོད་སྐུལ་ཞུ་ཡའི་འདོད་པ་བྱུང་། ཐུགས་རྗེ་གནང་། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ད་དེ་རིང་དམིགས་བསལ་གྱི་གསར་འགོད་པ་མང་པོ་ཞིག་ཕེབས་ཤག་རྣམ་པ་ཚོ་སྐུ་ངལ་འཛེམས་མེད་ཐོག་སོ་སོའི་དུས་ཚོད་འཕྲོ་བརླག་བཏང་འདུག་བྱས་ཏེ་ཕེབས་ལ། ཨ་ནི་ང་ཚོའི་སྙིང་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་གི་མཛད་རིམ་དེ་འདུག་བྱས་ཏེ་མཇུག་སྒྲིལ་བ་ཡིན། ཨ་ནི་རྣམ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་བཀའ་དྲིན་ཆེ། རྣམ་པ་ཚོས་གསོལ་ཇ་གསོལ་ཇ། ཏིས་བཞུགས། གསོལ་ཇ་མཆོད། གསོལ་ཇ་མཆོད་རྣམ་པ་ཚོ། རྣམ་པ་ཚོ་བཞུགས་པ་ཡིན་ན་ཏིས་ནས་ཞལ་ལག་ཡོད་རེད།